ཚོགས་བཅར་བ་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡིན། ད་རིང་གི་གཏམ་བཤད་ལས་རིམ་འདི་ནང་ལ་ང་ཚོ་གཏམ་བཤད་གནང་མཁན་གསུམ་ཡོད། གཏམ་བཤད་འདི་གི་གཏམ་བཤད་གནང་མཁན་གྱི་ངོ་སྤྲོད་ཏོག་ཙམ་ཞུ་ཆོག་པ་བྱེད། གཏམ་བཤད་གནང་མཁན་དང་པོ་འདི་ལྷ་མོ་མཚོ་རེད། ལྷ་མོ་མཚོ་མོ་རང་བོད་ནང་ལ་སྐྱེས་པ་ཅིག་དང་། ཨ་ནི་ཅིང་ཧའེ་མཐོ་སློབ་ཆེན་པོ་ནང་ལ་སློབ་སྦྱོང་གནང་བྱས། ཨ་ནི་དེ་རྗེས་ལ་རྒྱ་གར་ལ་འབྱོར་བྱས་ལ། ཨ་ནི་BA དང་MA བྱས། ད་ད་ལྟ་བ་ན་རས་ཧིན་རྡུ་གཙུག་ལག་ཁང་ལ་འབུམ་རམས་པ་གནང་དང་གནང་བཞིན་པ་རེད་ཤག་ཨ་ནི་མོ་རང་གི་དཔྱད་རྩོམ་དང་སྙན་ངག་དེ་འདྲའི་ལྗགས་རྩོམ་མང་པོ་གནང་ཤག་དེ་མ་ཟད་ཨ་ནི་སྐད་སྒྱུར་ཡས་དེ་འདྲས། བོད་ཡིག་ནང་སྒྱུར་ཡས་དེ་འདྲས་ཀྱི་ཕྱག་ལས་དེ་འདྲས་གནང་ཤག་ཨ་ནི་མོ་རང་གི་དེ་རིང་གི་བརྗོད་གཞི་དེ་ཉི་འོད་དང་ཡུལ་གྱར་ཞེས་པའི། ཨ་ནི་མོ་རང་གིས་དཔྱད་ཞིབ་གནང་བའི་གི་ཐོག་ལ་གཏམ་བཤད་གནང་ཡས་རེད་ཤག་གཉིས་པ་དེ། གཏམ་བཤད་གནང་མཁན་གཉིས་པ་དེ་ཡེ་ཤེས་རྣམ་རྒྱལ་རེད། ཡེ་ཤེས་རྣམ་རྒྱལ་ཁོ་རང་ཨ་ནི་ལ་དྭགས་ལ་འཁྲུངས་པ་དང་། ཨ་ནི་ཁོ་རང་ཝཱ་ར་ཎ་སི་མཐོ་སློབ་ཆེན་པོ་ནང་ནས་ཨ་ནི་ཁོ་རང་རབ་འབྱམས་པ་དང་། ཨ་ནི་མཱ་སི་ཊར་སི་དང་དེ་ཚོ་ཆ་ཚང་ཐོན་ཤག་ཨ་ནི་ད་ལྟ་ཇར་ཁན་གཙུག་ལག་སློབ་གྲྭ་ཆེན་པོ་ནང་ལ་འབུམ་རམས་པ་གི་ཨ་ནི་སློབ་སྦྱོང་བྱས་ཏེ་བྱེད་བཞིན་པ་རེད་ཤག་ཨ་ནི་ད་རིང་ཁོ་རང་གི་གཏམ་བཤད་གནང་ཡས་ཀྱི་བརྗོད་གཞི་དེ་བོད་སྐད་དང་ཨ་ནི་བོད་ཀྱི་ནང་ཆོས་དེ་ལ་དྭགས་ཁུལ་ལ་དར་ཁྱབ་ག་འདྲས་བྱུང་ཡོད་མེད་དེ་སྒང་ལ་གཏམ་བཤད་གནང་ཡས་རེད་ཤག་ཨ་ནི་གསུམ་པ་དེ་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་ལས་རོགས་ཟུར་པ་རྡོ་རྗེ་ཚེ་རིང་རེད། ཨ་ནི་ཁོ་རང་བོད་ནས་ཚུར་རྒྱ་གར་འབྱོར་བྱས། ཨ་ནི་བོད་ཁྱིམ་ལ་སློབ་སྦྱོང་བྱས། ཨ་ནི་དེ་རྗེས་ལ་ཨ་ནི་བོད་ཁྱིམ་གོ་པལ་པུར་ལ་དབྱིན་ཇིའི་དགེ་རྒན་གྱི་ལོ་གཉིས་ཕྱག་ལས་གནང་ཤག་ཨ་ནི་ད་ལྟ་མ་དྲ་སི་གཙུག་ལག་ཆེན་མོ་ལ་ཨ་ནི་འབུམ་རམས་པ་གི་སློབ་སྦྱོང་བྱས་ཏེ་བྱེད་བཞིན་པ་རེད་ཤག་ཨ་ནི་ཁོ་རང་གི་ད་རིང་བརྗོད་གཞི་དེ། སྲང་ལམ་གྱི་གཞས། ཕྱི་རྒྱལ་གྱི་དབང་སྒྱུར་ལ་འགོག་རྒོལ་བྱས་བྱས། ཨ་ནི་ཁོ་རང་གིས་གཏམ་བཤད་གནང་ཡ་རེད་ཤག་ཨ་ནི་གཏམ་བཤད་གནང་ཡ་གི་འགྲོ་སྟངས་འདི་ཨ་ནི་ཁ་སང་གཞི་བཟུང་རེད། སྐར་མ་20་20་གཏམ་བཤད་གནང་། ཨ་ནི་དེ་རྗེས་ལ་ཆ་ཚང་ཚར་བའི་རྗེས་ལ་ཨ་ནི་དྲི་བ་དྲིས་ལན་ལ་ཨ་ནི་ང་ཚོས་དུས་ཚོད་ཞིག་ཕུལ་གྱི་ཡིན། ཨ་ནི་དེ་རིང་གཏམ་བཤད་གནང་མཁན་དང་པོ་ཨ་ནི་ལྷ་མོ་མཚོ་ལ་ཨ་ནི་དབུ་འཛུགས་ཞུ་རོགས་ཞེས་ཞུ་ཡ་ཡིན། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་པ་ནི་སྐུ་ངོ་ཐུབ་བསྟན་སྲིན་པོ་ལགས་མཆོག་དང་ནི་འདིར་ཡོད་ནུ་གི་འབུམ་རམས་པ་ཚང་མ་ལ་ཞོགས་པ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་སྐད་ཆ་མ་བཤད་གོང་སྔོན་ལ་ང་རང་གི་ད་ག་རེ་ལབ་དགོས་རེད། མྱོང་ཚོར་ཁ་ཤས་ཅིག་བཤད་སྙིང་འདོད་སོང་། ག་རེ་ལབ་ན་ང་རང་ལ་མཚོན་ན་བོད་གཞུང་དང་ང་ཚོ་བཙན་བྱོལ་བོད་གཞུང་དང་བཙན་བྱོལ་བོད་མིའི་སྐོར་ལ་ད་ལྟ་བུ་ཆུང་ཆུང་ཡིན། དངོས་གནས་ཅི་ཡང་ཤེས་ཀྱི་མེད་ལབ་ན་འགྲོ་གི་ཡོད་རེད། ག་ཅི་ལབ་ན་ང་2003་ལ། 2003་ལ་ང་རྒྱ་གར་ལ་སླེབས། དེ་ནས་བཟུང་ང་ཚོ་TCV་དང་མ་སུ་རི་སློབ་གྲྭ་ལ་འགྲོ་ཡོད་མ་རེད། ག་ཅི་ལབ་ན་ང་བོད་ནས་འཛིན་གྲྭ་12་ཐོན་ར། ཨ་ནི་དེ་རྗེས་ནས་ང་ཐད་ཀར་གི་ཝཱ་ར་ཎ་སི་ལ། ཝཱ་ར་ཎ་སི་ང་ཚོ་ཝཱ་ཎ་མཐོ་སློབ་ལ་འཛུལ་ཞུགས་བྱས་རེད། ཨ་ནི་དེ་ནས་ང་ནང་པའི་ཆོས་འདྲ་སྦྱང་ཁ་ཅིག་སཾ་སྐྲྀཏ་འདྲ་སྦྱང་ཁ་ཅིག་ཧིན་དི་འདྲ་སྦྱང་ཁ་ཅིག་ཨ་ནི་དེ་འདྲའི་འགྲོ་ཅིག་འདི་ལྷག་རེད། བྱས་ཙང་ངས་བཙན་བྱོལ་བོད་གཞུང་སྐོར་ལ་དངོས་གནས་ཤེས་ཀྱི་མེད་ལབ་ན་འདྲ་གི་རེད། དེ་ནས་ང་གཞིས་ཆགས་ཁག་ལ་ཡང་གཅིག་ཡང་འགྲོ་མྱོང་མེད། ངའི་མི་ཚེ་དེ་ཝཱ་ར་ཎ་སི་རང་ལ་སྐྱེལ་རེད། དེ་ནས་ང་དེ་རིང་འདིར་ཡོང་ཡ་ནས་སྐད་ཆ་བཤད་དེ་ག་རེ་ལབ་ན། དེ་རིང་ཊོ་པིག་དེ་ང་རང་གི་རི་སར་ཆི་དང་འབྲེལ་བ་ཡོད། དེ་ཡང་མ་ཟད་རི་སར་ཆི་གི་ཆེབ་ཊར་དང་པོ་དེ་ཡིན། ཨ་ནི་ཁ་སང་མི་གཉིས་ཀྱིས་གསུངས་སོང་། ད་ང་ཚོ་ངོས་ནས་ཐ་སྙད་ལ་རྨོངས་པ་ཟེར། ང་ནི་དེ་ལས་ཀྱང་རྨོངས་པ་ཡིན། ད་ལྟ་གཞི་ནས་བཙན་བྱོལ་ལབ་ན་ག་རེ་ཅིག་སླེབས་འདུག་རི་ཕིའུ་ཇི་ལབ་ན་ག་འདྲ་ཅིག་སླེབས་འདུག་ཨེག་ཛལ་ལབ་ན་ག་འདྲ་ཅིག་སླེབས་འདུག་ང་དངོས་གནས་མགོ་ཚོས་མ་སོང་། ཐེངས་དང་པོ་ང་སྙན་ཞུ་ཅིག་བརྒྱབ་ཡིན། སྙན་ཞུ་བརྒྱབ་པའི་སྐབས་སུ་དེ་ལ་བཙན་བྱོལ་བོད་མིའི་དཔྱ་ཁྲལ་ལག་དེབ་ལབ་ཤག་ཡིན། དེ་སྐབས་སུ་ཕང་ཤོག་དེ་དབྱིན་ཇི་དང་ལ་རེད་ཤག་གི་རིན་བུག་ལབ་ཤག་ད་ང་མགོ་འཐོམས་རེད། ད་ངས་ག་རེ་བྲིས་དགོས་ནོ་ལབ་ནས་གི་རིན་བུག་ལབ་ན་དངོས་གནས་ག་རེ་ནོ། འདི་ཡང་གི་རིན་བུག་རེད་ཤག་ང་ལ་མཚོན་ན། ད་ང་ཧ་གོ་མ་སོང་། ང་བོད་པ་ཁ་ཤས་ཅིག་ལ་སྐད་ཆ་དྲིས། གི་རིན་བུག་ལབ་ན་ག་རེ་ལབ་རེད། འདི་ཕང་ཤོག་དེ་སྦྱང་ཤེས་མི་འདུག་ལབ་ད། ཨ་ལས་གི་རིན་བུག་ལབ་ན་འདི་རེད་ཟེར། བཙན་བྱོལ་བོད་མིའི་ལབ་དགོས་རེད་ཟེར། ཨ་ནི་ང་གཞི་ནས་ཧ་གོ་སོང་། ང་ལ་སློབ་སྦྱོང་བྱེད་རག་སོང་། ཨ་ནི་དེ་བྱས་ནས་ད་དེ་རིང་ང་གཞི་ནས་དངོས་གནས་ཐ་སྙད་རང་འཚོལ་དགོས་རེད། ད་ང་དེ་རིང་འདིར་ཡོང་ཡ་དེ་ང་ཁྱེད་ཚོ་ལ་དམིགས་བསལ་མང་པོ་ཞིག་བཤད་ཤེས་ཀྱི་མེད། བཤད་ཡ་མེད། ད་ལྟ་ང་གཞི་ནས་སློབ་སྦྱོང་བྱེད་ཀྱི་ཡོད་ཙང་། ཨ་ནི་ང་རང་གི་དམིགས་ཡུལ་དེ། ཁྱེད་རང་ཚོའི་ལག་ནས་ང་རང་སློབ་སྦྱོང་མང་ཡ་རག་ཡ། ག་ཅི་ན་ཁྱེད་རང་ཚོ་མང་ཆེ་བ་བཙན་བྱོལ་བོད་TCV་དང་མ་སུ་རི་དེ་ནས་མང་ཆེ་བ་ཅིག་ཕྲུ་གུ་ཆུང་ཆུང་སྐབས་སུ་ཡོང་རེད། ཨ་ནི་དེ་ཡང་མ་ཟད་རྒྱ་གར་ནང་ལ་མི་ཚེ་སྐྱེལ་མྱོང་ཡོད་རེད། དེ་ནས་གཞིས་ཆགས་ཁག་ལ་མི་ཚེ་སྐྱེལ་མྱོང་ཡོད་རེད། ང་ལ་སློབ་སྦྱོང་མང་ཡ་རག་ཡ་ཆེད་དུ་ང་དེ་རིང་འདི་ལ་ཡོང་ཡིན་ལབ། ཨ་ནི། ང་ཚོ་དེ་ང་སྔས་མ་དེ་རིན་པོ་ཆེ་ཅིག་ངོ་ཤེས་ཀྱི་ཡོད་དེ། ཀོ་པ་པུ་སྒང་ལ་ཡོད་རེད། རིན་པོ་ཆེ་དེ་དང་པོ་འདྲ་ལ། ཁོ་དང་པོ་རྒྱ་གར་ལ་སླེབས་སྐབས་སུ་ཅེ་ཅོ་ལབ་ན་ག་འདྲ་ལབ་ན་ཧ་གོ་མ་སོང་ཟེར། རྒྱ་གར་ཚང་མ་ང་ཚོ་ཅེ་ཅོ་རེད་ཅེ་ཅོ་རེད་ལབ་འདུག་ད་ང་ཚོ་ནང་པའི་ཅེ་ཅོ་ནི་ཡིན། ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད། ཡིན་ན་ང་ཚོ་གཞན་དག་ཅིག་ལ་སྐྱབས་སུ་འགྲོ་མི་དགོས། ཁོ་ཨེ་འདྲ་རྩེད་མོ་རྩེ་ཟེར། ད་དངོས་གནས་ང་ཚོ་བོད་པ་ཚང་མ་དང་པོ་ཅེ་ཅོ་ལབ་ན་ག་འདྲ་ཡིན་པ་ཅིག་ཧ་གོ་ཡོད་ས་མ་རེད། ང་ཡང་ད་ག་རང་རེད། ཅེ་ཅོ་ལབ་ཀྱི་འདུག་ཨེག་ཛལ་ལབ་ཀྱི་འདུག་ཨ་ནི་ཌའི་སི་པོ་ར་ལབ་ཀྱི་འདུག་ད་དངོས་གནས་ང་ཚོ་བོད་པ་ལ་ག་རེ་ལབ་ཀྱི་འདུག་ད་ང་ཚིག་ཅིག་འཚོལ་གྱི་ཡོད་རེད། ད་ལྟ་གཞི་ནས་ང་འགོ་ཚུགས་ཡོད། ཨ་ནི་ང་ཚོ་སྤྱིར་བཏང་ནས་ཨིན་ཊར་ནེ་ཤ་ནལ་ལ་བཤད་ན་ད་ང་རང་མཐོང་སྣང་རེད། རི་ཕིའུ་ཇི་ལབ་ཀྱི་ཡོད་ས་རེད། ཡིན་ན་བོད་པ་དང་ལ་ཚིག་དེ་སྐྱབས་བཅོལ་རེད་ཤག་ཡིན་ན་ང་ཚོ་གཞུང་གི་ཡིག་ཆ་ཁང་ལ་བལྟ་བའི་སྐབས་སུ་Tibetan Government in Exile, Tibetan Parliament in Exile ལབ་ཀྱི་མ་གཏོགས། ཨ་ནི་སྐྱབས་བཅོལ་བོད་གཞུང་དང་སྐྱབས་བཅོལ་བོད་མི་གཞུང་ལབ་ཀྱི་མི་འདུག་ཡང་བཙན་བྱོལ་བོད་གཞུང་དང་བཙན་བྱོལ་བོད་མི་ལབ་ཀྱི་འདུག་ད་དེ་འདྲས་ཅིག་ང་མཐོང་སོང་། ཨ་ནི་སྤྱིར་བཏང་ནས་བཙན་བྱོལ་ཟེར་ཡ་དང་རི་ཕིའུ་ཇི་ཟེར་ཡ་དེ་ལ་ཚིག་མ་འདྲ་བ་གཞན་དག་ག་རེ་འདུག་ལབ་ན། མང་ཆེ་བ་ཨབ་རུཊ་ཟེར་དང་ཌའི་སི་པོ་ར་ཟེར་དང་མའི་གི་རེན་ཊི་ཟེར་དང་ཨེག་ཛལ་དེ་ཚོ་བེད་སྤྱོད་བཏང་ཡ་ང་མཐོང་སོང་། ག་བ་ནས་མཐོང་སོང་ལབ་ན། ད་ཌའི་སི་པོ་ར་ཟེར་དེ་སྤྱིར་བཏང་ནས་གྷི་རིག་ཚིག་གཅིག་ཡིན་ས་རེད། ག་ཅི་ན་མི་ཁ་གཏོར་ཡ་དང་མི་ཚང་མ་ས་ཆ་ག་ས་ག་བ་ལ་འཁྱམས་བསྡད་ཡ་ཅིག་རེད། ད་ནང་ཞོགས་པ་ང་ཚེ་རིང་ཕུན་ཚོགས་ལགས་ནས་ང་ལ་ལེག་ཅར་གལ་ཆེན་པོ་ཅིག་རག་སོང་། ཁོ་སོང་ན་ཌའི་སི་པོ་ར་ཟེར་དེ་དང་པོ་ཇིའུ་ཤི་གི་མི་མང་པོ་ཅིག་དཀའ་ངལ་འཕྲད་ནས་ཆོས་ལུགས་དཀའ་ངལ་འཕྲད་ནས་ཁོ་ཚོ་ཕྱི་ལོགས་ལ་འགྲོ། ཌའི་སི་པོ་ར་ཟེར་ཚིག་དེ་དང་པོ་དེ་ནས་ཆགས། ག་ལེ་ག་ལེ་ད་ང་ཚོ་ཨིན་ཊར་ནེ་ཤ་ནལ་མིན་ན་འདྲ་གོ་ལོ་བལ་ལབ་ན་དེ་འདྲའི་ཚིག་ཞིག་ཆགས། དེ་ནས་ད་ཡུ་ནའི་ཊེཌ་ནེ་ཤན་ནང་ན་ཡང་ཌའི་སི་པོ་ར་དེ་མང་པོ་བཤད་འདུག་ཨ་ནི་ང་ཚོ་ཊི་བེ་ཊན་ཌའི་སི་པོ་ར་ལབ་ཡོད་རེད། ད་ལྟ་འདི་ལ་ལྟ་ན་རྒྱ་གར་དེ་འདྲའི་ཆེན་པོ་ཅིག་རེད་ཤག་འཛམ་བུ་གླིང་གི་ལུང་པ་ཆེ་ཤོས་ཅིག་རེད་ཤག་དེ་མ་ཟད་མི་འབོར་ག་ཚོད་ཡོད་རེད། དུང་ཕྱུར་12་ལྷག་ཙམ། དེ་ནང་ལ་བོད་པ་མི་འབོར་ག་ཚོད་ཅིག་ཡོད་རེད། དེ་ནང་ལ་བོད་པ་ག་འདྲས་ཅིག་ཁ་ཐོར་བསྡད་འདུག་ད་དཔེ་བཞག་ན། ནོར་ཐི་ཨིན་ཌི་ཡ་ལ་ཊི་བེ་ཊན་སེ་ཊལ་མེན་ཊི་20་ཐམ་པ་འདུག་ནོར་ཐི་ཨིསི་ཊི་ལ་ཊི་བེ་ཊན་སེ་ཊལ་མེན་ཊི་10་ཐམ་པ་འདུག་སེན་ཊྲལ་ཨིན་ཌི་ཡ་ལ་གསུམ་འདུག་སའུ་ཐི་ཨིན་ཌི་ཡ་ལ་ལྔ་འདུག་ད་འདི་འདྲས་ཀྱི་དངོས་གནས་ཌའི་སི་པོ་ར་རང་རེད་ཤག་ཡུལ་མི་ཁ་ཐོར་བསྡད་རེད། ང་ཚོ་ཕན་ཚུན་ལ་འབྲེལ་བ་བྱེད་དཔེ་དཀའ་ལས་ཁག་པོ་འདུག་ང་རྒྱ་གར་གཞིས་ཆགས་ལ་འགྲོ་མྱོང་མེད། ཡིན་ན་ང་འདི་ལ་གཅིག་འགྲོ་ཡིན། 2005་ལ་མོན་གྷོ་ལ་གཅིག་འགྲོ་ཡིན། དེ་སྐབས་སུ་ང་སྐད་ཤེས་ཀྱི་མ་རེད། ཅེས་ཞུ་མ་དངོས་གནས་ཤེས། ད་ང་རང་ཅག་ཕེབས་ག་འདྲས་སེ་ལོག་འགྲོ་དགོས་རེད། དེ་འདྲའི་ཚོའི་ནང་ལོགས་སུ་ག་རེ་ལབ་ན་རྒྱ་སྐད་དེ་ཆེ་དྲགས་ནས་ནི་དངོས་གནས་ཌའི་སི་པོ་ར་རང་རེད། ད་འདི་འདྲས་ཅིག་ལ་ཊི་བེ་ཊན་ཌའི་སི་པོ་ར་ལབ་ན་འགྲིག་གི་མེད་ན་བསམ་གྱི་འདུག་ག་ཅི་ན་ཡུལ་མི་ཁ་ཐོར་ནས་བསྡད་ཤག་ཨ་ནི་འདི་ཕན་ཚུན་ལ་འབྲེལ་བ་བྱེད་དགོས་ན་དངོས་གནས་དཀའ་ལས་ཁག་པོ་འདུག་ས་ཆ་ཚང་མ་ཁ་ཐོར་བསྡད་ཤག་ཨ་ནི་ད་ད་ལྟ་རྒྱ་གར་ནང་ལ་ཡོད་ནོ་གི་པོ་པུ་ལེ་ཤན་གཅིག་ལྟ་ཡིན་ན། ཨ་ནི་སྤྱིར་བཏང་ནས་ང་ཚོ་རྒྱ་གར་ནང་ལ་མི་ཁྲི་གཅིག་འབུམ་གཅིག་དང་ད་འདི་འདྲས་ཅིག་འདུག་ནི། དེ་ནང་ནས་རྒྱ་གར་ནང་ལ་མི་འབོར་དེ་འདྲས་འདི་ལ་མཐོང་གི་འདུག་ཨ་ནི་ནེ་པ་ལི་ལ་འདི་འདྲས་ཅིག་འདུག་བྷུ་ཊན་ལ་འདི་འདྲས་ཅིག་འདུག་ནི་ཕྱི་རྒྱལ་ཁག་ལ་ཁྲི་གཉིས་དང་འདི་འདྲས་ཅིག་འདུག་ད་ང་ཚོ་དངོས་གནས་ཌའི་སི་པོ་ར་ཆགས་བསྡད་ཤག་ད་དེང་སང་མི་མང་པོ་ཞིག་ཌའི་སི་པོ་ར་ཁ་ཆ་འགྲོ་དང་ཁྲོ་སི་ཁལ་ཅར་འགྲོ་དང་མང་པོ་བཤད་བསྡད་འདུག་ཨ་ནི་འདི་ང་རང་གི་མཐོང་ད་ང་རང་ད་ལྟ་གཞི་ནས་རི་སར་ཆི་བ་འདི་སྔོན་ལ་ཌའི་སི་པོ་ར་སྐོར་ལ་སློབ་སྦྱོང་བྱེད་རྒྱུ་མང་པོ་ཡོད་སྲིད་གི་རེད། རྩོམ་པ་པོ་ཁོ་ཨ་མེ་རི་ཁ་རེད། ཁོ་ཆའི་ནི་ཛི་སི་པེ་ཤ་ལི་སི་ཊི་ཅིག་རེད་ཤག་དེ་ནས་ཁོ་གི་ག་རེ་བྲིས་ཤག་ལབ་ན། The Making Modern of Tibet ལབ་ནས་ཅིག་བྲིས་ཤག་ཁོ་གི་ནང་ན་ད་ཆེབ་ཊར་ཁ་ཤས་ཐམ་པ་འགྲོ་ཅིག་ཡོད་རེད། ཆེབ་ཊར་ལྔ་དེ་ད་མང་ཆེ་རྒྱ་ནག་བོད་ལ་བཙན་འཛུལ་བྱས་དང་ནི། ཁོ་མུ་ནི་སི་ཊི་ཆའི་ནི་ཛི་སླེབས་པའི་སྐབས་སུ་བོད་ནང་ལ་དཀའ་ངལ་ག་འདྲ་ག་འདྲ་འཕྲད་འདུག་དང་ནི་རྒྱ་མི་གཞུང་གི་བོད་ནང་ལ་ཟིན་པའི་པོ་ལི་སི་དེ་ག་འདྲ་རེད་མང་ཆེ་འདྲ་བཤད་ནས་མཐའ་མ་ཆེབ་ཊར་དེ་ཊི་བེ་ཊན་ཌའི་སི་པོ་ར་ལབ་རེད། ཁོ་དེ་ནང་ན་ག་རེ་ལབ་ན་ད་1980་ཐམ་པ་ལོ་ལ་རྒྱ་གར་ནང་ལ་བོད་པ་ག་འདྲ་འདུག་ནི་བོད་པ་ཡོད་ས་ས་ཆ་གཙོ་ཆེ་བ་དེ་ག་རེ་ལབ་ན་སུའི་ཙི་ལན་དང་ནེ་པཱལ་དང་བྷུ་ཊན་དང་ཁེ་ན་ཌ་དང་འདི་འདྲ་རེད་ཤག་ལབ་ནས་ཁོ་འདི་འདྲ་ཅིག་མི་འདི་འདྲ་ཅིག་བྲིས་འདུག་ད་སྐུ་ངོ་ལྕགས་ལ་དོན་གྲུབ་ལགས་ཀྱི་འདི་ཁྱེད་རང་སྟོན་པའི་དེའི་ནང་ལ་ཡོད་རེད། དེ་སྐབས་སུ་1986་ཐམ་པ་ལོ་ལ་ང་ཚོ་ཊི་བེ་ཊན་རོཌ་ལེ་བར་བྱེད་མཁན་མི་ཁྲི་བརྒྱད་ཙམ་ཡོད་ལབ་ནས་དེ་གསལ་པོ་ཡོད་རེད། ཁོ་གི་མི་ཚེ་མི་འབོར་དེ་ཡོད་རེད། ད་མི་འབོར་ཤེས་ཤིན་ཚོ་ང་ཚོ་བོད་གཞུང་ཡིག་ཆ་ཁང་ལ་གསལ་པོ་རག་གི་ཡོད་ས་རེད། ཡིན་ན་ང་རང་བཤད་དགོས་དེ་ག་ལབ་ན་ཁོ་རང་གི་ཊི་བེ་ཊན་ཌའི་སི་པོ་ར་ལབ་འདི་འདྲ་ཅིག་བརྩམས་བཞག་ལབ་འདི། ཨ་ནི་གཉིས་པ་དེ་ཨབ་རུཊ་ཟེར་དེ་རེད། དེ་ང་ལ་དཔེ་ཨིན་ཊེ་རེ་སི་ཊིང་འདུག་ག་རེ་བྱས་ལབ་ན། ཁྱེད་ཚོ་དེ་ཀློག་ཡོད་ཀྱི་རེད། དེ་ཟླ་བ་ནོར་བུ་ལགས་པྲོ་ཕེ་སར་ཁོ་གི་ཊི་བེ་ཊན་གོ་ཧེཌ་ལབ་དང་Red Star over Tibet གཉིས་ཆ་དེ་གཅིག་རེད། ཡིན་ན་ཁོ་དེ་ནང་ལ་ཨབ་རུཊ་ལབ་ནས་ཐད་ཀར་གི་ཚིག་དེ་བེད་སྤྱོད་བཏང་ཡོད་མ་རེད། ཡིན་ན་ཨབ་རུཊ་རང་རེད་ཤག་ག་རེ་བྱས་ན་རྒྱ་མི་བོད་ལ་སླེབས་སྐབས་སུ་དང་པོ་ཟླ་བ་ནོར་བུ་གི་ག་རེ། ཊེ་ཌི་ཤ་ནལ་སི་ཀུལ་ལབ་ཅིག་ཡོད་རེད། སྔོན་མ་ཡིན་ན་ཟླ་བ་ནོར་བུ་ཁོ་རང་ཊེ་ཌི་ཤ་ནལ་སི་ཀུལ་ལ་འགྲོ་གི་རེད། རྒན་ལགས་དེ་བླ་མ་ནང་བཞིན་རེད། སློབ་ཡོན་ཡང་སྤྲད་དགོས་མ་རེད། ད་བླ་མ་ལ་ཕར་ཇ་གཅིག་སྤྲད། འོ་མ་གཅིག་སྤྲད། མར་གཅིག་སྤྲད་ནས་ཁོ་རང་གི་ཡི་གེ་དེ་འདྲ་སྦྱངས་བསྡད་རེད། ཨ་ནི་མཐའ་མ་དེ་ལ་རྒྱ་མི་སླེབས་པའི་སྐབས་སུ་ནི། ཨ་ནི་ཁོ་རྒྱ་མིའི་སློབ་གྲྭ་འགྲོ་ཡིན་པ། རྒྱ་མིའི་སློབ་གྲྭ་འགྲོ་བའི་སྐབས་སུ་ནི་སློབ་གྲྭ་གི་འགྲོ་སྟངས་དེ་ཁ་ཁ། སྐད་ཆ་བཤད་སྟངས་དེ་ཁ་ཁ། ཁོ་རང་དེ་སུ་ཟླ་བ་ནོར་བུ་ཁོ་རང་དེ་སུ་སྐྱིད་པོ་ཆགས་པ་མ་རེད། དེ་དངོས་གནས་བཤད་ན་ག་རེ་རེད་ལབ་ན། ཨབ་རུཊ་རེད་ཤག་ཁོ་རང་གི་རིག་གཞུང་བྱས་ཁོ་རང་ཁལ་ཅར་བྱས་ཚང་མ་ལ་ཨབ་རུཊ་ཟེར་ཚིག་དེ་ད་ང་ཚོ་དེ་ཌིག་ཤི་ན་རི་ཚང་མ་ནང་ལ་འགྲོ་བ་རེད། ད་ངས་དམིགས་བསལ་འདི་ནས་ཨོག་སི་ཕོར་ཌི་ཌིག་ཤི་ན་རི་དེ་གཅིག་ལེན། ག་རེ་ལབ་ན་ཤིང་སྡོང་གཅིག་གི་རྩ་བ་བཀོག་ཨ་ནི་ཨབ་ཊར་ག་རེ་གཅིག་ཡིན། ད་ང་ཚོ་ཊི་བེ་ཊན་ལ་ད་ག་རང་ཨབ་རུཊ་ཆགས་བསྡད་རེད། ང་ཚོའི་རིག་གཞུང་ཚང་མ་བརླག་ཚར། ད་དེ་ལ་ཡང་གཅིག་ག་རེ་ཁོང་ཚོའི་རིག་གཞུང་བརླག་པའི་སྐབས་སུ་ག་རེ་བེད་སྤྱོད་བཏང་ན་ཞེ་ན། Destroy the four odd ལབ་ཤག་དེ་ལ་ཡོད། Destroy four odd ལབ་དེ་ཁོ་ཚོ་ག་རེ་ལབ། ཕོར་ཨོཌ་ཟེར་དེ་ག་རེ་ན། བསམ་བློ་རྙིང་པ། ཨ་ནི་རིག་གཞུང་རྙིང་པ། ཨ་ནི་གོམས་གཤིས་རྙིང་པ། ཨ་ནི་ཡུལ་སྲོལ་རྙིང་པ། དེ་དག་ང་ཚོ་མ་ནི་ཁེའུ་ཅག་ང་ཚོ་ལ་རྙིང་པ་མ་རེད། དེ་ང་ཚོ་མི་ཚེ་སྐྱེལ་སྟངས་གཅིག་ར། ཡིན་ན་རྒྱ་མི་གི་དེ་བྱས་ན་ནི་ཁྱོད་ཚོ་རྗེས་ལུས་དེ་བྱ་ལ་ནི་འདི་ཨབ་རུཊ་བྱས་ནས་ནི་ཁོང་ཚོ་ཧན་ཟེར་དེ་ང་ཚོ་གི་ལེབ་ལང་ལུགས་ནས་ནི་ཁོ་ཚོ་ཨབ་རུཊ་བྱས། ད་ཇི་ལྟར་ནི་ཨབ་རུཊ་ཟེར་དེ་གི་ར་ཇི་ས་ཀ་ལ་ནི་དེ་ང་ཚོ་PHU གི་སོ་ཤི་ལོ་ཇི་ཌི་པར་ཊི་མེན་ཊི་གི་ཧེཌ་རེད། 1975 86ལོ་བར་ལ་ཁོ་ཐོག་མའི་རྒྱ་གར་ནང་ལ་ང་ཚོ་བོད་པ་ཁུལ་ལ་སློབ་སྦྱོང་གཅིག་བྱས་ཤག་ཁོ་གི་ཊོ་པིག་དེ་མ་འདྲ་བ་གཉིས་འདུག་ཀློག་དེབ་པབ་ལིཤ་བྱས་གནང་ཆ་ནི། ད་གཙོ་བོ་དེ་ག་ལ་ན། Uprooted Tibetans in Exile ལབ་ནི་བྲིས་ཤག་ད་ཁོ་རང་ད་ག་རང་རེད། ག་རེ་བྱས་ན་བོད་པ་ཚང་མ་ཨབ་རུཊ་རེད། རྒྱ་གར་ལ་སླེབས་པའི་སྐབས་སུ་ཨབ་རུཊ་རེད། ང་ཚོའི་ལག་པ་ལ་གཅིག་ཀྱང་ཡོད་མ་རེད། ཨེམ་པི་ཊི་ཧེན་ཌི་རྒྱ་གར་ལ་ཡོང་། རྒྱ་གར་ལྷོ་ཕྱོགས་ལ་ཁ་ཚང་གཞིས་ཆགས་ཁག་ལ་སོང་། ད་གཞི་ནས་ང་ཚོའི་འགོ་བཙུགས་ར་ཁོར་ཡུག་ཟད་པ་རེད། དེ་ནས་སྐད་ཆ་ཟད་པ་རེད། རིག་གཞུང་ཟད་པ་རེད། ཚང་མ་ཟད་པ་རེད། དེ་ཡིན་ཙང་ཨ་ནི་ཡུ་ནའི་ཊེཌ་ནེ་ཤོན་གི་ཨབ་རུཊ་ཟེར་ཡ་དེ་ག་རེ་ཅིག་ལབ་ན། རི་ཕིའུ་ཇི་གི་ཁྱད་ཆོས་ཡོད་ན་མེད་ན་ཅིག་རེད་ལབ་ནས་ནི་ཡུ་ནའི་ཊེཌ་ནེ་ཤོན་རི་ཧེ་བི་ལི་ཊེ་ཤོན་ཨེཌ་མི་ནི་སི་ཊ੍ރེ་ཤོན་གི་ཡང་ང་ཚོ་ལ་ཊི་བེ་ཊན་ཨབ་རུཊ་རི་ཕིའུ་ཇི་ཨབ་རུཊ་ཚང་མ་ལ་ཡང་ཅིག་རི་ཧེ་བི་ལི་ཊེ་ཤོན་བྱས་དང་ཁལ་ཅར་རི་ཧེ་བི་ལི་ཊེ་ཤོན་བྱས་དང་ཨ་ནི་སེ་ཊལ་མེན་ཊི་རི་ཧེ་བི་ལི་ཊེ་ཤོན་བྱས་ཏེ་ཡུ་ནའི་ཊེཌ་ནེ་ཤོན་གི་དམིགས་ཡུལ་གཙོ་བོ་ཅིག་ལ་བཟུང་འདུག་ལབ། ཨ་ནི་འདི་ཁ་ར་ཐི་ར་ཇི་ཤི་ལབ་ནི་ཁོ་རང་གི་སྐད་ཆ་ཅིག་བཤད་ཤག་ཁོ་རང་སྐད་ཆ་དེ་ག་ལ་ཊི་བེཊ་འདི་ག་རེ་རི་ཕིའུ་ཇི་ཁོ་རང་ཚང་མ་ཨབ་རུཊ་རེད་ཟེར། ག་ཅི་ན་ཁོ་རང་ཚོ་ལ་ད་ང་ཚོ་དངོས་གནས་རི་ཕིའུ་ཇི་ཨབ་རུཊ་ཆགས་འགྲོ་བའི་སྐབས་སུ་ང་ཚོ་ལོག་ལ་རྒྱུ་ནོར་མི་འདུག་ཝེལ་ཐི་མི་འདུག་དེ་ནི་ཁེ་ཁུ་ཅི་མི་འདུག་དེ་བྱས་ནས་ནི་ང་ཚོ་ཨབ་རུཊ་ཆགས་འདུག་ཟེར། ཨོ་ཡ། དེ་ནས་མཐའ་མ་དེ་ལ་མའི་གྷི་རེན་ཊི་རེད་ཤག་དེ་ང་ཚོ་ད་བོད་པ་ཚིག་ཐོག་ལ་བལྟས་ན་ཡུལ་གྱར་བ་ཡུལ་ཤུལ་བ་ཨེ་འདྲ་ལབ་ཀྱི་འདུག་ཡིན་ན་དེ་B.S. ཆི་མི་ནི་ལབ་ནི་ཁོ་གི་2000ལ་ཁོ་རང་གི་རྩོམ་ཅིག་བྲིས་ཤག་ཨིན་ཊར་ནེ་ཤོ་ནལ་ལོ་ལབ་ནི་ཅིག་འདུག་ད་ཁོ་རང་མང་ཆེ་བ་ཨིན་ཊར་ནེ་ཤོ་ནལ་རི་ཕིའུ་ཇི་དང་དེ་འདྲའི་སྐོར་ལ་སི་ཊ་ཌི་བྱེད་མཁན། ཁོ་ཟེར་ཡ་ལ་མའི་གྷི་རེན་ཊི་ཟེར་ཡ་དེ་ད་རི་ཕིའུ་ཇི་འདྲ་བོ་རེད། ཡིན་ན་རི་ཕིའུ་ཇི་མ་རེད། ག་རེ་བྱས་ལབ་ན་མའི་གྷི་རེན་ཊི་ཟེར་ཡ་ལ་ཁོ་མའི་གྷི་རེན་ཊི་ཟེར་ཡ་ལ་ཁོ་རང་ལ་ལི་མི་ཊེ་ཤོན་ཁོ་རང་ལ་དབང་ཚད་ཅིག་ཡོད་རེད། ཁོ་རང་ལ་ལུང་པ་ག་བ་འགྲོ་ཡ་དང་དེ་ཡོད་རེད། དེ་ཡང་མ་ཟད་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་ག་ལབ་ན། ཨི་ཀོ་ནོ་མིག་ཡག་པོ་ཆགས་ཡ་དང་ཁྱིམ་ཚང་ཡག་པོ་ཆགས་ཡ་དང་དེ་ཡང་མ་ཟད་སོ་སོའི་ནང་མི་ཟླ་སྒྲིལ་བཏང་ཡ་དང་དེ་འདྲའི་ཆེད་དུ་མའི་གྷི་རེ་ཤོན་བྱེད་ཀྱི་འདུག་དེ་བྱས་ནས་ནི་རྒྱ་གར་ནང་ལ་ཡིན་ན་1971དང་1971གི་ལོ་མཇུག་དེ་ལ་བང་ལ་དེཤ་ནས་མི་མང་པོ་ཅིག་རྒྱ་གར་ནང་ལ་ཡོང་ཡོད་རེད། བོམ་བེ་དང་དེ་འདྲ་ལ། United Nation High Commission India གི་ཁོ་རང་ཚོ་ལ་རི་ཕིའུ་ཇི་དེ་འདྲ་ཡོད་མ་རེད། ག་རེ་བྱས་ལབ་ན་ཁོ་ཚོ་ནང་མི་ཡག་པོ་ཡོང་ཡ་ཆེད་དང་ཨི་ཀོ་ནོ་མིག་ཡག་པོ་ཡོང་ཡ་ཆེད་དུ་རེད། དེ་བྱས་ནས་ཁོ་ཚོ་སྤྲད་ཡོད་མ་རེད། ད་ང་ཚོ་བོད་པ་མའི་གྷི་རེན་ཊི་རེད་ཤག་རི་ཕིའུ་ཇི་རེད་ཤག་ཌའི་སི་པོ་ར་རེད་ཤག་ཨབ་རུཊ་རེད་ཤག་ཨ་ནི་ཨེག་ཛལ་ཟེར་ཚིག་དེ་ད་སི་ཊི་ཛན་གང་ཡིན་ན་ལུང་པ་ཞིག་གི་མི་གང་རུང་ཞིག་ན་ད་དཀའ་ངལ་གཅིག་ལ་འཕྲད་ནས་ནི་ཁོ་ནང་ལུང་པ་དེ་ནས་བསྡད་མ་ཐུབ་ནས་ཆབ་སྲིད་དཀའ་ངལ་ཡིན་ན་འདྲ། དཀའ་ངལ་གཅིག་ལ་འཕྲད་ནས་ནི་ཁོ་ལུང་པ་དེ་ནས་བསྡད་མ་ཐུབ་ནས་ཕྱི་ལོགས་ལ་འགྲོ་དགོས་ཡ་གཅིག་རེད་ཤག་ཨ་ནི་དེ་ལ་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་དེ་ལ་ལན་ཡིན་འདྲ་རེད། ཨ་ནི་སྤྱིར་བཏང་ནི་ཨེག་ཛལ་ཟེར་དེ་ང་ཚོ་བོད་པ་མང་མང་ད་བོད་བེད་སྤྱོད་མང་ང་གཏོང་དགོས་རེད། དཔེ་བཞག་ན་ང་ཚོ་བི་རོ་ཨོ་ཕིས་ཏཱ་ལའི་བླ་མ་གི་དེ་ཕྱི་ལོགས་ཀྱི་རྒྱལ་ཁབ་ཚིག་རེད། གཅིག་ལ་Tibetans in exile, 10 years in exile ཡོད་རེད། 20 years in exile ཡོད་རེད། 25 years in exile ཡོད། དེ་མ་ཟད་པ་ཕྱི་རྒྱལ་རྩོམ་པ་པོ་མང་པོ་ཅིག་གི་ད་མིང་ཡང་ཀློག་ཤེས་མི་འདུག་ཁ་རོ་བ་ཀུ་ལབ་ནི་ཅིག་གི་The Tibet Life in Exile བྲིས་ཤག་དེ་ནས་69ལོ་ལ་ཅིག་གི་བྲིས་ཤག་ཨོ་ལེ་69གི་དེ་རེད་ཤག་དེ་ནས་མི་ཤེལ་ཨེར་སི་དེ་ཁོ་དེ་ཨང་སང་སུའུ་ཀི་གི་ཧས་བེན་ཌི་རེད་ཤག་ཁོ་Tibetan literature དེ་ཁོ་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ལ་ཐོན་རེད། ཁོ་གི་ཁོ་དང་དེ་ད་ལྟ་གཞན་དག་རྩོམ་པ་པོ་ཅིག་འདུག་ཁོ་གཉིས་ཆ་ལོ་ཊའི་ཊལ་དེ་གཅིག་པ་རེད་ཤག་གཉིས་ཆ་ལོ་ག་རེ་ན། In Exile from the Land of the Snow དེ་རེད་ཤག་ནི་མང་ཆེ་བ་ད་བོད་པ་རྒྱ་གར་ནང་ལ་ག་འདྲས་སེ་ཡོང་རེད། རྒྱ་གར་ནང་ལ་ཡོང་སྐབས་སུ་ད་ག་འདྲས་བྱས་ནས་གཞིས་ཆགས་རེད། ད་དེ་འདྲའི་དཀའ་ངལ་འདུག་རེད། ཨ་ནི་མཐའ་མ་དེ་ལ་འདི་ལ་2010ལོ་ལ་ནི་ར་མེ་ཤི་གུ་པ་དེ་ཟེར་ནི་ཁོ་གིས་བྲིས་ཤག Tibetans in Exile, Struggle of Human Rights, Struggle of Human Rights དེ་འདྲ་བྲིས་ཤག་ད་གཞན་དག་མང་པོ་འདུག་ཡིན་ན་ད་ལྟ་ང་གཞི་ནས་རི་སར་ཆི་འགོ་ཚུགས་རྒྱུ་རེད། དེ་འདྲ་མ་གཏོགས་ངས་དམིགས་བསལ་གྱི་ཅིག་ད་ལྟ་བཙལ་ཐུབ་མ་སོང་། མང་པོ་ཕྱིན་ནས་རྗེས་མ་གོ་གི་རག་ན་ཡང་ཅིག་ཅིག་ཡིན། ཨ་ནི་རི་ཕིའུ་ཇི་ད་དངོས་གནས་རེད་ཤག་རི་ཕིའུ་ཇི་ཟེར་དེ་ལ་ སྤྱིར་བཏང་འདི་རེད་ཤག་ད་United Nation གི་1951ལ་definition ཅིག་བཞག་ཡོད་རེད། Definition དེའི་ནང་ལ་refugees ཡོད་དེ། ད་མི་གང་རང་ཞིག་སོ་སོའི་སྤྱི་ཚོགས་ནས་བསྡད་མ་ཐུབ་ནས་དེ་ནས་ལུང་པ་དེ་ནས་ཕྱི་ལོགས་ལ་ཐོན་དགོས་བྱུང་། ཨ་ནི་ལུང་པ་གཞན་དག་ཅིག་ལ་seek protection ལབ་ཀྱི་འདུག་དེའི་རྗེས་ལ་ཁོ་གང་ལ་གང་འཚམ་ཅིག་རྗེས་ལ་ཁོ་སྐྱབས་བཅོལ་ཡང་དག་པ་ཅིག་ཆགས་ན་ཁོ་རང་སྐྱབས་བཅོལ་ཟེར་གི་status དེ་བརླག་འགྲོ་གི་འདུག་ཟེར། དེ་ནས་ཁོ་མི་སེར་ཅིག་ཆགས་འགྲོ་གི་འདུག་ཟེར། མི་སེར་དེ་ཆགས་ཚར་རྗེས་ལ་ད་ཁོ་རང་གི་དཀའ་ངལ་དེ་སེལ་ཚར་རེད། ཡིན་ན་ང་ཚོ་བོད་པ་refugee རེད་མི་འདུག་ཨ་ནི་ད་སྤྱིར་བཏང་ནས་refugee ཟེར་ལ་Giraj Saklawan འདི་ང་ཚོ་Banaras Hindu professor རེད། ད་ཁོ་ད་ལྟ་ཡོད་མ་རེད། ཁོ་ག་རེ་ལབ་ཤག་ན་refugee ཟེར་དེ་ལ་ད་definition ཅིག་བཞག་ཐུབ་ཡ་ཅིག་མི་འདུག་ཟེར། མཐའ་གཅིག་ཏུ་definition ཅིག་བཞག་མི་འདུག་དང་པོ་དེ་ག་རེ་ལབ་ན་ཁོ་ཚོ་abroad རེད་ཤག་ཟེར། ཁོ་ཚོ་homeless རེད་ཤག་ཟེར། ཨ་ནི་ཁོ་ཚོ་ལུང་པ་དང་ཁོ་ཚོ་གི་རྒྱལ་ཁབ་ག་རེ་ན་སྲུང་སྐྱོབ་བྱེད་མ་ཐུབ་མཁན་ཅིག་རེད། ཨ་ནི་གཉིས་པ་དེ་ལ་ཁོ་ཚོ་ག་རེ་ན་political དང་དམག་འཁྲུག་དང་war དང་དེ་འདྲའི་ཅིག་གི་བདེན་དཔང་ཡོང་མཁན་ཅིག་རེད། དེ་འདྲའི་ཅིག་གི་དཀའ་ངལ་འཕྲད་མཁན་ཅིག་རེད་ཤག་ཟེར། ཨ་ནི་གསུམ་པ་དེ་ག་རེ་ན་ཁོ་ཚོ་ཚང་མ་བཙན་པོ་ཅིག་གི་འོག་ནས་བཙན་ཐབས་ཅིག་གི་འོག་ནས་དཀའ་ངལ་ཅིག་གི་འོག་ནས་ཨ་ནི་ཕྱི་ལོགས་ལ་བསྡད་མཁན་གི་མི་དེ་ཅིག་རེད་ཤག་ཨ་ནི་དེ་ཡང་མ་ཟད་ཁོ་ཚོ་རང་ཅག་སོ་སོའི་ཕ་ཡུལ་ལ་ལོག་ཐུབ་ཀྱི་མ་རེད་ཟེར། ད་ང་ཚོ་འགྲོ་རེད། ང་ཚོ་བཙན་བྱོལ་ལ་བསྡད་ནས་ལོ་50འགྲོ་གི་རེད། ད་ལྟ་ཕ་ཡུལ་ལ་ལོག་ཐུབ་ཀྱི་མི་འདུག་ཁ་སང་རྒྱ་མི་MAC ལ་ཕ་ཡུལ་ལ་ལོག་འགྲོ་གི་ཟེར་འཚང་ཁ་ག་ཚོད་རྒྱག་དགོས་འདུག་ཁྱེད་རང་ཚོ་གཞིས་ཆགས་དེ་ཚོ་ཞེ་དྲག་ཧ་གོ་མྱོང་། ང་ཚོ་བོད་ལ་འགྲོ་ཡ་འདུག་པ་ཤུགས་ཆེན་པོ་ག་རེ་ཞིག་ལབ་ན་དངོས་གནས་ཕ་མ་དྲན་གྱི་འདུག་འགྲོ་ཡ་ལ་ག་ཚོད་དཀའ་ལས་འདུག་ད་ང་ཡིན་ན་རྒྱ་གར་ལ་ནས་ལོ་ད་གཅིག་གཉིས་གཅིག་སུ་འགྲོ་གི་རེད་ན་ད་ལྟ་པཱ་ལགས་མ་ལགས་ཞལ་མཇལ་མ་མྱོང་། དངོས་གནས་སེམས་སྐྱོ་བ་འགྲོ། ད་ཚུར་ཕར་ལོག་ཐུབ་ཀྱི་མི་འདུག་ཨ་ནི་refugee ད་དེ་ང་ཚོ་Tibetan refugee ཟེར་དེ་ད་ག་རང་རེད་ཤག་ད་དེ་འདྲའི་ཅིག་ནས་refugee ཆགས་སོང་། ག་རེ་ལབ་ན་migrant ཅིག་རེད། དང་པོ་ལ་དྭགས་ཅིག་ནས་ཡོང་། སི་ཁིན་ཅིག་ནས་ཡོང་། ནེ་པཱལ་ཅིག་ནས་ཡོང་། ད་འདི་ཚོ་ག་རེ་ལབ་ན་ཐེངས་དང་པོ་གི་refugee འདི་ཚོ་བེ་ལ་ཀོ་བི་ལ་གྲོངས་མཁན་གི་refugee རེད། ཨ་ནི་གཉིས་པ་དེ་refugee ཟེར་ཡིན་ཙང་ང་ཚོ་འདི་གི་འདི་འོག་ལ་འདུག་ཨ། འདི་Registration for Registration Act rule འོག་ལ་ཡོད་ཙང་ང་ཚོ་ལ་ད་ཕྱི་རྒྱལ་མི་དང་གཅིག་པ་རེད། ག་རེ་ལབ་ན་ད་ཁོ་ཚོ་ལས་བྱ་རྒྱ་གར་གི་ད་གཅིག་ལ་sign བྱས་ཡོད་མ་རེད། འོག་ལ་ཡོང་གི་རེད། དེ་ཡིན་ཙང་ང་ཚོ་ལ་ད་ཅིག་human right འདྲ་ང་ཚོ་activity ན་ག་རེ་ན་བྱེད་ཆོག་མ་རེད། གཉིས་པ་དེ་ང་ཚོ་ལ་document མི་འདུག refugee མང་ཆེ་བ་ལ་document ཡོད་མ་རེད། ད་ད་ལྟ་ཉེ་ཆར་རང་BBC News ན་བསྟན་གི་ཡོད་རེད། ཨ་ནི་ཨི་རན་དང་སི་རི་ཡ་དང་དེ་ཚོ་གི་མི་ག་ཚོད་ཅིག་ཡུ་རོབ་ས་ཚིགས་ཁག་ལ་དཀའ་ངལ་འཕྲད་རེད། མང་ཆེ་བ་paper ཡོད་མ་རེད། paper མེད་པའི་སྐབས་སུ་ང་ཚོ་ལ་རང་དབང་ཅིག་གང་འདུག་ཅིག་ནས་འགྲོ་ཡ་ཡོད་མ་རེད། ད་ང་ཚོ་activity ག་རེ་བྱེད་ཐུབ་མ་རེད། ད་ཐ་ན་activity ཆུང་ཆུང་བྱེད་པའི་སྐབས་སུ་ག་ཚོད་དཀའ་ངལ་འཕྲད་འདུག་དམག་མི་འདི་བྱེད་པ་རེད་ཟེར་འདི་དཀའ་ངལ་མང་། ཨ་ནི་གཉིས་པ་དེ་culture ཁ་ཁ་རེད། dress ཁ་ཁ་རེད། refugee ཟེར་བ་དེ་ད་དེ་ལ་དེ་རྒྱ་གར་བུ་མོ་དེ་བོད་པ་བུ་མོ་ལྟ་བསྡད་ཤག་ཁོ་ཚོ་dress ག་རེ་ག་དུས་ན་refugee དཀའ་ངལ་དེ་ད་ག་རང་རེད། ལུང་པ་གསར་པ་ཅིག་ལ་འགྲོ་བའི་སྐབས་སུ་ཁོ་རང་ཚོ་གི་native མི་དེ་ང་ཚོ་ལ་welcome ཡོད་མ་རེད། དེ་མེད་རྒྱུ་མཚན་དེ་ལས་སླ་བོ་རེད། ག་ཅི་ན་ཁོ་རང་ཚོ་གི་resource མང་པོ་ཅིག་ང་ཚོ་འཕྲོག་འགྲོ་བ་རེད། population increase ཆེ་བ་རེད། མང་པོ་ཅིག་ལ་བརྟེན་ནས་ང་ཚོ་culture ལ་དཀའ་ངལ་འདུག་ཨ་ནི་ས་ཆ་གི་population དང་དེ་ཚང་མ་ཆ་ནས་དཀའ་ངལ་འདུག་ཨ་ནི་culture of course། ཨ་ནི་འདི་ཐེངས་དང་པོ་དེ་འདི་ལ་སྐད་ཆ་འདི་འདི་ཟེར་བ་རེད། Tibetan refugee nurse ལབ་ཤག་ཨ་ནི་བཙན་བྱོལ་བོད་གཞུང་བུ་གསོ་ཁང་ལབ་ཤག་ད་ང་ད་ག་ཚིག་ཚ་གི་ཡོད་ལབ་པ། ང་ག་དུས་ནས་ཚིག་ཚ་གི་འདུག་དངོས་གནས་ང་ཚོ་ལ་བཙན་བྱོལ་ལབ་ཀྱི་འདུག་སྐྱབས་བཅོལ་ལབ་ཀྱི་འདུག་ཨ་ནི་Tibetan government in exile ལབ་ཀྱི་འདུག་དེ་འདྲའི་ཅིག་མཚན། དེ་ནི་ད་ང་ཚོ་སྐད་ཆ་དེ་གཞི་བཞག་ས་དེ་གཙོ་བོ་དེ་སུས་ཆོག་གོ་ལབ་ན་ད་ཡིག་ཆ་རྙིང་པ་ལྟ་ཡ་རེད། ད་ང་ཡིག་ཆ་རྙིང་པ་ལྟ་བའི་སྐབས་སུ་དང་པོ་དེ་ང་སྔས་མ་ནས་འདི་ཅིག་ལྟ་ཡིན། སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱི་མ་རེད། ཙོང་ཁ་ལྷ་མོ་ཚེ་རིང་དེ་ང་ཚོ་སྐུ་ངོ་རྒྱལ་དོན་གྲུབ་ལགས་ཀྱི་སི་ཀའི་དྲུང་ཡིག་ཁོ་གི་བཙན་རྒོལ་80ནང་ཆ་ཚང་ལྟ་བའི་སྐབས་སུ་རྒྱ་སྐད་ལ་བཙན་བྱོལ་དུ་སྐྱོད་པ་ལབ་ཡོད་རེད། དེ་ནས་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱི་མི་ཚེ་བྱུང་བ་བརྗོད་པ་ནང་ལ་རྒྱ་སྐད་དུ་བཙན་བྱོལ་དུ་སྐྱོད་པ་ལབ་ཡོད་རེད། ཡིན་ན་ད་དེ་ལས་ཀྱང་ཡིག་ཆ་ཁུངས་གཏུགས་ས་གལ་ཆེ་ཤོས་དེ་ང་རང་གི་སུས་འགྲོ་བཏང་སོང་ལབ་ན་ད་སྐྱབས་མགོན་རིན་པོ་ཆེ་ང་ཚོ་སྐུ་མདུན་གྱི་དེ་རེད། ཁོ་སྐུ་མདུན་ཁོ་རང་གི་དེ་30རྩིས་དྲན་གྱི་གསུང་འཕྲིན་ཐེངས་དང་པོ་1961ལོ་ལ་60ཐམ་པ་ལོ་ལ་བཙན་བྱོལ་ནི་ཁོ་གི་བཙན་བྱོལ་ཁོང་གི་བཙན་བྱོལ་ཟེར་ཚིག་དེ་བེད་སྤྱོད་བཏང་མ་བྲོས་འབྱོར་ཟེར་བྲོས་ནས་ཡོང་ནོ་བྲོས་ནས་རྒྱ་གར་ལ་འབྱོར་བ་ཡིན་ཙང་ཨ་ནི་བྲོས་འབྱོར་བོད་མི་འདི་འདྲའི་འདི་འདྲའི་ཅིག་ཡོད་ལབ་ནས་ཁོ་རང་གི་དེ་གསུངས་ཤག་ཨ་ནི་30རྩིས་དྲན་གསུང་འཕྲིན་ཐེངས་གཉིས་པ་ནང་ལ་ནི་བཙན་བྱོལ་བོད་མི་ལབ་ཚིག་དེ་ད་ང་རང་ག་རེ་བསམ་ཨ་ད་ཐེངས་དང་པོ་བཙན་བྱོལ་བོད་མི་ཟེར་ཚིག་དེ་ཐེངས་དང་པོ་དེ་སྐུ་མདུན་གྱི་བེད་སྤྱོད་བཏང་རེད་བསམ་སོང་། ད་ཡང་ཅིག་ཏག་གསལ་སྒྲིག་ནང་ལ་བཙལ་བའི་སྐབས་སུ་བཙན་བྱོལ་ཟེར་ཚིག་དེ་ཡོད་མ་རེད། ད་ང་ཚོ་བཀྲ་ཤིས་ཚེ་རིང་གི་dictionary་ཅན་Sarat Chandra Das གི་dictionary ཅན་ནི་གཞན་དག་དབྱིན་ཡིག་ཚིག་མཛོད་ཟེར་བ་ཅིག་ཚང་མ་ནང་ལ་བཙན་བྱོལ་ཟེར་ཚིག་དེ་ཡོད་མ་རེད། ད་བཙན་བྱོལ་ཟེར་ཚིག་དེ་སྨོན་ལམ་ཚིག་མཛོད་ནང་ལ་ཡོད་རེད། ག་རེ་བྱས་ན་སྨོན་ལམ་ཚིག་མཛོད་དེ་ཉེ་ཆར་ལོ་བཞི་ལྔ་ཅིག་གི་རྗེས་ལ་བེད་སྤྱོད་དང་དཔེ་སྐྲུན་བྱེད་རྒྱུ་རེད་དོ། དེ་བཞིན་སྨོན་ལམ་ཚིག་མཛོད་ནང་ལ་ང་ཚོས་བཙན་བྱོལ་ཟེར་བའི་ཚིག་དེ་རག་རེད་ན་དེ་གོང་གི་ཚིག་མཛོད་ནང་ལ་བཙན་བྱོལ་ཟེར་བའི་ཚིག་དེ་རག་མེད། ད་སྐུ་མདུན་གྱི་ཚིག་དེ་གསར་གཏོད་བྱས་ཤག་ལབ་ན་མ་འགྲིག་ག་ཡོད་མ་རེད། ག་རེ་བྱས་ལབ་ན་བཙན་ཟེར་བ་དེ་བཙན་པོ་དེ་རེད། ང་ཚོ་བོད་རང་བཙན་ཟེར་བཙན་དེ་མ་རེད། ཟེར་ནི་ཆོག་པ་རེད། ཡིན་ན་བཙན་ཟེར་དེ་རྒྱ་མི་གི་དམག་ཤུགས་བཙན་པོ། རྒྱ་མི་གི་དབང་བཙན་པོ། ཨ་ནི་རྒྱ་མི་གི་ད་ང་ཚོ་ཧ་གོ་རེད། 59་ལོ་ལ་ནོར་བུ་གླིང་ཁ་ལ་ག་འདྲ་བྱས་ནས་དེ། སྐུ་མདུན་གྱིས་ནེ་རུ་དང་བཀའ་མོལ་གནང་བའི་སྐབས་སུ་སླེབས་ཤག་ད་ཁོ་རྒྱ་གར་ལ་ཡོང་འདོད་མེད་ཟེར། གཅིག་དེ་རི་ཕིའུ་ཇི་ཟེར་དེ་ཕོར་སི་རེད་དོ། ཡིན་ན་མཐའ་མ་དེ་ལ་ཨུ་ཐུག་ནས་ཡོང་དགོས་ཁེལ་སོང་ཟེར། ད་རྦད་དེ་མེ་སྒྱོགས་བརྒྱབ། ཕོ་བྲང་ཚང་མ་གཏོར་སྤྲད་ཅིག་དེའི་སྐབས་སུ་ནི་ཁོ་ཕོར་སི་བྱས་ནས་ནི་ཁོ་རྒྱ་གར་ལ་ཡོང་ལབ་ནས་ནེ་རུ་གིས་ཁོ་གཉིས་བཀའ་མོལ་གནང་ན་ཡོད་རེད། 18་པ་གི་སྲིད་དོན་རྒྱལ་རབས་ནང་ན་ཡོད་རེད། དེ་བྱས་ནས་ནི་བཙན་ཟེར་དེ་དེ་འདྲའི་ཅིག་ལྐོག་ལ་ཤུགས་ཟེར་དེ་གཡོ་བའི་དོན་རེད། བྲིས་པའི་དོན་ནི་བཙན་དང་ཤུགས་གཉིས་གཉེན་གྱི་ཆགས། ཨ་ནི་བཙན་ཤུགས་ཟེར་དེ་ཆགས་ཤག་ཨ་ནི་བཙན་ཤུགས་ཟེར་དེ་ཨིང་ལིཤ་ནང་ན་ཨེག་ཛེལ་ཟེར་དེ་ཆགས་ཤག་ཨ་ནི་ད་འདི་ག་རེ་ཡིན་ན་བཙན་ཤུགས་ཡིན་ན་འདྲ། ཨེག་ཛེལ་ཡིན་ན་འདྲ། རི་ཕིའུ་ཇི་ཡིན་ན་འདྲ། མའི་གྷི་རེན་ཊི་འདྲ། དེ་ལ་རྒྱུ་མཚན་ང་རང་གཉིས་མཐོང་སོང་། ག་རེ་ཡིན་ན་རྒྱུ་མཚན་གཅིག་དེ་པུ་ཤི། གཅིག་དེ་པུལ་རེད་ཤག་ད་པུ་ཤི་ཟེར་དེ་ད་དེ་ནང་ལ་མང་པོ་འདུག་པོ་ལི་ཊི་ཀལ་ཡོད་རེད། སོ་ཤལ་དཀའ་ངལ་ཡོད་རེད། ཨ་ནི་ད་གྲངས་ཉུང་མི་རིགས་ལ་དབྱིན་ཇི་འདི་ཨེ་ཐི་ནིག་གུ་རུབ་ཌི་སི་ཀི་རི་མི་ནེ་ཤན་དེ་ད་མང་པོ་ཅིག་ང་ཚོ་ལ་ད་ང་ཚོ་ད་དངོས་གནས་པུ་ཤི་རང་རེད་ཤག་རྒྱ་མིའི་པུ་ཤི་རང་ཅིག་པོ་ལི་ཊི་ཀ་ལི་ང་ཚོ་གི་བདག་དབང་དང་ཡོད་ཚད་ཆ་ཚང་འཕྲོག་སོང་། ཨ་ནི་སོ་རི་ལི་ཇན་ནི་ང་ཚོ་ལ་རང་དབང་མེད། ཨ་ནི་དེ་ཨེ་ཐི་ནིག་གུ་རུབ་ནི་ང་ཚོ་ཌི་སི་ཀི་རི་མི་ནེ་ཤན་ཡིན་པ་དེ་མངོན་གསལ་དོད་པོ་རེད། ག་རེ་བྱས་ན་ང་རྒྱ་ནག་ནང་ལ་སློབ་གྲྭ་འགྲོ་ར། ང་ཚོ་སློབ་གྲྭ་དེ་པཎ་ཆེན་རིན་པོ་ཆེའི་སློབ་གྲྭ་ལབ་དགོས་རེད། ཡིན་ན་ང་ཚོ་སློབ་སྤྱི་དེ་རྒྱ་མི་རེད། ཁ་སང་སྐུ་ངོ་རྒན་བདེ་ལྡན་ལགས་ནས་གསུངས་སོང་། ད་དམག་མི་ཡིན་ན་འདྲ་ག་རེ་ཡིན་ན་འདྲ། ང་ཚོ་ལ་པི་རེ་སི་ཌེན་ཊི་དེ་སྤྲད་དགོས་མ་རེད། ཝའི་སི་པི་རེ་སི་ཌེན་ཊི་དེ་ད་ག་ས་མཆོད་ཁང་ནང་ལ་བཤད་ཤག་རེད་མ་གཏོགས་དབང་ཆ་གཅིག་ཀ་ཡོད་མ་རེད། ཨ་ནི་ད་ང་རང་དུས་ཚོད་རྫོགས་སོང་། ཡ་ཡ། ཨ་ལེ། ཏིས་ཁྲིག་སོང་དགོངས་དག་ད་འདི་ཕུལ་རྒྱུ་རེད། ཨ་ནི་པུ་ཤི་པུལ་ལབ་དེ་ད་ད་ལྟ་ང་ཚོ་འདི་ང་ཚོ་བཙན་བྱོལ་ནས་ཡང་ཡུ་རོབ་ལ་མང་པོ་འགྲོ་རེད། ཨ་མེ་རི་ཀ་མང་པོ་འགྲོ། ཁོ་ཚོ་ཚང་མ་པུལ་རེད། ག་རེ་བྱས་ན་ང་ཚོ་འདི་ལ་བཙན་འཛུལ་མེད་ཡ། དམག་འཁྲུག་མེད་ཡ། པོ་ལི་ཊི་ཀལ་དཀའ་ངལ་མེད་ཡ། ཁོ་ཚོ་མང་ཆེ་པུལ་ག་རེ་བྱས་ན་ནང་མི་ཟླ་སྒྲིལ་བཏང་ཡ་དང་དཔལ་འབྱོར་ཡག་པོ་ཡོང་ཡ་དང་ནི་ད་ཆང་ས་རྒྱག་འགྲོ་དང་རེད་ཅེས་ག་རེ་ཡིན་ན་ཕར་ལ་མཐུན་རྐྱེན་ཡག་ག་ཡོད་རེད། ཚོ་ཡང་ནི་ཚང་མ་པུལ་གཅིག་བྱས་ནས་ཁོ་ཚོ་ཕར་ལ་འགྲོ་གི་འདུག་ད་ང་མཐའ་མ་དེ་ལ་ག་རེ་བཤད་སྙིང་འདོད་སོང་ན། ང་ཚོ་ནན་ཅི་གསར་འགྱུར་ཁག་ལ་ལྟ་བའི་སྐབས་སུ་ཡུ་རོབ་ནང་གི་སྐྱབས་བཅོལ་བོད་མིའི་དཀའ་ངལ་ལབ་འགྲོ་མ་གཏོགས་ཡུ་རོབ་ནང་གི་བཙན་བྱོལ་བོད་མིའི་དཀའ་ངལ་གཅིག་ལབ་ཀྱི་ཡོད་མ་རེད། དེ་ལ་རྒྱུ་མཚན་གཅིག་མཐོང་སོང་། ག་རེ་བྱས་ན་ཡུ་རོབ་ནང་གི་བཙན་བྱོལ་བོད་མིའི་དཀའ་ངལ་དང་ནི་གཅིག་ཨ་རི་གི་བཙན་བྱོལ་བོད་མིའི་མ་སྐྱབས་བཅོལ་བོད་མིའི་དཀའ་ངལ་ཟེར་དེ་ལ་ཁོ་ཚོ་ལོ་ལྔ་དྲུག་གང་རུང་གཅིག་གི་རྗེས་ལ་ཁོ་ཚོ་ཕར་ཕྱོགས་ནས་སི་ཊི་ཛན་ཅིག་ཆགས་འགྲོ་རེད། དེ་རྗེས་ལ་ཁོ་རང་ཚོ་སྐྱབས་བཅོལ་མ་རེད། ཁོ་རང་ཚོ་སི་ཊི་ཛན་རེད་ཟེར་དེ་ཁ་སང་སྐུ་ངོ་སྲིད་སྐྱོང་ལགས་ནས་ཡང་གསུངས་སོང་། ད་ཁོ་རང་ཚོའི་ཐོད་པ་ལ་ཨར་ཟེར་དེ་ཡོད་མ་རེད། ཨ་ནི་ང་ཚོ་རྒྱ་གར་ནང་ལ་བསྡད་མཁན་བཙན་བྱོལ་ཟེར་དེ། ད་བཙན་བྱོལ་ལབ་ན་ཏག་ཏག་རེད་བསམ་གྱི་འདུག་རྒྱ་མི་གི་བཙན་གནོན་འོག་ལས་རྒྱ་གར་ལ་བྲོས་ཡོང་རེད། དེ་ནས་འདི་ལ་ང་ཚོ་བསྡད་ནས་ལོ་50་འགྲོ་གི་རེད། དེ་ལ་རྒྱུ་མཚན་ག་རེ་མཐོང་སོང་ལབ་ན། གཅིག་དེ་འདི་རེད་ཤག་ང་ཚོ་ཚང་མ་རི་ཇི་སི་ཊྲེ་ཤན་ཨེག་ཊི་རུལ་གི་འོག་ལ་ཡོད་རེད། ཨ་ནི་གཉིས་པ་དེ་ཨིན་ཌི་ཡ་ད་འདི་ཡུ་ནའི་ཊེཌ་ནེ་ཤན་གི་ཀོན་ཝེན་ཤན་1951་དང་65་གི་དེ་གི་མཐུན་ཚོགས་དེ་ལ་སའིན་བརྒྱབ་ཡོད་མ་རེད་ཟེར་ནས་ད་ཁོ་རང་ཚོ་གི་བཤད་པ་རེད། ང་ཚོ་ཞེ་དྲག་ཧ་གོ་གི་མེད། ཡིན་ན་ད་དེ་ཡིན་ཙང་ང་ཚོ་ལི་གལ་ལི་ང་ཚོ་རི་ཕིའུ་ཇི་མ་རེད། ང་ཚོ་ཕོ་རི་ནར་རེད། ང་ཚོ་ཕྱི་རྒྱལ་གི་མི་རེད། ཨ་ནི་ལོ་རྟག་པར་ང་ཚོ་དེ་ལ་སའིན་བརྒྱབ་ལ་དཀའ་ངལ་ཞིག་ཅིག་འདུག་དེ་འདི་འོག་ལ་རེད། ཨ་ནི་ད་ད་ལྟ་གི་ཉེ་ཆར་ལ་ང་ཊི་བེ་ཊན་ཨེག་ཛེལ་ཟེར་དེ་ལ་ག་འདྲ་མཐོང་སོང་ལབ་ན། ད་ང་ཚོ་གི་ཕར་ལ་རྒྱ་ཡིག་སྟེང་ལ་འགྲེལ་བཤད་བྱེད་སྐབས་སུ་ང་ཚོ་西藏流亡་ལབ་ཀྱི་འདུག་西藏流亡་ལབ་ཡ་དེ་ཨིན་ཇི་སྟེང་ལ་གཅིག་པ་གཅིག་རྐྱང་། Tibetans in Exile བཙན་བྱོལ་བོད་མི་གཅིག་པ་རེད་ཤག་ཨ་ནི་རྒྱ་མིས་ང་ཚོ་ལ་ག་རེ་ལབ་ན་ཏཱ་ལའི་集团འགྲོ་དེ་འདྲ་ལབ། ད་ཚིག་དེ་ཞེ་དྲག་སྙན་རྒྱུ་མི་འདུག་དངོས་གནས་བཤད་ན་ཁོ་ཚོས་ཏཱ་ལའི་བླ་མ政治犯ལབ། ད་ག་རེ་ད་རྒྱལ་ཁབ་ལ་ངོ་ལོག་བྱེད་མཁན་འགྲོ་དེ་འདྲ་ལབ། ཚིག་དེ་ཆ་ཞེ་དྲག་སྙན་རྒྱུ། ད་ང་ཚོ་རང་གིས་ང་ཚོ་ལ་ཚིག་གང་འདྲ་སྙན་རྒྱུ་ཅིག་བཟོ་ཤག་ལབ་ན། Tibetans in Exile ཨ་ནི་བཙན་བྱོལ་བོད་མི། ཨ་ནི་西藏流亡ཨ་ནི་དེ་འདྲ་འགྲོ་ཅིག་ད་ཆགས་ཤག་ཡིན་ན་ད་འདི་ངས་མཐའ་གཅིག་ཏུ་རེད་ལབ་ནས་ཐག་གཅོད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ད་ལྟ་ངའི་ལག་ལ་ཡིག་ཆ་མེད་དེ་ངས་ཐག་གཅོད་དགོས་ཡ་མི་འདུག་ཟེར། ཡིན་ན་ད་ད་ལྟ་ང་གཞི་ནས་སློབ་སྦྱོང་བྱེད་པའི་སྐབས་སུ་ང་ཐ་སྙད་འཚོལ་བསྡད་པའི་སྐབས་སུ་ནི་ང་རང་ག་འདྲ་ཅིག་མཐོང་སོང་ལབ་ན། ཨ་ནི་འདི་འདྲ་ཅིག་མཐོང་སོང་ལབ་ཡིན། ནི་ཚང་མ་ལ་ཐུགས་རྗེ་ཆེ། ཚང་མ་ལ་ཡ། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དེ་ང་ལ་དེ་གཏམ་བཤད་གནང་ཡས་གོ་སྐབས་གནང་བ་དེ་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ངས་ད་པ་ཝར་པོའིན་ཊི་བཟོ་ཡས་ཀྱི་གྲ་སྒྲིག་བྱུང་མ་སོང་། སོང་ཙང་ཨ་ནི་ཁ་ཐུག་ཡ་ཅིག་སྒྲོག་སྦྱང་ཞུ་བཞིན་ཡིན། ངེད་ཀྱིས་དེ་ནས་ད་ལྟ་གཏམ་བཤད་གནང་ཡས་ཀྱི་ཨ་ནི་བརྗོད་གཞི་དེ་གང་ཡིན་ཞུ་བ་ན། མར་ཡུལ་ལ་དྭགས་སུ་བོད་ཀྱི་སྐད་ཡིག་དང་ཆོས་བརྒྱུད་ཆེན་པོ་བཞི་དར་ཁྱབ་བྱུང་ཚུལ་ལབ་དེ་རེད། ད་དེ་ལ་དྭགས་སུ་བོད་ཀྱི་སྐད་ཡིག་དང་ཆོས་བརྒྱུད་ཆེན་པོ་བཞི་དར་ཁྱབ་བྱུང་ཚུལ་དེ་ག་འདྲས་དར་མིན་ཟེར་ན། ངས་དུས་རབས་10་པ་ནས་བཟུང་རུ་བ། དུས་རབས་10པ་ནས་བཟུང་ཡ་བོད་དང་ལ་དྭགས་གཉིས་བར་ལ་ཅིག་འབྲེལ་བ་དཔེ་ཟབ་ཞིང་རྒྱས་པ་བྱུང་ནས། ཨ་ནི་བོད་ཀྱི་ལུགས་སྲོལ་གོམས་གཤིས་སྐད་ཡིག་ཨ་ནི་ཅིག་ཆ་ཚང་ཡོངས་རྫོགས་ཨ་ནི་ལ་དྭགས་ལ་དར་སྲོལ་བྱུང་ཤག་དེ་སོང་ཙང་ཨ་ནི་ད་ལྟ་ངའི་བརྗོད་གཞི་འདི་བདམས་ཡ་དེའང་ཨ་ནི་རྒྱུ་མཚན་དེ་ག་རང་ཡིན། ཨ་ནི་ལ་དྭགས་ལ་ཅིག་གི་མིང་མ་འདྲ་བ་གསུམ་ཟེར་ངོ་ནས་ཅིག་ངོས་འཛིན་བྱེད་ཀྱི་འདུག་ཁ་ཤས་ཀྱིས་མར་ཡུལ་ལབ་ཀྱི་འདུག་རེད་བ། འདི་དོན་མེད་ཀྱི་མིང་རེད་ཤག་མར་ཡུལ་ལབ་ཡ་དེ། གཉིས་ནི་ལ་དྭགས་ལབ་ཀྱི་འདུག་དེང་སང་འགྲུལ་པ་དེ་ཚོ་གིས་ཨ་ནི་བོད་ཆུང་ངུ་ལབ་ནས་དེ་བྱེད་ཀྱི་འདུག་མར་ཡུལ་ལབ་ཡ་དེ་ག་ཞིག་ནས་ཅིག་ལ་དྭགས་ལ་འབོད་ཀྱི་འདུག་ལབ་ན། མར་ཡུལ་ལབ་ཡ་དེ་ཨ་ནི་རི་བོ་ལ་དྭགས་ཀྱི་ཕར་ཕྱོགས་དེ་ལ་ཨ་ནི་ད་ལྟ་ནུབ་ར་ཕྱོགས་ཕལ་ཆེར་ལ་དྭགས་ལ་ཕེབས་མཁན་ཡོད་ན་མཁྱེན་གྱི་ཡོད་རེད། ནུབ་ར་ཕྱོགས་ཀྱི་རི་དེ་ལ་ཨ་ནི་དེ་ཀ་ར་ཀོ་རམ་རེན་ཇི་ལབ་ཀྱི་འདུག་ཀ་ར་ཀོ་རམ་རེན་ཇི་བྱས། ཨ་ནི་ཚུར་ཕྱོགས་དེ་ལ་ཧི་མ་ལ་ཡན་རེན་ཇི་ཡོད་ཙང་། ཨ་ནི་འདི་བར་དེ་ལ་ཨ་ནི་ལ་དྭགས་དེ་ས་ཆ་དེ་ཡོད་ཙང་། ས་ཆ་གི་མདོག་ཚང་མ་ག་རེ་ལབ་ན་དམར་པོ་ཡོད་ཙང་། ཨ་ནི་འདི་བྱས་ནས་ཨ་ནི་ལ་དྭགས་ལ་མར་ཡུལ་ལབ་ནས་དེ་འདྲའི་མིང་ཐོགས་ཤག་ཨ་ནི་ལ་དྭགས་ལབ་དེ་ག་འདྲ་ལབ་ན་ལ་དང་ལུང་བྱས་ལ་ལུང་མང་པོ་ཡོད་ཙང་། ཨ་ནི་འདི་བྱས་ནས་དེ་ལ་ལ་དྭགས་ལབ་ནས་འབོད་ཀྱི་འདུག་རེད་བ། ཨ་ནི་དེང་སང་འགྲུལ་པ་མང་ཆེ་གིས་ད་ཅིག་ཕྱི་རྒྱལ་གྱི་འགྲུལ་པ་རེད། དེ་རྒྱ་གར་ནང་གི་འགྲུལ་པ་རེད། དེ་ཚོ་ཅིག་ལ་དྭགས་ལ་གནས་སྐོར་མང་པོ་སླེབས་ཀྱི་ཡོད་ཙང་། ཨ་ནི་ཅིག་ལ་དྭགས་ཀྱི་དགོན་པ་ཁག་རེད། རྟེན་རྙིང་པ་རེད། མི་གི་ཅིག་གཤིས་ཀ་རེད། གོམས་གཤིས་རེད། སྤྱོད་པ་རེད། དེ་ཚོ་ཚང་མ་ཅིག་བོད་མི་རིགས་དང་ཅིག་ཞེ་དྲག་མཚུངས་ཀྱི་ཡོད་ཙང་། ཨ་ནི་ཅིག་དེ་ལ་Little Tibet ལབ་ནས་ཨ་ནི་ཁོང་ཚོ་གིས་ཅིག་ལ་དྭགས་ལ་Little Tibet ལབ་ནས་འདི་བྱེད་ཀྱི་འདུག་ར། འོ་འདུག་སེ་རེད་ད། ཨ་ནི་ངས་འདི་གི་རྩོམ་ཤོག་དེའི་ནང་ཚན་ངས་དོན་ཚན་གསུམ་བཞི་ལྔ་ཙམ་ལ་ཨ་ནི་འདུག་སེ་བྱས་ནས་མདོར་བསྡུས་མདོར་བསྡུས་བགོ་བཤའ་བརྒྱབ་བཞག་ཡོད། དོན་ཚན་དང་པོ་དེ་ཡིན་ངས་ག་རེ་སྐོར་ཞུ་གི་ཡོད་ལབ་ན། ལ་དྭགས་ནང་ལ་གདོད་མའི་མི་རིགས་ཅིག་སླེབས་སྟངས་ཅིག་འདུག་རོ། སྙིང་རྗེ་པོ་ཞེ་དྲག་འདུག་དེ་ཅིག་མདོར་བསྡུས་ཅིག་ངས་འདི་ན་གསལ་བཤད་བྱས་ཡོད། དེའི་རྗེས་ནས་ཨ་ནི་བོད་ཀྱི་ནང་བསྟན་མ་སླེབས་གོང་ལ་ཨ་ནི་ཅིག་ལ་དྭགས་ཀྱི་བྱང་ཕྱོགས་འདི་ལ་ཨ་ནི་ཅིག་ཀ་ནི་ཤི་ཀ་དང་ཨ་ནི་ཅིག་ཨ་ཤོ་ཀ་དང་དེ་ཚོ་གི་ནང་བསྟན་དར་སྤེལ་བྱེད་ཀྱི་འབད་བརྩོན་ཤུགས་ཆེན་པོ་གནང་ཡོད་པ་ནང་བཞིན། ཨ་ནི་ལ་དྭགས་ལ་ཡང་ཅིག་ཉུང་ཤས་ཅིག་ཨ་ནི་ཅིག་དར་སྲོལ་བྱུང་ཤག་དེ་ཅིག་རོབ་ཙམ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ནས་ལ་དྭགས་ལ་དམིགས་བསལ་གྱི་དེ་ནས་ང་ཚོ་ཅིག་ཁྱད་ཆོས་ཅིག་ག་རེ་འདུག་ལབ་ན། ལ་དྭགས་ཀྱི་ད་ལྟ་ལུང་ཁུག་དེ་ནས་མར་ཅིག་ད་ལྟ་སྦལ་ཏི་མི་རིགས་ཡོད་རེད་བ་ལ། དེ་སྦལ་ཏི་མི་རིགས་དེ་ཚོ་ལ་ཁྱད་ཆོས་ཞུ་འདུག་དངོས་གནས་ང་རང་ཅིག་ཝཱ་ར་ཎ་སི་སློབ་སྦྱོང་བྱེད་དུས་ཙམ་པ་ལ་ཅིག་ཁ་ཤས་ཀྱིས་འཕྱ་ལད་འདྲ་བོ་བརྒྱབ་མྱོང་། ཁྱོད་ཚོ་གིས་ག་རེ་ཅིག་ཨ་བྷི་རེས་ལབ་དགོས་རེད། ག་རེ་ཟ་བྲག་ལབ་དགོས་རེད་ཟེར། བྲག་ལ་བྲག་ལབ་དགོས་རེད་ལབ། ང་རང་ཅིག་འཚེར་སྣང་འདྲ་བོ་བྱུང་གི་དེ་དུས། ཡིན་ནའང་ཅིག་ད་ལྟ་ཅིག་དངོས་གནས་དྲང་གནས་ཅིག་ཉམས་ཞིབ་ཅིག་རི་སར་ཆི་གི་ལས་ཀ་ཅིག་བཏང་ཡོང་དུས་དེ་ཚོ་ཅིག་དངོས་གནས་ཅིག་དེ་ལ་ཁྱད་ཆོས་ཞེ་པོ་ཅིག་མཐོང་གི་འདུག་དེ་ང་ཚོ་དེ་ཉིད་ན་ས་གཞིའི་འོག་ལ་ཞུས་ཡོད་རེད་བ། འོ་དེ་སྦལ་ཏི་སྐད་རིགས་དེ་ཚོ་ག་རེ་ཁོ་ཚོ་མི་རིགས་ག་རེ་རེད། ཁ་ཆེ་རེད། ཡིན་ནའང་ང་ཚོ་བོད་སྐད་ཡག་ཐག་ཆོད། སྒྲ་གདངས་ཡག་ཐག་ཆོད་རྒྱག་མཁན་དེ་འདྲ་འདུག་རོ། དེ་ཚོ་ཅིག་ལྟ་དགོས་དེ་འདྲ་རེད་ཤག་འདིའི་རྗེས་ནས་ལ་དྭགས་ལ་ཨ་ནི་དུས་རབས་10པ་ན་ཨ་ནི་གཉའ་ཁྲི་བཙན་པོའི་གདུང་རྒྱུད་ཨ་ནི་བོད་ནས་བྲོས་ནས་ཚུར་ཕེབས་བྱས་ནས་ཨ་ནི་ག་རེ་ལ་དྭགས་ལ་རྒྱལ་པོ་དང་པོ་གྱུར་དགོས་འདུག་རོ། ལ་དྭགས་ཀྱི་རྒྱལ་པོ་དང་པོ་གྱུར་ནས་ཨ་ནི་ཅིག་ལ་དྭགས་ལ་དབང་ག་འདྲ་བྱེད་ཀྱི་ཡོད་མེད། ཨ་ནི་གཉའ་ཁྲི་བཙན་པོའི་གདུང་རྒྱུད་དུས་རབས་10པ་ནས་ཡར་དར་ནས་ཨ་ནི་རིམ་པས་ལ་དྭགས་ལ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དང་ཚང་མ་ཚུར་དེ་བྱེད་ཀྱི་འདུག་དར་ཁྱབ་བྱེད་ཀྱི་འདུག་རོ། འདུག་ཅིང་དེ་མཐའ་མ་དེ་ལ་ནི་ཅིག་ལ་དྭགས་ལ་ཚང་མ་ཡོད་རེད། ཆོས་བརྒྱུད་བཞིའི་ནང་ནས་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཚང་མ་ཡོད་རེད། དེའི་ནང་ནས་ཡང་ཨ་ནི་ཅིག་རྙིང་མ་དེ་ད་ལྟ་དགོན་པ་ཁག་གཅིག་ཙམ་མ་གཏོགས་ཡོད་མ་རེད། ས་སྐྱ་ཡང་དགོན་པ་གཅིག་ཡོད་རེད། དགོན་པ་ཆེན་པོ་གཅིག་བྱས་ནས་ཡང་དགོན་པ་ཆུང་དེ་ནི་གཉིས་གསུམ་ཅིག་ཡོད་རེད། འདུག་བྱས་ནས་ད་ཅིག་བོད་ཀྱི་ལུགས་སྲོལ་གོམས་གཤིས་སྐད་ཡིག་དེ་ནས་ཅིག་ཆོས་བརྒྱུད་བཞི་དང་བཅས་པ་ནི་དར་སྲོལ་བྱུང་ཚུལ་དེ་ངས་རྩོམ་ཤོག་དེ་ན་འདུག་བྱས་ནས་བྲིས་བཞག་ཡོད། ཅིག་ངས་མདོར་བསྡུས་ཅིག་མར་ཅིག་གྲོགས་ཚོ་ཞུས་བཞག་ཡིན། ཅིག་གནད་འགག་དེ་ཚོ་ལ་ནི་འགྲེལ་བཤད་ཆུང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 ་རེ་ཅིག་དགོས་ན་རྒྱབ་ཡ་ཡིན་རོ། ཨ་ནི་འཕགས་མཆོག་ཕྱག་ན་པདྨོའི་གདུལ་ཞིང་བོད་གངས་ཅན་ལྗོངས་དང་མར་ཡུལ་ལ་དྭགས་འདི་ཉིད་གནའ་སྔ་མོ་ནས་ད་བར་ཆོས་དང་འཇིག་རྟེན་སྐད་དང་ཤེས་རིག་གི་འབྲེལ་བ་ཤིན་ཏུ་ཟབ་པ་བྱུང་ནས། བོད་ཀྱི་སྐད་ཡིག་དང་རིག་གནས། དེ་བཞིན་ས་དགེ་བཀའ་རྙིང་གི་ཆོས་བརྒྱུད་ཡོངས་རྫོགས་ལ་དྭགས་སུ་དར་ཁྱབ་བྱུང་སྟེ། སེར་སྐྱ་མི་མང་ཀུན་ལ་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དང་དེ་དག་གི་དགོངས་འགྲེལ། དཔལ་མགོན་འཕགས་པ་ཀླུ་སྒྲུབ་སོགས་ཀྱིས་མཛད་པའི་བསྟན་བཅོས་རྣམས་བོད་ཡིག་ཐོག་ལ་ཐོས་བསམ་སློབ་གཉེར་བྱེད་པའི་སྐལ་བཟང་ཐོབ་པས། འདི་ཕྱི་གཉིས་ཀྱི་ཕན་བདེ་རྒྱ་མི་ཆུང་བ་རེ་བསྒྲུབ་པའི་གོ་སྐབས་བྱུང་། མར་ཡུལ་ལ་དྭགས་འདིའི་ཐོག་མའི་མི་རིགས་ནི་གསུམ་བྱུང་སྟེ། དེ་ཡང་མོན། ད་ལྟ་མོན་ལབ་ཡ་དེ། ད་ལྟ་ཁྱེད་ཚོ་ལ་དྭགས་ལ་ཕེབས་པ་ཡིན་ན་མོན་ལབ་ཡ་དེ་རིགས་བསྡུ་བ་བརྩི་གི་ཡོད་རེད། ད་དེ་རིགས་འདི་ འདུག་ག་བརྩི་ཡས་ཀྱི་རྒྱུ་མཚན་དེ་ག་རེ་ཡིན་མིན་དེ་ངས་འོག་ལ་བྱུང་གི་རེད། དེ་ཡང་མོན་དང་སོག་པོ། སོག་པོ་ལབ་ཡས་དེ་ང་ད་ལྟ་ཐེ་ཚོམ་ཆགས་ཀྱི་འདུག་འདི་ན་སོག་པོ་ལབ་ཡས་དེ་ག་རེ་ལབ་ཀྱི་འདུག་ལབ་ན། བོད་ཕྱོགས་ནས་ཕེབས་པའི་སོག་པོའི་མི་རིགས་ལབ་ཀྱི་འདུག་རོ། ཁྱེད་རྣམ་པས་མཁྱེན་གྱི་ཡོད་ན་ང་ལ་གསལ་བཤད་གནང་རོགས་བྱེད། ད་ངས་ཧ་གོ་མི་འདུག་ད་འདི་སོག་པོ་རང་ཡིན་ན་བོད་མི་རིགས་ཡིན་ན་འདི་ཧ་གོ་མི་འདུག་རོ། འདུག་བྱས་ནས། མི་རིགས་གཉིས་པ་དེ་སོག་པོ་རེད་ཤག་ཨ་ནི་མི་རིགས་གསུམ་པ་དེ་ཨ་རི་ཡན་རེད། ཨ་རི་ཡན་མི་རིགས་དེ་ད་ལྟ་གསལ་པོ་ཡོད་རེད། ད་ལྟ་དྷ་ནུ་དང་ཁུ་ནུ་དེ་ཚོ་ཁོང་ཚོ་ཅིག་རྒྱན་ཆ་འདྲ་བོ་ཞིག་མགོ་ལ་མང་པོ་བཏགས་ག་འདྲ་བོ་ཞིག་འདུག་བ་ལ། འོ་དེ་ཁོ་རང་ཚོ་ཡང་ཅིག་ཁ་ཁ་འདྲ་བོ་ཞིག་བསྡད་ཀྱི་འདུག་བ། ལ་དྭགས་མཉམ་དུ་ཆང་ས་མ་རྒྱག་ཡ་དང་ཅིག་མི་རིགས་གཞན་པ་མཉམ་དུ་ཆང་ས་མ་རྒྱག་ཁོང་ཚོ་ཧ་གོ་འདུག་བ། དེང་སང་དེ་རིགས་འདི་ཨིན་ཌོ་ཨ་རི་ཡན་རིགས་ཡིན་པ། ཨ་ནི་ཁོང་ཚོ་གི་ཅིག་ཕྱི་རྒྱལ་ཁག་ན་འདི་ལ་ཅིག་མང་པོ་འདི་ག་ལབ་ད་རི་སར་ཆི་དང་ང་ཚོ་ཅིག་ཉམས་ཞིབ་པ་འདི་མང་པོ་སླེབས་ནས་ཁོང་ཚོ་སྐད་ཆ་འདྲི་གི་འདུག་བ་ལ། འོ་འདུག་བྱས་ནས་ཁོང་ཚོ་ཁོ་རང་ཚོ་སོ་སོ་བསྡད་དགོས་ར། འོ་དེ་མི་རིགས་གསུམ་དེ་རེད་ལ། དེ་དག་གིས་ལ་དྭགས་ཕྱོགས་ལ་སླེབས་ནས་ས་ཆ་ཁོད་སྙོམས་པ་དང་ཆུ་ཡོད་སར་གནས་སྡོད་བྱས། དེ་ལ་མོན་གྱི་མི་རིགས་དེའི་རྒྱུད་པ་ཏག་ཏག་ཅིག་གང་ཡིན་གསལ་ཁ་མེད་ཀྱང་། ཡུ་རོབ་ཀྱི་ཉམས་ཞིབ་པ་ཧྥ་རན་ཀི་ཡིས་རྒྱ་གར་གར་ཤ་ཕྱོགས་ནས་ཡིན་པ་དང་། དེ་ཡང་རྒྱ་གར་གྱི་གདོད་མའི་རུས་རྒྱུད་ཅིག་ཡིན་པ་བཤད་འདུག་འདི་ཁ་བྱས་ན་མོན་གྱི་མི་རིགས་འདི་ད་ལྟ་ཏག་ཏག་ཅིག་བཤད་ཐུབ་ཡ་དེ་འདྲ་མི་འདུག་ལ། གང་ཡིན་ལབ་ན། ག་བ་ནས་སླེབས་པའི་ད་འདི་ལབ་ཡ་ལ་ཨ་ནི་ངོ་མ་ཅིག་གི་ཕྱི་རྒྱལ་ནས་རྒྱ་གར་ལ་དམག་དེ་འདྲ་སླེབས་བྱས་ཨ་ནི་རྒྱ་གར་ལ་བསྡད་མཁན་དེ་འདྲ་རེད། དེ་འདྲ་ཅིག་ལབ་ཀྱི་འདུག་རོ། ཡིན་ནའང་ཧྥ་རན་ཀི་གིས་དེ་ནི་རྒྱ་གར་གར་ཤ་ཕྱོགས་ནས་རེད་ལབ་ནས་དེ་འདྲ་གསུངས་ཤག་དེ་རྗེས་བོད་ཕྱོགས་ནས་སོག་པོ་མི་རིགས་ཀུན་སླེབས། རིམ་པས་སོག་པོ་དང་འབྲོག་པའི་མི་རིགས་རྣམས་སྟོབས་ཤུགས་ཆེ་རུ་ཕྱིན་ནས་མོན་རིགས་རྣམས་དབང་དུ་བསྡུས་པ་དང་། དབང་དུ་བསྡུ་མ་ཐུབ་པ་རྣམས་ཕྱིར་བསྐྲད་བྱས་པ་མ་ཚད། མོན་རིགས་རྣམས་ལ་བྱ་བ་ཞན་པའི་ལས་རིགས་ཀུན་བྱེད་དུ་བཅུག་ལུགས་སྲོལ་དེ་མི་རབས་ནས་མི་རབས་བརྒྱུད་དུས། མོན་རིགས་རྣམས་ལ་དྭགས་སུ་རིགས་ངན་པར་བརྩི་བཞིན་ཡོད་ཀྱང་། དངོས་དོན་དུ་མོན་རིགས་རྣམས་རིགས་ངན་པ་དེ་འདྲ་རྩ་བ་ནས་མིན། ད་འདི་རེད། འབྲོག་པ་མི་རིགས་དང་སོག་པོ་ཕྱོགས་ནས། བོད་ཕྱོགས་ནས་ལོག་པའི་སོག་པོ་མི་རིགས་གཉིས་དབང་ཤུགས་ཆེན་པོ་ཆགས་དུས། ཨ་ནི་མོན་གྱི་མི་རིགས་དེ་ཁོང་ཚོ་གྲངས་ཉུང་མི་རིགས་ཆགས། ཨ་ནི་ཁོང་ཚོ་ལ་རིགས་ངན་པ་དེ་འདྲའི་ལས་ཀ་ད་ཅིག་ཡོད་ར། ལྕགས་བཟོ་དང་ཨ་ནི་དེ་འདྲའི་གི་ཅིག་ལས་ཀ་དེ་འདྲ་བྱེད་བཅུག་དུས། ཨ་ནི་ཁོང་ཚོ་རིམ་པས་རིམ་པས་ཁོང་ཚོ་ལ་ཨ་ནི་རིགས་ངན་པ་བརྩི་ཡས་ཀྱི་ད་ལྟ་ལུགས་སྲོལ་དེ་ཆགས་རེད་མ་གཏོགས། རྩ་བའི་ཁོང་ཚོ་ཅིག་མི་རིགས་དེ་འདྲའི་རིགས་ངན་པ་དེ་འདྲ་ཡིན་ས་མ་རེད། དེ་ནས་རིམ་བཞིན་ཡུལ་ཡང་མང་དུ་འཕེལ། ཁ་དྲག་དབང་ཤེད་ཆེ་བ་རྣམས་འགོ་དཔོན་བྱས་པའི་རིམ་པས་ལ་དྭགས་སུ་འབྱོར་རབས་ལྟར། ཨ་ནི་ག་རེ་བྱེད་ཀྱི་འདུག་ན། ད་རིམ་པས་ལ་དྭགས་སུ་ཁ་བཞག་ན་ཝ་རི་ཡར་དེ་འདྲ་ཡོད་ལ། ཅིག་དམག་རྒྱབ་དེ་འདྲ་བྱེད་ཀྱི་འདི་ཚོ། དེ་ཚོ་གི་ཅིག་ལུང་པ་ཆུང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 ་དེ་ནི་ཁོང་ཚོ་ཡི་དབང་དུ་བསྡུ་གི་འདུག་འདུག་བྱས་ནས་ཅིག་ཇོ་བོ་གི་ལུགས་སྲོལ་ཅིག་དར་གྱི་འདུག་ར། སྐབས་དེ་དུས་དམིགས་བསལ་གྱི་ཆོས་ལུགས་ཤིག་དར་མེད་ཅིང་། འོན་ཀྱང་ནད་མུག་བར་ཆད་སོགས་ལས་སྐྱོབ་ཆེད་ལྷ་ལྡན་དང་ལྷ་ལྕམ་སོགས་ལ་ལྷ་དང་ལྷ་མོ་ནས་ཟེར་ཏེ་མར་མཆོད་བྱེད་ཅིང་གསོལ་བའི་ལུགས་སྲོལ་ཅིག་དར་ཡོད། སྟབས་དེའི་བོན་གྱི་ཆོས་ལུགས་འདྲ་བོ་ཞིག་དེ་དུས་དར་ཤག་ར། གནས་སྟངས་འདི་དག་ལ་བརྟགས་ན་སྔོན་དུས་མར་ཡུལ་ལ་དྭགས་ཕྱོགས་ལ་ཡང་བོན་ལུགས་ཡོད་པ་མངོན་པར་གསལ། བོན་ལུགས་ནི་དུས་ད་ལྟ་ཡང་ལ་དྭགས་ཀྱི་སྤྱི་ཚོགས་ཀྱི་གོམས་གཤིས་སོགས་སུ་གསལ་པོ་མངོན་གྱི་ཡོད། ད་ཅིག་དར་ལྕོག་སྤར་ཡ་དང་ཅིག་འདུག་བ་ལ། དེ་ག་རེ་ར་གི་ན་ཅིག་ཆང་འདྲ་བོ་བླུགས་ནས་དེ་འདྲ་ཅིག་བཞག་ཡ་འདྲ་བོ། སྔོན་མ་དེ་འདྲའི་ལུགས་སྲོལ་དེ་འདྲ་འདུག་ར། དེ་དུས་རྒྱ་གར་ན་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དར་ཁྱབ་མཛད་པའི་དམ་པའི་ཆོས་དར་ཁྱབ་ཆེན་པོ་སོང་བཞིན་ཡོད། ལྷག་པར་དུ་ཆོས་རྒྱལ་མྱ་ངན་མེད་ཀྱིས་སྤྱི་ལོ་གོང་2223་ཙམ་ལ་ནང་ཆོས་རྒྱ་གར་ཡུལ་ལ་མ་ཟད་ཕྱིའི་ཁྱིམ་མཚེས་རྒྱལ་ཁབ་ཤྲི་ལང་ཀ་སོགས་ལའང་དར་སྤེལ་མཛད། དེ་བཞིན་རྒྱ་གར་བྱང་ཕྱོགས་ཁ་ཆེ་ཡུལ་ལ་ཡང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་སྤེལ་མཛད། གཞན་ཡང་མི་དབང་འདི་ཡི་རིང་ལ་མར་ཡུལ་ལ་དྭགས་ཀྱི་སུ་རུ་དཀར་རྩེ། དེ་སུ་རུ་དཀར་རྩེ་ལབ་ཡ་དེ་ད་ལྟ་ཀར་གིལ་འགྲམ་ལ་ཡོད་ས་རེད། སུ་རུ་དཀར་རྩེ་ལ་ཡང་ཨ་ནི་གཙུག་ལག་ཁང་ཞིག་བཞེངས་པ་ཡིན་ཞེས་ལ་དྭགས་ཀྱི་རྒྱལ་རབས་དག་ལས་གསལ། དེ་ཉིད་ལ་དྭགས་སུ་རྒྱ་གར་ནས་ནང་ཆོས་དར་བའི་གཙུག་ལག་ཁང་ཐོག་མ་དེ་ཡིན་པར་ངོས་འཛིན་བྱས། ད་རྒྱ་གར་ནས་ཅིག་ནང་ཆོས་དར་ཡ་དེ་ལ་དྭགས་ལ་ད་ལྟ་སུ་རུ་དཀར་རྩེ་གི་ཅིག་ལྷ་ཁང་དེ་འདྲ་ཡོད་ས་རེད། འོ་དེ་ལྷ་ཁང་དེ་ཡིན་ངོས་འཛིན་བྱས་འདུག་ལ། རྒྱ་གར་ནས་ཅིག་ནང་ཆོས་དར་ཡོད་ཀྱང་། དེའི་རྗེས་སྤྱི་ལོ་1205་ཙམ་ལ་ནང་པའི་ཆོས་རྒྱལ་ཀ་ནིཤ་ཀའི་རོ་རྒྱ་གར་གྱི་བྱང་ཕྱོགས་ཀྱི་ཡུལ་མང་པོར་མངའ་མཛད། ཀ་ནིཤ་ཀའི་ད་ལྟ་སེ་ཀེན་ཌ་སེན་ཅུ་རི་དེ་འདྲའི་རེད་ཤག་དེ་འདྲ་ཅིག་རྒྱ་གར་གྱི་བྱང་ཕྱོགས་ཀྱི་ཡུལ་མང་པོ་ལ་ད་ལྟ་ང་ཚོ་ཁོ་གི་སངས་རྒྱས་ཀྱི་བསྟན་པ་སྤེལ་དགོས་རོ་ལ། འདི་སྤེལ་བྱས་ནས་ནི། ད་ལྟ་ག་རེ་ལབ་ན། ཅིག་ངས་ད་ལྟ་དེ་ནས་སྐོར་ཅིག་བྱས་བཞག་ཡོད། ལུང་འདྲེན་ག་རེ་བྱས་ལབ་ན། ད་ལྟ་མ་ལ་ལ་གི་དེབ་ཅིག་བྲིས་བཞག་འདུག་ལ། འོ་དེའི་ནང་ནས་མོ་རང་ཕ་ཡུལ་རང་ནས་ས་གནས་མི་ཡིན་དུས་ཙམ་པ་ལ་མོ་ཉིད་སྙིང་རྗེ་པོ་ཞེ་པོ་ཅིག་བྲིས་བཞག་སྤྱིར་བཏང་ང་ཚོ་ཚང་མ་གི་ཡོངས་གྲགས་རྒྱལ་རབས་དང་ཚང་མ་གི་ཅིག་རྒྱ་གར་བྱང་ཕྱོགས་ལ་དེ་ནང་པའི་བསྟན་པ་དར་ཡོད་པ་དེ་ཅིག་ཚང་མས་གསུང་གི་ཡོད་རེད་ལ། ཡིན་ནའང་མོ་གིས་དེ་ངས་དེ་ལ་ལུང་འདྲེན་གནང་བཞག་ཡོད། དེ་རྗེས་ཨབ་གྷ་ནི་སི་ཐན་དང་ལི་ཡུལ་གྱི་ཡུལ་ཀུན་ལའང་ནང་བསྟན་དར་སྤེལ་མཛད་ཡོད་པ་རྒྱལ་རབས་ཁག་ལས་གསལ་བ་མ་ཟད། དུས་ད་ལྟ་ཡང་ཡུལ་གྲུ་དེ་དག་ལ་སྟོན་པའི་སྐུ་བརྙན་བྲག་ལ་བརྐོས་པ་མཇལ་དུ་ཡོད་པ་རྣམས་དང་། གནའ་དངོས་ཤུལ་རྫས་དེ་དག་ལས་ལེགས་པར་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་བཞིན་སྣང་། ཉེ་ཆར་ནོ་བེལ་གཟེངས་རྟགས་གནང་མཁན་ཁ་ཆེ་བུ་མོ་ཨ་ཡེ་མ་ལ་ལ་ཞེས་པའི་ནང་དུ་འདི་ལྟར་བྲིས་ཏེ། ཞེས་པའི་དེབ་ནང་དུ་འདི་ལྟར་བྲིས་ཏེ། སུ་ཝཱཏ་ལབ་དེ་ངོ་མ་ཅིག་ཁོ་རང་ཡང་ཅིག་རང་བཙན་ཡོད་རྒྱུ་རྒྱལ་ཁབ་ཅིག་ཆུང་ཆུང་ཅིག་རེད་ཤག་རེད་བ། ད་ལྟ་པ་ཀི་སི་ཐན་ནང་ལོགས་འདུག་སུ་ཝཱཏ་ཀྱི་ལུང་པར་ཨི་སི་ལམ་གྱི་ཆོས་ལུགས་ནི་དུས་རབས་11པའི་ནང་དུ་དར་བ་ཡིན། འོན་ཀྱང་ན་དུ་སུ་ཝཱཏ་ནི་ནང་པའི་རྒྱལ་ཁབ་ཅིག་ཡིན། ནང་ཆོས་ལུང་པ་འདིར་དུས་རབས་གཉིས་པའི་ནང་དུ་སླེབས་ཤིང་ཕལ་ཆེར་ལོ་ངོ་500ལས་ལྷག་ཙམ་ནང་པའི་རྒྱལ་པོས་དབང་བསྒྱུར་བྱས། རྒྱ་ནག་གི་དགེ་སློང་ཧུའེ་ཚང་ལྟར་ན། སུ་ཝཱཏ་ལུང་པའི་ཆུ་ཀླུང་གི་འདབས་རྣམས་སུ་དགོན་སྡེ་1400ཙམ་བཞེངས་ཡོད་པ་དང་། ད་ལྟ་དགོན་པ་རྣམས་ནི་ཐག་རིང་དུ་བྲོས་ནས་མེད་ཀྱང་། དེ་དག་གི་ཤུལ་རྗེས་ནི་ད་ལྟ་ཡང་རི་སྐྱེས་མེ་ཏོག་གི་ཁྲོད་ན་གནས་ཡོད་པ་ཡིན། ཞེས་གསལ་པོར་འཁོད་པ་ལྟར་ན། དུས་ཚིགས་དེ་རྒྱལ་པོ་ཀ་ནིཤ་ཀའི་དུས་ཡིན་པ་དང་། རྒྱ་གར་བྱང་ཕྱོགས་ཀྱི་ས་ཁུལ་མང་པོར་ནང་ཆོས་ཧ་ལས་པ་དར་ཁྱབ་བྱུང་སྟེ། ནང་པའི་བཀའ་བསྡུ་བཞི་པ་ཡང་ཀ་ཤི་མིར་གྱི་ཡུལ་དུ་མཛད་པའི་རྒྱུ་མཚན་ཡང་དེ་ལྟར་ཡིན། ད་ཅིག་བཀའ་བསྡུ་བཞི་པ་དེ་ཀ་ཤི་མིར་ལ་བྱུང་ཡོད་ར་ལ། དེ་ཀ་ཤི་མིར་ལ་བྱུང་བའི་རྒྱུ་མཚན་དེའང་དེ་འདྲ་ཡིན་ས་རེད། ཀ་ནིཤ་ཀ་གིས་རྒྱ་གར་བྱང་ཕྱོགས་ལ་ཅིག་ནང་པའི་བསྟན་པ་ཧ་ལས་པ་དར་ཁྱབ་བྱུང་ཙང་། ཨ་ནི་ཀ་ཤི་མིར་ལ་བཀའ་བསྡུ་བཞི་པ་དེ་མཛད་པའི་རྒྱུ་མཚན་དེ་འདྲ་ཡིན་ས་རེད། ལ་དྭགས་ཕྱོགས་ལ་ཡང་ནང་པའི་བསྟན་པ་དར་སྤེལ་མཛད་པའི་རྟགས་མཚན་དུ་ལ་དྭགས་མུལ་བིག་ད་ལྟ་ཅིག་བྲག་ལ་བརྐོས་པའི་དེ་ཡོད་རེད་ལ། བྱམས་པའི་སྐུ་བརྙན། གྲོང་གསེབ་ཏུ་བྲག་ལ་བརྐོས་པའི། དགོངས་དག་སྤྱན་རས་གཟིགས་རེད་ཤག་སྤྱན་རས་གཟིགས་ཀྱི་སྐུ་བརྙན་མི་ཊར་9པ་ལ་སོགས་པའི་རྡོ་སྐུ་རྣམས་ལས་གསལ་པོ་རྟོགས་ཐུབ། རྡོ་སྐུ་དེ་རྣམས་གན་དྷར་བས་བཟོས་པའི་སྒྱུ་རྩལ་ཕུལ་དུ་བྱུང་བ་ལས་གྲུབ་པའི་ནང་པའི་སྐུ་བརྙན་རྩ་ཆེན་དང་དད་ལྡན་རྙིང་ཤོས་རིགས་ཡིན། ད་དེ་ལ་དྭགས་ལ་ཅིག་བཟོས་ཀྱི་རྩལ་གཉིས་བྱུང་གི་འདུག་ལ། དང་པོ་དེ་ག་ལབ་ན་གན་དྷར་གྱི་ཅིག་ཨར་ཊི་དེ་འདྲ་བྱུང་གི་འདུག་ཕྱིས་སུ་ཨ་ནི་དེ་ནས་ཅིག་ང་ཚོ་རྒྱལ་པོ་བྱུང་བ་ནས་བཟུང་ཨ་ནི་ཅིག་བོད་ཀྱི་ཨ་ནི་སྐུ་བརྙན་བཞེངས་ཡ་དང་དེ་འདྲས་ཀྱི་རྩལ་ལས་གྲུབ་པའི་སྐུ་བརྙན་དང་དེ་ཚོ་བྱུང་གི་འདུག་འོན་ཀྱང་བོད་ཡུལ་ནས་ནང་ཆོས་དར་ཁྱབ་བྱུང་བ་ཇི་བཞིན་ལ་དྭགས་སུ་ནང་ཆོས་ལ་ཐོས་བསམ་བྱེད་པའི་གོ་སྐབས་དེ་འདྲ་དེ་དུས་བྱུང་མེད་པར་སྙམ། སྐབས་དེ་དུས་ལ་དྭགས་ཕྱོགས་ལ་ཨ་ནི་བྲ་མི་ལེ་ཊར། ད་ལྟ་ང་ཚོ་བོད་ཀྱི་སྐད་ཡིག་དེ་བྲ་མི་ལེ་ཊར་གྱི་དེ་ཡིན་ཞུ་དགོས་ར་ལ། ཅིག་མ་རྩ་བྲ་མི་ལེ་ཊར་ཡིན་ཞུ་དགོས་ར། དེ་རེད། སྐད་ཡིག་དར་ཡོད་པ་དང་རྡོ་བརྐོས་ཡི་གེ་དག་ལས་ཚོད་དཔག་བྱེད་ཐུབ་པ་ཡིན། དེ་དུས་དུས་རབས་བདུན་པ་དང་བརྒྱད་པར་བོད་དུ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་བྱོན་པའི་སྐབས་སུ་བོད་ཀྱི་ནང་བསྟན་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཀུན་ལ་ཡང་དར་ཁྱབ་བྱུང་། སྐབས་དེ་དུས་མར་ཡུལ་ལ་དྭགས་ཕྱོགས་ལ་ཡང་བོད་ཀྱི་ནང་ཆོས་སླེབས་པའི་ལོ་རྒྱུས་གསལ་ཁ་མེད་ཀྱང་། དུས་རབས་བདུན་པ་ཞུ་དགོས་རེད་ད་ལ། བོད་ཀྱི་སྐད་ཡིག་ནི་དེ་དུས་དར་ཁྱབ་བྱུང་བ་ཤེས་ཐུབ། ད་དུས་རབས་བདུན་པ་སྐབས་སུ་ནང་ཆོས་སླེབས་པའི་ཅིག་ལོ་རྒྱུས་གསལ་ཁ་གང་ཡང་མི་འདུག་ལ། ཡིན་ན་ཡང་སྐད་ཡིག་དེ་དར་ཁྱབ་བྱུང་ཡོད་ས་རེད་ལབ་ནས་ང་རང་ཚོད་དཔག་བྱེད་ཀྱི་ཡོད། གང་ཡིན་ཞུས་པ་ན། ངས་དེ་ནས་གང་ཡིན་ཞུས་པ་ན། ད་ལྟ་སྦལ་ཏི་མི་རིགས་དེ་ཚོ་གིས་ཁོ་ཚོ་ཡིན་ཡང་ཁ་ཆེ་རེད། ཡིན་ནའང་ཁོ་ཚོ་སྐད་དེ་བོད་སྐད་གཙང་མ་གཙང་རྐྱང་རེད། ཕལ་ཆེར་ང་ཚོ་ལས་གཙང་ཡིན་ནའང་ཧང་མ་ད་ཅིག་དག་ཆ་གཞི་བཟུང་ཡོད་རེད་ཁོ་ཚོ་ར། འོ་དེ་ཞུ་གི་ཡོད། བོད་ཀྱི་སྐད་ཡིག་ནི་དེ་དུས་དར་ཁྱབ་བྱུང་ཡོད་པ་ཤེས་ཐུབ། དེ་མིན་ལ་དྭགས་སུ་ཡོད་པའི་སྦལ་ཏི་མི་རིགས་དང་། ལ་དྭགས་སུ་ཡོད་པའི་སྦལ་ཏི་མི་རིགས་བྱས། སྦལ་ཏི་སི་ཐན་ལ་ཡོད་པའི་སྦལ་ཏི་མི་རིགས། སྦལ་ཏི་སི་ཐན་ནི་སྔོན་མ་ལ་དྭགས་རེད་བ་ལ། 1947ན་ཁོ་ཚོ་པ་ཀི་སི་ཐན་གྱིས་ཀེབ་ཅར་བྱས་རེད་བ། འོ་དེ་ངོ་མ་ལ་དྭགས་རང་རེད། ལ་དྭགས་ཀྱི་ས་ཆ་ཡིན་ཙང་། སྦལ་ཏི་སི་ཐན་གྱི་མི་རིགས་རྣམས་ཀྱིས་བོད་ཀྱི་ཡི་གེའི་སྒྲ་གདངས་འཕུལ་རྟེན་བརྩེགས་འདོགས་རྣམས་ཚང་ཞིང་གསལ་པོར་བརྗོད་ནུས་པའི་རྒྱུ་མཚན་གང་ལ་ཐུག་སམ། རྒྱུ་མཚན་ཐུག་ང་ཚོས་ཅིག་རྒྱུ་མཚན་གཞན་པ་ཡོད་མ་རེད་བ། སྔོན་ལ་ཅིག་ཚོང་པ་རེད། ཡ་ཅིག་དེ་འདྲས་ཀྱི་ཅིག་ཁོང་ཚོས་ཕར་ཚུར་ཚོང་འབྲེལ་བྱེད་དུ་ཡོད་ཙང་མ་ནི་སྐད་དེ་ཕལ་ཆེར་དར་ཡོད་ས་རེད། སློབ་དཔོན་ཐུ་མི་སམ་བྷོ་ཊས་དུས་རབས་བདུན་པའི་བོད་ཀྱི་སྐད་ཀྱི་སྒྲ་གདངས་ལེགས་པར་དཔྱད་ནས་བོད་ཡིག་གསར་བཟོ་མཛད་པའི་ཡི་གེ་ལ་སྒྲ་གདངས་རིམ་པ་བདུན་ཡོད་དེ། ཅིག་བོད་ཀྱི་སྐད་ཡིག་དེ་ལ་ང་ཚོ་ཅིག་དཔྱད་པ་བྱས་པ་ཡིན་ན། སྒྲ་གདངས་རིམ་པ་བདུན་ཡོད་ས་རེད། མང་ཤོས་མང་པོ་བརྩིས་ན་སྒྲ་གདངས་རིམ་པ་བདུན། སྒྲ་གདངས་རིམ་པ་བདུན་དེ་ག་རེ་རེད་ཟེར་ན། སྔོན་འཇུག་བྱས། མིང་གཞི། རྗེས་འཇུག་ཡང་འཇུག་བརྩེགས་འདོགས། དབྱངས་རྣམས་ཡིན། ཚིག་གཅིག་ནང་ལ་ཨ་ནི་སྒྲ་གདངས་རིམ་པ་བདུན་ཡོད་ས་རེད། འོ་དེ་བདུན་དེ་ད་སྦལ་ཏི་ཁོང་ཚོ་གིས་ཅིག་གང་ལ་གང་འཚམ་ཚང་མ་ཚང་བ་ཡིན་ནི་ཁོང་ཚོ་གི་སྒྲ་ནས་ཐོན་གྱི་ཡོད་ས་རེད། སྒྲ་གདངས་དེ་རྣམས་བོད་སྐད་དུ་ཕལ་ཆེར་ཉམས་ནས་གསལ་པོར་མི་ཐོན་ཞིང་། འོན་ཀྱང་སྦལ་ཏི་སྐད་ལ་ནི་ཐོན་མིས་སྐབས་དེ་དུས་གཏན་ལ་ཕེབས་པའི་ཡི་གེ་ནང་བཞིན་བོད་ཡིག་གི་སྒྲ་མ་ཉམས་པར་ད་ལྟ་ཡང་གནས་ཡོད། དེ་ཡང་ལ་དྭགས་མཁས་དབང་བཀྲ་ཤིས་རབ་རྒྱས་ཀྱིས། དེ་མཁས་དབང་དེ་ད་རྒན་ཤོས་ཅིག་རེད། ཡིན་ནའང་ལ་དྭགས་མཁས་དབང་རྒྱལ་རབས་བྲིས་མཁན་དཔེ་སྔ་ཤོས་ཅིག་རེད། བཀྲ་ཤིས་རབ་རྒྱས་ཀྱིས་བོད་དང་ལ་དྭགས་པའི་བྲི། དཔེར་ན་ལྕེབ་པའི་བྲི་དང་སྣོམ་པའི་བྲི་དང་བྲི་བའི་བྲི་དེ་ཚོ་ལ་སྒྲ་གདངས་གཅིག་པ་གཅིག་རྐྱང་རེད། མ་དུ་སུ་སྐད་གཅིག་རང་ཐོན་འདུག་ཅིང་། ཁོང་གིས་དེ་འདྲས་གསུངས་འདུག་ལ། སྐད་གཅིག་རང་ཐོན་གྱི་འདུག་ཟེར། བྲི་བྲི་བྲི་ང་ཚོ་དེ་རང་ཐོན་གྱི་ཡོད་རེད་ལ། སྦལ་ཏི་ཡིན་ནི། ད་སྦལ་ཏི་འདི་ག་རེ་ལབ་ཀྱི་འདུག་ཟེར་ན། གཅོད་པའི་གྲི་འདི་ལ་གི་རི། སྣོམ་པའི་གྲི་འདི་ལ་དི་རི། ཨ་ནི་ག་རེ། འབྲི་བའི་ཡི་གེ་འབྲི་བའི་གྲི་འདི་ལ་བི་རི་ཞེས་ར་སྒྲ་དངོས་སུ་ད་ལྟ་ཡང་བརྗོད་པ་ཡིན། དེ་ནང་བཞིན་བྱ་ལ། ད་ལྟ་བྱ་མོ་ལ་འོ་ར་ལ་འདི་ལ་བི་ཡ། ཕྱག་ལག་པ་ལ། ཨ་ནི་ཅིག་ཕྱག་ཨ་ནི་ཕེ་ཡག་བྱེད། ཨ་ནི་བྱེ་མ་ལ་ཨ་ནི་བྱེ་མ་ཞེས་ ཡ་བཏགས་དངོས་སུ་སྨྲ་བཞིན་ཡོད། རྒྱུ་མཚན་འདི་ནི་གོང་དུ་སྨོས་པ་བཞིན་དུས་དེ་ཙམ་ནའང་ལ་དྭགས་པ་དང་སྦལ་ཏི་རྣམས་ཀྱིས་བོད་སྐད་སྨྲ་བཞིན་ཡོད་པ་གསལ་པོར་མངོན་འདུག། དེ་ཡང་བོད་དང་ལ་དྭགས་གཉིས་སུ་ཡི་གེ་དར་རྒྱ་ཆེན་པོ་བྱུང་བ་ལ་བརྟེན། བརྡ་གསར་རྙིང་གི་ཡི་གེ་དང་འཆད་རྩོད་རྩོམ་པའི་བྱ་བ་ཧ་ཅང་རྒྱ་ཆེན་པོ་དར་ཁྱབ་བྱུང་བར་བརྟེན། ངག་གི་སྦྱོར་ཚུལ་ནང་འཕོ་འགྱུར་ཤིན་ཏུ་ཆེན་པོ་བྱུང་ཡོད་ཅིང་། སྦལ་ཏི་ཡུལ་དུ་ནི་ཡི་གེ་ཡང་མ་དར། འཆད་རྩོད་རྩོམ་པའི་བྱ་བ་ཡང་མ་དར་བའི་རྐྱེན་ལ་སྐད་ཀྱི་སྨྲ་ཚུལ་སྔར་བཞིན་འགྱུར་མེད་ལུས་པ་ཡིན་ནོ། འདི་བདེན་པ་འདྲ་བོ་མཐོང་གི་འདུག། ཞེས་གསུངས་པ་དོན་ལ་གནས། དེ་ལ་གལ་ཏེ་རང་ཅག་རྣམས་ཀྱིས་བོད་སྐད་ལེགས་པར་འབྲི་ཀློག་འདོད་ན། སྦལ་ཏི་སྐད་ལ་དོ་སྣང་དང་ལེགས་ཆ་ལེན་དགོས་པ་གལ་འགངས་ཅན་དུ་མཐོང་། སྐད་ཀྱི་སྒྲ་གདངས་ལེགས་པར་ཐོན་ཐུབ་ན་བོད་ཡིག་སློབ་པར་སྡེབ་སྦྱོར་རིན་ཆེན་རྒྱ་མཚོ། ད་ང་ཚོ་སྦྱང་དགོས་ལ། སྡེབ་སྦྱོར་རིན་ཆེན་རྒྱ་མཚོ་ཟུར་དུ་སྦྱང་དགོས་ར། ང་ཚོ་དེ་ཀ་ར་ཀུ་ཤུ་ཞལ་ཟས་ཀ་འབྲི་དགོས་རེད། ས་འབྲི་དགོས་རེད་ཟེར་ནས་དེ་འདྲའི་སྐད་ཀྱི་སྒྲ་གདངས་དེ་ཉམས་ཙང་ང་ཚོ་དེ་དཀའ་ངལ་དེ་འཕྲད་དགོས་ར་ལ། དེ་བྱས་ནས་སྡེབ་སྦྱོར་རིན་ཆེན་རྒྱ་མཚོ་སོགས་ཟུར་དུ་མི་དགོས་པ་ཡིན་ཏེ། དཔེར་ན་རྒྱ་གར་ཧིན་དི་སྐད་ལ་སྒྲ་གསལ་པོ་ཐོན་པས་མིང་གསལ་གྱི་མིང་ཚིག་གི་དག་ཆ་ལ་སློབ་མི་དགོས་པར་འབྲི་ནུས་པ་བཞིན་ནོ་ཟེར་འདུག། དཔེ་དེ་འདུག་ལེན་རོགས། དེ་ནས་ལ་དྭགས་སུ་བོད་ཀྱི་ནང་བསྟན་མ་དར་གོང་དུ་བོད་སྐད་དར་ཡོད་པ་ལ་ཐེ་ཚོམ་སྐྱེ་མི་དགོས། ཨ་ནི་ཅིག་བོད་ཀྱི་ནང་བསྟན་མ་དར་སྔོན་ལ་བོད་སྐད་དེ་དར་ཤག་རོགས་འདུག་ཟེར། འདིའི་རྗེས་ནས། དེ་ནས་དུས་རབས་10་པའི་ནང་ལ་ཨ་ནི་སྟོད་ཕྱོགས་ལ་ཨ་ནི་འདི་ཅིག་ཡོང་གི་འདུག། ད་ལྟ་ལ་རྒྱ་པ་ཇོ་ལ་ཞིག་ཡོང་གི་འདུག་རོ། ཁོ་ལ་དམག་སླེབས་ཀྱི་འདུག། ད་དམག་སླེབས་དུས་ཙམ་པ་ལ་ཨ་ནི་ཁོ་གི་ཕ་དེ་ད་ལྟ་སེང་སྒང་ལ་ཞིག་འདུག། ད་སེང་སྒང་ནས་དམག་སླེབས་དུས་ཙམ་པ་ལ་དམག་འདི་ལ་ཨ་ནི་དམག་རོགས་སུ་ལ་ཞུ་གི་འདུག་ལབ་ན། ད་ལྟ་སྐྱིད་ལྡེ་ཉི་མ་མགོན། སྐྱིད་ལྡེ་ཉི་མ་མགོན་འདི་བོད་ནས་བྲོས་ནས་ཕེབས་ནས་དེ་ལ་ཞུ་གི་འདུག། གུ་གེ་ལ་ཞུ་གི་འདུག་རོ། གུ་གེ་ལ་ཞུ་དུས་ཙམ་པ་ལ་དེ་ནི་གུ་གེ་ལ་སྐྱིད་ལྡེ་ཉི་མ་མགོན་ལ་དམག་རོགས་ཞུ་དུས་ཙམ་པ་ལ་ཨ་ནི་སྐྱིད་ལྡེ་ཉི་མ་མགོན་གྱིས་དམག་རོགས་གནང་པ་ཡིན་ཙང་ཨ་ནི་དམག་ཐོབ་ཀྱི་འདུག། ཨ་ནི་དམག་ཐོབ་ཙང་ཨ་ནི་རྒྱ་པ་ཇོ་གིས་སྐྱིད་ལྡེ་ཉི་མ་མགོན་ལ་སྐུ་ཡོན་གྱི་ཚུལ་དུ་ལ་དྭགས་ཀྱི་གཞུང་འཁོར་ད་ལྟ་ཤེལ་མཁར་རེད། ཤེལ་མཁར་དེ་དེ་ནི་རྒྱ་གར་གྱི་སོ་རི་དགོངས་དག། ལ་དྭགས་ལ་ཨ་ནི་མཁར་ཐོག་མ་དེ་རེད་ཤག། རྒྱལ་པོ་ཞུ་བ་ཡིན་རོ། ཨ་ནི་ཤེལ་མཁར་ལ་ཨ་ནི་ཤེལ་མཁར་དེ་སྐུ་ཡོན་གྱི་ཚུལ་དུ་གནང་གི་འདུག། ཨ་ནི་འདི་གནང་ཙང་ཨ་ནི་རིམ་པས་རིམ་པས་ཨ་ནི་ལ་དྭགས་ཀྱི་མི་མང་དེ་ཚོ་ཨ་ནི་སྐྱིད་ལྡེ་ཉི་མ་མགོན་གྱི་འབངས་གྱུར་གྱི་འདུག་རོ། དེ་གྱུར་ཙང་ཨ་ནི་དེ་ནི་སྐྱིད་ལྡེ་ཉི་མ་མགོན་གྱིས་ལ་དྭགས་ལ་དུས་རབས་10་པ་ནས་ཡར་དབང་སྒྱུར་བྱེད་ཀྱི་འདུག། དེའི་དབང་སྒྱུར་བྱས་ཙང་ད་བྱེད་ཀྱི་འདུག་རོ། དེ་ནས་རིམ་པས་ད་ལྟ་ང་ཚོ་དེ་ནས་འདུག་བྱས་ནས་ཡང་འདུག་བྱས་ཨ་ནི་འདི་བྱས་ནས། དུས་ཚོད་མི་འདུག་ལ། ད་དེ་བྱས་ནས་ལ་དྭགས་ལ་བོད་ཡིག་དངོས་སུ་དར་འགོ་ཚུགས་མཁན་བྱོས་རོགས། འདི་དུས་རབས་འདི་རེད་ཤག། བརྒྱད་པ་དང་དགུ་པ་བྱས། བརྒྱད་པ་དང་དགུ་པ། བརྒྱད་པ་དང་དགུ་པ་ན་ཨ་ནི་ཅིག་དངོས་སུ་བོད་ཡིག་ལ་དེ་ནས་ཐོས་བསམ་བྱེད་ཡས་ཀྱི་འདུག་གོ་སྐབས་བྱུང་གི་འདུག། ཨ་ནི་དུས་རབས་11་པའི་ནང་ལ་ཨ་ནི་ལོ་ཆེན་རིན་ཆེན་བཟང་པོ་བྱུང་གི་འདུག་ལ། ལོ་ཆེན་རིན་ཆེན་བཟང་པོ་གིས་ཨ་ནི་ཅིག་བོད་ཀྱི་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་འདྲའི་མང་པོ་ཞིག་བསྒྱུར་ནས་ཨ་ནི་བོད་ཀྱི་ལ་དྭགས་ལ་ཨ་ནི་བོད་ཡིག་ཐོག་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཤུགས་ཆེན་པོ་ཞིག་གནང་གི་འདུག། གནང་ཡོད་པ་མ་ཟད་ཨ་ནི་ལ་དྭགས་ཕྱོགས་ནས་སྟོད་མངའ་རིས་ཕྱོགས་ནས་ཨ་ནི་ད་ལྟ་བོད་ཀྱི་ད་ལྟ་བསྟན་པ་ཕྱི་དར་སྐབས་སུ་རོ། བསྟན་པ་ཕྱི་དར་སྐབས་སུ་དེ་ནས་བསྟན་པ་ཡར་དར་ཁྱབ་བྱས་ཏེ་ཨ་ནི་ལོ་ཆེན་རིན་ཆེན་བཟང་པོ་དང་ཨ་ནི་ཁོང་ཚོ་གིས་ཨ་ནི་ཅིག་སྟོད་ཕྱོགས་ནས་ཨ་ནི་བསྟན་པ་དེ་ཡར་དར་སྤེལ་བྱེད་ཀྱི་འདུག། ཨ་ནི་ལ་དྭགས་ལ་ད་དུ་བ་དེ་ནས་ལབ་དགོས་ཡིན་ད་ལ། ད་ལྟ་ལ་ཅིག་ཡང་དུས་རབས་མ་རེད། 1300་ནས་1320་སྐབས་སུ་རྒྱལ་པོ་ཞིག་བྱུང་འདུག། ལ་ཆེན་དངོས་གྲུབ་ལབ་དེ། ལ་ཆེན་དངོས་གྲུབ་ཀྱིས་ག་རེ་བྱེད་ཀྱི་འདུག་ལབ་ན། ད་ལྟ་ལ་དྭགས་ཀྱི་ཅིག་གྲྭ་བཙུན་རྣམས་ཕ་ཅིག་བོད་སྟོད་བོད་དབུས་ལ་སློབ་སྦྱོང་བྱུང་ཡག་གི་ཁོང་ཚོ་ཅིག་ལུགས་སྲོལ་ཅིག་འདུག་ལ། དེ་བོད་རང་བཙན་མ་ཤོར་བར་དུ་ཨ་ནི་གནས་ཤག། དེ་སྔོན་མ་ནས་ཅིག་ལ་དྭགས་ཅིག་མི་དེ་ཚོ་ཕར་བོད་ལ་འགྲོ། བོད་ལ་ཨ་ནི་ཅིག་ཆོས་དང་ནང་ཆོས་དེ་ཚོ་སློབ་སྦྱོང་བྱས། ཨ་ནི་ཚུར་ལ་དྭགས་ལ་ཕེབས། དེ་འདྲས་བྱས་ནས་ཁོང་ཚོ་ཅིག་ལུགས་སྲོལ་ཅིག་འདུག་རོ། འོ་དེ་ཨ་ནི་བོད་རང་བཙན་མ་ཤོར་བར་དུ་ཨ་ནི་གནས་ཀྱི་འདུག་ཨ་ནི་དེ་འདྲས་ཀྱི་ད་ཅིག་རྒྱལ་པོ་རིམ་པས་བྱུང་ནས་ཨ་ནི་ཅིག་ཆོས་དང་རིག་གཞུང་སྐད་ཡིག་དང་ཡར་རྒྱས་ཡག་པོ་ཞུ་གནང་གི་འདུག། ཨ་ནི་ཅིག་ལྷ་བཟོ་ཁང་བཟོ་ཨ་ནི་ལྡེབས་བྲིས་སྐུ་བྲིས་མཁར་དང་དེ་ཚོ་ཚང་མ་བོད་ཇི་བཞིན་ཨ་ནི་ཅིག་ལ་དྭགས་ལ་དར་སྤེལ་བྱུང་གི་འདུག་རོ། ཡིན་ནའང་1834་ལོ་ལ་ལ་དྭགས་ལ་ག་བ་ནས་དམག་སླེབས་ཀྱི་རེད། ཨ་ནི་ཇམ་མུའི་རྒྱལ་པོ་གུ་ལབ་སིང་གི་བློན་པོ་ཡོད་རོ། ཟོ་ར་ཝར་སིང་། ཟོ་ར་ཝར་སིང་གི་དམག་སླེབས་ནས་ཨ་ནི་དཔེ་དགོན་པ་དང་དགོན་སྡེ་ཁག་དང་ཨ་ནི་ཚང་མ་ལ་ཅིག་ཆོས་དང་རིག་གཞུང་ཚང་མ་ལ་གཏོར་བཤིག་ཆེན་པོ་བཏང་པ་མ་ཟད། ལ་དྭགས་མ་ཟད་བོད་ལ་ཁོ་ཡི་དམག་ཚར་གཉིས་ཙམ་རྒྱབ་ཀྱི་འདུག། ཚར་གཉིས་པ་དེ་ལ་ཨ་ནི་བོད་དམག་གིས་ཨ་ནི་ཁོ་བསད་བཞག་ཡོད་འདུག་བ་ལ། ཨ་ནི་དེ་འདུག་བྱས་ནས་ཨ་ནི་དེ་ཡིས་ཨ་ནི་ཅིག་སྐད་རིགས་ལ་ཉམས་གསོ་ལ་ཉམས་ཆག་ཆེན་པོ་བྱུང་གི་འདུག། ཡིན་ནའང་རིམ་པས་རིམ་པས་ཨ་ནི་ཅིག་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་སོགས་པ་དང་དེ་ཚོ་ཡི་ལ་དྭགས་མཁས་དབང་དེ་ཚོས་བོད་ཡིག་ཨ་ནི་བོད་ཡིག་དེ་རྒྱ་གར་གཞུང་གིས་ད་ལྟ་སློབ་གྲྭ་ཁག་ལ་ཡོད་ངོ་སྤྲོད་བྱས། ཅིག་སླར་ཡང་དེ་ནས་ལ་དྭགས་ཀྱི་ཨ་ནི་ཅིག་གཞོན་ནུ་ཕོ་མོ་དེ་ཚོ་ལ་བོད་ཡིག་སློབ་སྦྱོང་བྱེད་ཡས་ཀྱི་ཨ་ནི་གོ་སྐབས་དེ་བྱུང་ཤག་རིམ་པས་དེ་ནས་ལ་དྭགས་ལ་རོ་ཅིག་ནང་ཆོས་དར་ཚུལ་དེ་ཚོ་དང་པོ་རྙིང་མ་དར་ཤག་རོ། དེ་རྗེས་ནས་བཀའ་བརྒྱུད། དེ་རྗེས་ནས་ས་སྐྱ། དེ་རྗེས་ནས་དགེ་ལུགས་དར་ཤག་ད་ཅིག་མཇུག་སྡོམ་དེ་ཀློག་དགོས་ཡིན་ད། དེ་ལྟར་གཉའ་ཁྲི་བཙན་པོའི་གདུང་རྒྱུད་ལ་དྭགས་ཀྱི་རྒྱལ་པོ་རིམ་བྱོན་གྱིས་མང་ཡུལ་ལ་དྭགས་ཀྱི་ཆོས་སྲིད་གཉིས་ཀར་ཞབས་འདེགས་ཟབ་རྒྱས་ཞུས་ཏེ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་བོད་ཀྱི་སྐད་ཡིག་ལེགས་བྱང་དང་བཅས་པ་ཧ་ཅང་ཧ་ལས་པ་དར་ཁྱབ་བྱུང་བས། བོད་གངས་ཅན་ལྗོངས་དང་མར་ཡུལ་ལ་དྭགས་གཉིས་མཆོད་ཡོན་གྱི་མཛའ་འབྲེལ་ནི་དུས་ད་ལྟ་བར་མ་ཆད་པར་གནས་ཤིང་། བོད་ཀྱི་ནང་བསྟན་དང་སྐད་ཡིག་ལ་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཁྱོངས་ཡོང་བའི་འབད་བརྩོན་མུ་མཐུད་ནས་ཞུ་བཞིན་ཡིན་ནོ། ཐུགས་རྗེ་ཆེ། Good morning to everybody here. There is a slight change in the title here. As per the title which is there in the schedule, you know, I have made a slight change. Instead of subjugation, I put imperialism for certain technical reasons. The topic that I'm going to speak about is Lhasa street songs, a Tibetan resistance to foreign imperialism. So before speaking about this, I think I should speak something about, because when we say resistance, I don't think so you face any problem in understanding the lexical meaning of resistance. But then, in this social context, what resistance means. So I think I need to speak something about that, and from that perspective, from within the framework of resistance, then I would speak about Lhasa song. So first, and then let me tell something about how that idea of doing a research paper on Lhasa Street came to me. I was working in TPI a few months back as a research fellow, and then one of the most favorite session for me personally in TPI is the tea session, actually. We tend to have tea session during the working hour, and then tea session is one such session where, you know, lots of people come together and we tend to have discussion on different topics. And then during one such session, my friend Desela, actually, he has given me the idea that, okay, it seems he has gone through the historical books that Melvyn Goldstein has written about Tibet, and when you go through those books, you know, you tend to come across lots of songs. I think those who have read that, you know that. And then I found it very interesting. And then I thought that, okay, I should study more about that, and I went to Tibetan library. And that time I was already doing a paper. But then, apart from doing that paper, you know, I tend to go to Tibetan library with the expectation that I would get some source regarding to this topic. But then, unfortunately, you know, I didn't find anything. There were lots of books about folk songs of Eastern Tibet, folk songs of Kham, folk songs, what should I say, songs of Yuzang, but there isn't any document, book, which, what should I say, speaks about these things. So I thought, and then I was inquiring lots of other guys, like, do you have any idea or, you know, anything about these songs? And then one such guy told me that Goldstein himself has written an article. So I went through that article. I got it from Tibetan Review. So I was reading that article, and one thing that I think I was reading that article, and then I thought that, okay, I need to do a research paper on that, because I was not really satisfied the way he has presented that Tibetan street song, because it was merely a kind of, what should I say? It is not completely a critical research, but he has documented it, that, oh, there is such culture in Tibetan, the central part of Tibet. So I thought that, okay, maybe I'm not capable of doing, what should I say, scholarly work to his standard, but I thought, okay, at least I need to make an attempt. So I started working on that, and I thought that since there is an opportunity for me to speak about, so I've been working for the last one month on this. And now, before speaking about this street song, I think, because here I'm looking at that street song from the resistance perspective, and I think I need to speak something about the evolvement of resistance as a separate discipline in academia. Because resistance nowadays is becoming a kind of fashionable trend for scholars to make use of the word resistance. So I thought I need to speak something about that. So when we look at the history of mankind, or what should I say, the general history, and what we come across is, you know, there has been lots of occupations. okay, I should say imperialisms, both in terms of territory, culture, economic. And then there is a resistance to that also. Because when I speak about the occupation from territorial perspective, the modern occupation, the modern colonialism started from 15th century, it seems. And then since from that 15th century, there is a rigorous colonization of the less powered nation by the powerful nations. And these powerful nations, they have their own mechanism, they have their own tactics to colonize. It's not just territorial colonization, but there is involvement of cultural aspect, there is involvement of the psychology, the mentality also. Because when we look at colonialism or imperialism, we should not just understand it as just a territorial occupation. You know, the mental aspect, the cultural aspect of everything is involved in the process of colonization. And then because of this colonization, and lots of people, especially the native people, they started resisting. They started resisting that sort of imperialism from their own perspective. Again, when we try to understand resistance, it should not be something which is only restricted to physical combat. There are lots of other ways of resistance also. Like, it's last time, you know, yesterday we were speaking, Sikyong, he was speaking about the importance of wearing this Tibetan traditional dress. And from my perspective, you know, I also view that as a kind of resistance. And now, because of this resistance, colonialism and all this, a new field of study has evolved that I think most of you have idea, that is post-colonialism. And post-colonialism has started primarily with the initiative of a few scholars like Edward Said, Frantz Fanon, and the two prominent books that they have written, and which has really, you know, paved way for the involvement of resistance is Orientalism, written by Edward Said, and then Frantz Fanon, he has written a book called The Wretched of Earth. So these are the two books, I think, if I'm not wrong, these are the two books that has really, you know, kind of, you know, galvanized the scholars to really study, okay, how colonialism is taking place and how native people are resisting that sort of imperialism. So, but then the problem is that, you know, when you study, because colonialism, from my perspective, I'm really critical about post-colonial study. The reason why, because post-colonial study is, what should I say? It's very synchronic in nature. It focuses only to a particular period and a particular region of the, what should I say, the globe. Because when you, I think, I don't know how about you, but, you know, when you study literature and political science for that matter, we tend to come across post-colonialism. And post-colonial study only focuses on, when you go through the introductory part, post-colonialism is like, you know, those country which has a historical, what, the colonial history, I should say. So all these countries are, you know, they say that they are included in post-colonialism. But then when you really read post-colonialism, the kind of colonialism that is taking place today, that is not included in post-colonial studies. Post-colonial studies focuses only on the kind of colonialism that took place between 15th century to 19th century. And that too, those countries which has been colonized by the European powers. So this is the only focus of post-colonialism. So it is time-bound, it is space-bound. Now, so this is one, what should I say, drawback of post-colonialism, because it is colonialism, but it speaks a specific kind of colonialism that took place at a specific place. So then I think, I don't know the reason why this resistance writing, resistance studies evolved. Because from my perspective, when I was studying resistance writing, no, that is, resistance is not only restricted to literature alone. Because since I'm doing literature, I look at from a literary perspective. But then there is resistance from different perspective. So, oh. Okay, so in that sense, resistance there is a problem actually with the post-colonial studies, and resistance has evolved. But nowadays, you know, resistance study is becoming a kind of, I shouldn't say it is already an established subject, but a kind of evolving subject in most of the disciplines. And the importance of resistance from my perspective is that resistance gives lots of space for the kind of colonialism that is taking place, the kind of resistance that is taking place, you know, to express it in a very, what should I say, to include in as a separate discipline. Because the kind of resistance that is taking place in Tibet, the kind of resistance that is taking place in, what should I, Palestine, Sri Lanka, and then even Dalit feminism and all this feminism, actually Dalit and all this, you know, they are part of, what should I say, post-colonialism, but still then they could be considered as a resistance. What the biggest, what should I say, positive aspect of resistance writing is it includes lots of issues which has not been included in post-colonial studies. So that's why I think resistance writing nowadays is becoming kind of, what should I say, vibrant. And now the problem with resistance, I should say, because I've been studying resistance for quite a while, and then the problem with resistance is our inability to conceptualize, to identify what resistance is. Because when somebody fight against an enemy, it is very explicit in nature. We can say that, okay, he's resisting. But then there are other forms of resistance also. Say, Lhakar. Lhakar, I don't think so, someone who don't have any idea about Tibetan movement, someone who don't have any idea about the political contention between Tibet and China, they won't be able to identify we wearing traditional dress during Wednesday as a sort of resistance. So this is the problem with conceptualizing resistance. And then yesterday I was having a discussion about Tibetan writing, because I like reading Tibetan poetry and all this. I was having a discussion with Nyintar, and I was speaking about resistance. He said that, okay, literary resistance is like when you write literature, suppose as a Tibetan, you tend to write lots of literary works, and if you write a literary work in such a way that, you know, there is no influence of any foreign literary work, so that is resistance. But I cannot say that, you know, whatever kind of point that he has shared, I cannot say that it is not resistance. So the problem with resistance is like our inability. No, it's not, I think, our inability. It is a kind of innate problem which is there within the resistance, because we cannot identify resistance. So this is a kind of, what should I say, idea that I want to share about resistance. And from that limited perspective, now I'm looking at the songs of Lhasa. Okay, now before directly speaking about that, I think for contextual illumination, I need to speak about the culture of that Lhasa song, because I don't know, but many of you may not have any idea. So let me read one, two stanza of Lhasa street song, so you can understand what kind of song I'm referring to. Because this is, when I say song, you know, it should not be, you know, we should not refer to the kind of normal song that we normally hear, you know, that full length song. Because most of Lhasa song, you know, they were written in just one stanza. And that particular stanza focuses on certain social issues, or it is a kind of satire against a particular big figure in the society. So that kind of song prevailed in Lhasa. Okay, let me read two such stanza. གསོལ་ཇ་མངར་མོ་བཞེས་མཁན་གཟིམ་ཤག་མེད་པའི་བཟོ་རེད། དབུ་ཞྭ་ཚེ་རིང་དཀྱིལ་འཁོར་དབུ་ཕྲུག་མེད་པའི་རྟགས་རེད། This is actually during the reign of 13th Dalai Lama. You know, the Tibetan government, they tried to, what should I say, modernize that Tibetan military system, and then lots of soldiers who mostly, you know, usually wear that traditional dress and they leave long hair, and they were forced to cut that hair and forced to, you know, what should I say, wear that British military dresses. And some of the people, especially the conservative sections, they became very angry. So I think just to express the sort of dislike, or again I should say, you know, to express their resistance to foreign imperialism in the cultural sense. So they have composed this song. གསོལ་ཇ་མངར་མོ་is, I think, it's a reference to the kind of tea that the British introduced to Tibet. And then another song, གནམ་ས་སྤུ་རུ་བཞག་ནས་རས་གོས་གོན་ལོང་མི་འདུག། ཏཱ་ལའི་བླ་མ་བཞག་ནས་བཅིངས་འགྲོལ་གཏོང་ལོང་མི་འདུག། It's very, because when you look at, you know, I don't think so I have to speak about the very unique feature that these songs have. They were written in lexic, what should I say? It has, especially the diction has a tinge of that local dialect. The kind of song that we tend to hear from eastern part of Tibet nowadays. You know, most of the songs, they tend to be very poetic in terms of diction, you know, they are highly embellished. So unless and until you are not really good in Tibetan, I don't think so it will be easier for us to understand. But these songs, you know, they're very colloquial. They were written in a colloquial language. And then, see, གསོལ་ཇ་མངར་མོ་བཞེས་མཁན་ལ། It's like six syllables, and each stanza has four lines. That means they are quatrain. So this kind of stanza is this way of writing poetry. I don't know whether I'm trying to generalize it or not, but I think this way of writing is a very traditional Tibetan way of writing poetry. Six syllable with, what should I say, four lines in a stanza. And that is specifically very common in the central part of Tibet, if I'm not wrong. You know, earlier this way of writing might have prevailed in eastern part of Tibet, but nowadays eastern part of Tibet, especially the young poet and writers, you know, they tend to follow the kind of trend set by Thondup Gyal. But this traditional way of writing is still very much there in Lhasa. This is my own personal perception, but I'm not trying to, what should I say, generalize that. So this is one unique feature of this Lhasa song. The problem is that, you know, I tend to meander a lot and then I forget my point. Oh, sorry. Okay, now I just close this and then speak my own, without really following the, what should I say, points that I have made, because I've only got 5 minutes. And then so one really intriguing thing about song is, like, you know, I was trying to find some source where, because every movement, when you look at every movement, not just Tibet, every movement has a song of its own. Because when you look at the civil rights movement in America, one of the greatest songs is We Shall Overcome. And then African movement against apartheid, they have lots of other songs. And the one such song that I came across is Toyi Toyi. Now, it is a kind of song which is sang to the tune of drums, and they also dance. So these songs, so one thing that really, you know, make me, what should I say, wonder is why people tend to include song in movement, and what is the impact of song upon the movement. So I was trying to get a source for that, and I got a book actually, Why People Sing. I forgot the name of that author. So I was going through that book, and, you know, when I was going through that book, I came across lots of historical events where people started singing. It is not just something that got evolved in the recent, but even ancient time, during the medieval time also, you know, people, when they go and fight, before fighting, they sing together. Because singing has a kind of, you know, especially the very tune and the content of that song, I think it matters a lot, but, you know, I cannot scientifically prove that, okay, this is how it, what should I say, creates an impact upon our psychology. But one thing for sure is that, you know, these songs has a very kind of mystic influence upon human psychology, and that makes us to, you know, really come together and fight for a common cause. So this is what I have understood. And then Lhasa Street, you know, I was trying to make a kind of comparative study of this Lhasa Street song, because it is not a song for movement, actually, what we can say. It is just simply an expression of dislike to somebody. Okay, you can say the Tibetan, the big political figures, and then there are lots of songs, because I'm not able to read because due to limited time, but then there are lots of songs written against Chinese, the Chinese invasion of Tibet. And then there are lots of songs that expresses Tibetans' dislike to the kind of cultural influence that came from British side during the reign of 13th Dalai Lama. So in that respect, you know, when I try to compare this song with the popular movement songs, there is a vast difference, because when I go through the lyrics of those popular songs, they are very powerful. And I don't know, but what I suspect is that, you know, most of these movement songs, they were written with the intention that, to, what should I say, to inspire people, to bring people together and fight for a common cause. But the Lhasa street songs, when you go through Lhasa street songs, what we can understand is these songs were not written for people to come together, to inspire, because there is no inspirational tone in the song. It is simply an expression of people's dislike to certain aspect of society, the kind of foreign imperialism that they are facing. This is one thing. And then another thing, the last thing, I don't know how much minutes I have, but one important thing that I want to mention is the reason, because when you study this kind of song, what I have, because especially those who are doing history, you might know, history only focuses on the big figures and the popular events. So history marginalized lots of other aspects, especially, you know, initiatives taken by individuals. So this kind of, one thing that really saddens me is, you know, there is no such document in, be it in Tibetan library, okay, be it any other places, that really speaks about these songs. Because there is one guy, his name is Sopta Yapo, I don't know, that's the kind of nickname that he has got. Because Sopta Yapo, I don't know his name. Don't laugh at me. Because when I was, this song is very particular. I have lots of things to speak about, but then maybe, you know, after this, whoever is interested, you can come to me. Sopta Yapo is one such person who is very popular for singing that kind of song. So even after Chinese occupation, he was just roaming in the street of Lhasa and he sings song with Tibetan guitar. So because of that, he was imprisoned. And then there is another guy, I was having interaction with Sesula when I was working, what should I, TPI, and then there is, I don't know his name, he has already mentioned, but I don't remember. There is one guy, he was working, he belonged to the Taktse region of Lhasa. So it was back in 70s, I think. He was working, and along with working, you know, he just sang one song. And that song is ཤར་ཕྱོགས་སྤྲིན་པ་དཀར་པོ། རྒྱབ་པའི་ལྷམ་པ་མ་རེད། ཉི་མ་སྤྲིན་པའི་འོག་ནས་ཤར་བའི་དུས་ཤིག་ཤར། དྭངས་པའི་དུས་ཤིག་ཤར་ཡོང་། So that was actually one, what should I say, stanza composed by sixth Dalai Lama. So maybe due to its, the appropriateness to the political context of that period, he was working and he sang that song. Somebody has overheard that song and he was imprisoned. I think he was beaten badly and, you know, he was imprisoned as a punishment. So this sort of, you know, individual resistance took place in Tibet and which is not documented in the annals of Tibet. Not necessarily it has to be history, but, you know, scholars has not paid really, what should I say, importance for that. And just by studying these songs, what we can understand is, like, to look at Tibetan resistance or Tibetan struggle from a different perspective. So this is all I can share, and thank you. ཐུགས་རྗེ་གནང་། སྙན་པོ་ཞུ་བྱུང་སོང་། ངས་ད་ང་དྲི་བ་ཞིག་དང་ད་བསམ་ཚུལ་འདྲ་ཞིག་ཡོད། དང་པོ་དེ་རྡོ་རྗེ་ལགས་ལ་ཡ། དེ་ཁ་སང་ད་ལྟ་དེ་ངོ་དེབ་ནང་ལ་ད་ལྟ་དེ་ལྷ་ས་གི་ད་ལྟ་དེ་སྲང་ལམ་ནང་ལ་ཡ་ཨ་ཅག་ཅིག་གིས་ད་ལྟ་satire, social satire སྒང་ལ་གཞས་ཤིག་བཏང་གི་འདུག་དེ་གཟིགས་ཡས་བྱུང་ཟེར། དེ་དཔེ་སྙིང་རྗེ་མོ་འདུག་དེ་ཡང་ཁྱེད་རང་གི་ཉམས་ཞིབ་ལ་སྤྱིར་བཏང་དེ་མོ་རང་གིས་ད་ལྟ་དེ་གཞས་བཏང་ཡས་དེ་ད་ལྟ་དེ་ཕྱིའི་གི་བཙན་འཛུལ་པ་imperialism ད་མ་རེད། སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་social satire ལྷག་པར་དུ་བུད་མེད་ཅིག་བཏང་གི་འདུག་ད་དེ་ད་ཁྱེད་རང་གསུངས་པ་ནང་བཞིན་ད་དེ་ཡང་resistance གསར་པ་ཅིག་ཆགས་ཀྱི་ཡོད་རེད་བ། དཔེ་ཧང་སང་དབྱིངས་འདུག་སྐྱེ་དམན་དེ་དུས་ཉམས་ཞུགས་འདུག་རེད་བ། རྒྱབ་ལོགས་དེ་ཁྱོ་ག་དེ་འདིར་བཞག་second fiddle སྒྲ་སྙན་བཏང་མཁན་བྱས་རེད་བ། འདི་ཡང་ཏོག་ཙམ་ཅིག་གི་ཁྱེད་རང་གསུངས་པ་ནང་བཞིན་ང་ཚོ་ལམ་ཁ་གསར་པ་ཅིག་འདི་entertainment ཡག་པོ་ཞིག་འདུག་འདི་གཟིགས་ན་བསམ་སོང་། ད་འདི་Facebook ནང་འདུག་ཁ་སང་འདི་མང་པོ་ཞིག་གིས་འདི་བཀྲམ་འདུག་ངའི་དྲི་བ་འདྲ་བོ་དེ་འདི་ཡིན། ད་ལྟ་འདི་ལྷ་མོ་ལགས་ལ་ཡ། ད་ལྟ་འདི་བཙན་བྱོལ་ད་ལྟ་ཁྱེད་རང་གིས་གསུང་ཡས་འདི་ད་ལྟ་འདི་སྤྱིར་བཏང་ད་ལྟ་འདི་ངས་ད་འདི་དྲི་བ་ཟེར་ན་ད་བསམ་ཚུལ་ད་ལྟ་འདི་ཡིན། ད་ལྟ་འདི་ད་ལྟ་Jewish གི་ད་ལྟ་འདི་Jew མི་རིགས་ཀྱི་ད་ལྟ་བཙན་བྱོལ་འབྱོར་བ། ད་འདི་གི་ད་ལོ་རྒྱུས་ལ་ནི་རེད། འདི་གི་ཉམས་མྱོང་ལ་ནི་རེད། ད་འདི་གི་ཅིག་གནས་བབ་ཅིག་ཡོད་རེད་བ། འདིའི་སྐོར་ལ་ཁྱེད་རང་གིས་ཅིག་ནམ་རྒྱུན་དུ་དོ་སྣང་འདྲ་བོ་ཅིག་བྱུང་སོང་བས། བྱུང་སོང་ན་ཁྱེད་རང་འདིའི་སྐོར་ལ་དགོངས་ཚུལ་གང་ཡོད་ཟེར་ན་འདི་ཞུ་ཡིན། ཐུགས་རྗེ་ཆེ། ཉིན་ཞིག་ལ། དགོངས་དག་ང་དེ་སྐོར་ལ་བརྗོད་གཞི་སྐོར་ལ་ཞེ་དྲག་ཧ་གོ་མེད། ང་རང་ལྟ་ཡ་དེ་དང་པོ་ང་ཚོ་ང་Tibetan refugee སྐོར་ལ་སི་ཊ་ཌི་བྱེད་ཚེ་ནི་ཌའི་སི་པོ་ར་དང་ཨ་པ་རོཌ་དང་མའི་གྷི་རེན་ཊི་མང་པོ་སླེབས་ཡོང་གི་འདུག་དེ་ནི་ངའི་ངོས་ནས་ཌའི་སི་པོ་ར་ཟེར་ཚིག་དེ་ག་འདྲས་ཅིག་ན་ཟེར་ནས་བོད་པ་ཚིག་མཛོད་ནང་ལ་བཙལ་བའི་སྐབས་སུ་ཚིག་མཛོད་ཆ་ཚང་ལ་ཌའི་སི་པོ་ར་གི་ཚིག་དེ་བོད་ཡིག་སྟེང་ལ་ཡོད་མ་རེད། དེ་ནི་ང་དབྱིན་ཇི་ལ་མ་འགྲོ་རང་འགྲོ་རེད། ངའི་བོད་ཡིག་སྟེང་ལ་ཅིག་བརྗེས་ཡོད་རེད། དེ་ཡུལ་གྱར་བ། ཡུལ་ལ་ཡུལ་འཁྱམས་བསྡད་མཁན། ཡུལ་མི་ཁ་ཐོར་བསྡད་མཁན། ངས་ད་ག་རང་བརྗེས། ག་རེ་བྱས་ན་ཚིག་མཛོད་གཞིར་བཞག་དེ་ནས་ད་ང་ཚོ་ཚང་མ་གུ་གུལ་ལ་འགྲོ་རེད། དེ་ནས་ང་གུ་གུལ་ལ་འགྲོ་བའི་སྐབས་སུ་ཌའི་སི་པོ་ར་ཟེར་ཚིག་དེ་ཐེངས་དང་པོ་གྷི་རིག་རེད་ཤག་གྷི་རིག་ནས་བྱུང་ཤག་ཨ་ནི་གྷི་རིག་ནས་བྱུང་ད་ཡུལ་མི་ཁ་ཐོར་བསྡད་མཁན་དང་ཨ་ནི་ཁ་བྲལ་དེ་རེད་ཤག་ཨ་ནི་འོག་ལ་ཀློག་ཡོང་བའི་སྐབས་སུ་ག་རེ་བྱས་ལབ་ན་Jewish diaspora ལབ་ནས་ཁོ་རང་དེ་འདྲ་ཅིག་འདུག་ཨ་ནི་Jewish དེ་ཆོས་ལུགས་ཀྱི་དཀའ་ངལ་ཅིག་ལ་འཕྲད་ཨ་ནི་ཁོ་ཚོ་ལུང་པ་ནས་བསྡད་མ་ཐུབ། ཕྱི་ལོགས་ལ་འགྲོ། ཨ་ནི་ཁོ་ཚོ་ག་དུས་ཅིག་ཕྱིར་ནང་ལ་ལོག་ཐུབ་ཀྱི་ཡོད་ནང་ལ་ནི་དེ་འདྲའི་སྨོན་ལམ་ཅིག་བྱས་དེ་འདྲའི་འགྲོ་ཅིག་ཨ་ནི་ང་ཚོ་དེ་ལ་དཔེ་ལྟ་ཡིན་ས་རེད། ཌའི་སི་པོ་ར་ཊི་བེ་ཊན་ཟེར་དེ། ཨ་ནི་ཐེངས་དང་པོ་དེ་དེ་གང་ལ་ཡོད་རེད། ཚུགས་པ་གོ་མིང་དེ་དབྱིན་ཇི་མིང་དེ་ག་ནས་ལས་ཀྱི་མི་འདུག E.Tom Grof ལབ་ནི་ཅིག་རེད། ཁོ་ཨ་མེ་རི་ཀན་སི་པེ་ཤ་ལིསི་ཊི། ཆའི་ནིས་སི་པེ་ཤ་ལིསི་ཊི་ཅིག་རེད་ཤག་ཨ་ནི་ཁོ་གི་རྩོམ་ཅིག་བྲིས་ཤག་ཨ་ནི་The Modern Making of Tibet ལབ་ཤག་ཨ་ནི་ཁོ་གི་དེ་ནང་ལ་Tibetan Diaspora ལབ་ནི་ཅིག་དེ་ཅིག་བྲིས་ཡོད་རེད། ཆེབ་ཊར་10ཡོད་རེད། ཆེབ་ཊར་5དེ་ད་བོད་ནང་དཀའ་ངལ་དང་རྒྱ་མིས་གང་འདྲས་ཅིག་བཙན་འཛུལ་བྱས་ཡིན་པ་དང་དེ་རེད་ཤག་ཨ་ནི་ཆེབ་ཊར་ལཱསི་ཊི་ཆེབ་ཊར་5དེ་Tibetan Diaspora རེད་ཤག་ད་ཊི་བེ་ཊན་ག་བ་ལ་ཊི་བེ་ཊན་ག་ཚོད་ཅིག་འདུག་ག་བ་ལ་ཊི་བེ་ཊན་ག་ཚོད་ཅིག་འདུག་ཁེ་ན་ཌ་ལ་ག་ཚོད་ཅིག་འདུག་ད་ཌའི་སི་པོ་ར་ཁོ་ག་ལ་ན་ཡུལ་མི་ཁ་ཐོར་ལ་གནས་དེ་རེད་ཤག་ཨ་ནི་ཉི་ཤེས་ལ་དགོངས་དག་ང་དངོས་གནས་ཇིའུ་ཤི་སྐོར་ལ་སི་ཊ་ཌི་དེ་འདྲ་ཅིག་བྱས་མ་མྱོང་། ང་རང་དགོས་དེ་ཚིག་དེ་ག་བ་ནས་བྱུང་འདུག་ནི་བོད་པ་དེ་ལ་གོ་པི་ག་འདྲས་བྱས་འདུག་དེ་ལ་མ་གཏོགས་ལྟ་མེད། ཨ་ནི་རྗེས་མ་ཁྱེད་རང་གི་དེ་སྐོར་ལ་མང་པོ་ཤེས་ཀྱི་ཡོད་ཀྱི་ག་ཤ་ཉི་ཤེས་ཁྱེད་རང་ངས་ཧ་གོ་ཡོད། ད་ཆ་ག་འདྲ་ཡག་པོ་ཡིན་ད། ཨ་ནི་ང་ཁྱེད་རང་རྩ་ནས་སྦྱོང་གི་ཡིན། ཨ་ནི་ངས་ད་ལྟ་གསལ་བཤད། ཨ་ནི་ད་ངའི་དང་པོ་འདི་ཊི་བེ་ཊན་ངའི་གི་རི་སར་ཆི་ཊོ་པིག་དེ་འདི་རེད། Tibetans in Exile: Debating the Status of Refugees in India རེད། ད་ང་རྒྱ་གར་ལ་ནི་ལོ་12འགྲོ་གི་རེད། ངའི་བསྡད་ས་དེ་ཝཱ་ར་ཎ་སི་རང་དེ་ད་ང་དངོས་གནས་ཅི་ཡང་ཤེས་ཀྱི་མི་འདུག་མ་འོངས་པ་ཟེར་དེ་སུས་གང་གིས་བཤད་ཤེས་ཀྱི་མ་རེད། གཅིག་བྱས་ན་ང་PhDཐོན་ཚར་རྗེས་ལ་ང་བོད་ལ་ལོག་སྲིད་ཀྱི་རེད། གཅིག་བྱས་ན་ང་རྒྱ་གར་ནང་བསྡད་སྲིད་རེད་ཟེར་བཤད་ཚོད་ཐིག་གི་མི་འདུག་ཡིན་ན་ང་བོད་ལ་ལོག་འགྲོ་བའི་སྐབས་སུ་ངའི་ཕ་མ་ཚོས་ང་དྲི་བ་དྲིས་རེད། བོད་མི་ཚང་མ་ག་འདྲས་བསྡད་འདུག་གཞིས་ཆགས་ག་འདྲས་ཆགས་འདུག་དྲི་བ་དེ་ཏན་ཏན་དྲིས་རེད། དེ་ངས་ཤེས་དགོས་ར། ང་རྒྱ་གར་ལ་ལོ་12བསྡད་ནས་དེ་མ་ཤེས་ན་ངོ་ཚ་རེད། དེ་ནས་ང་ངའི་མཐོ་རིམ་སློབ་གྲྭ་ལ་ལས་ཀ་བྱེད་པའི་སྐབས་སུ་སློབ་སྦྱོང་བྱེད་པའི་སྐབས་སུ་བོད་པ་རྒྱ་གར་ཚང་མ་ང་ལ་དྲི་བ་དྲིས་རེད། ཁྱེད་རང་དངོས་གནས་རྒྱ་མི་ཡིན་བོད་པ་ཡིན་ག་རེ་ཟེར། ཁྱེད་རང་ནང་ལ་འགྲོ་ས་ནི་མི་འདུག་ཟེར། ང་འདི་ལ་སྤུན་ཀྱག་དང་ཤ་ཉེ་གཅིག་ཡོད་མ་ག་ཞེ་ན་ང་ཕར་རང་བསྡད་ཡ་རེད། ང་འདི་ལ་རྡ་རམ་ས་ཡོང་ན་བེད་སྤྱོད་ཡོད་མ་རེད། ང་སྤུན་ཀྱག་མེད། དེ་ཅི་རྡ་རམ་ས་ལ་ལོ་དེ་འདྲའི་རིང་ལ་ང་རྡ་རམ་ས་ཐེངས་མ་གཉིས་མ་གཏོགས་ཡོང་མ་མྱོང་། རྡ་རམ་ས་ལ་ཟླ་བ་4མ་གཏོགས་མི་ཚེ་སྐྱེལ་མ་མྱོང་། དེ་ཅི་ནི་ང་དང་པོ་ནས་ཤི་ཡིན། ང་བཙན་བྱོལ་ཁུལ་ལ་ང་ཕྲུ་གུ་ཆུང་ཆུང་ཅིག་ཡིན། ང་དེ་ཡོང་ཡ་དེ་ཁྱེད་རང་ཚོ་ལ་ལབ་ཅི་དྲན་མེད། ཡིན་ན་ཡང་ལབ་ཅི་ཅིག་གི་ཡོང་ཡིན། གཉིས་པ་དེ་ད་ང་ཚོའི་གཏམ་དཔེ་ཅིག་ཡོད་རེད། མི་གཅིག་གི་སོ་སོའི་ལུང་པ་གི་ལོ་རྒྱུས་དེ་མ་ཤེས་པ་ཡིན་ན་ཨ་ནི་ཤིང་ནགས་ནང་ལ་འཁྱམས་བསྡད་མཁན་གྱི་སྤྲེའུ་འདྲ་བོ་རེད་ཟེར། སོ་སོ་ལ་ཨའི་ཌེན་ཊི་ཊི་ཅིག་དགོས་པ་རེད། དེ་ཅི་ནི་ང་རང་ད་ལྟ་སློབ་སྦྱོང་བྱས་ཚར་རྗེས་ལ་ང་རང་གི་PhDབྱེད་དམིགས་ཡུལ་ད་ག་རང་ཡིན། ཨ་ནི་ཌའི་སི་པོ་ར་དངོས་གནས་ཇིའུ་ཤི་ངོ་ན་ངས་ནི་ཌི་ཊེལ་རྩོམ་ཡིག་ག་ཚོད་འདུག་ཨ་ནི་དེ་ང་ད་ལྟ་ཤེས་ཀྱི་མེད། ཉི་ཤེས་ལ་དགོངས་དག་དེ་ནས་ངའི་དྲི་བ་འདི་ཡེ་ཤེས་ཡིན། ད་ལྟ་ཁྱེད་ལ་དྭགས་སྐོར་ལ་ཡང་བཤད་གནང་ཤག་ལ་དྭགས་ཟེར་འདི་ང་ཚོ་ད་ལོ་རྒྱུས་ཐོག་དང་། ལོ་རྒྱུས་ཐོག་ནས་ཅིག་ལོ་རྒྱུས་རྙོག་འཛིང་ཅན་ཅིག་ཨ་ནི་ད་ལྟ་ཡིན་ན་ད་ལྟ་གི་གནས་བབ་ཐོག་བཤད་སོང་ན་ཆབ་སྲིད་རྙོག་འཛིང་། དམག་དང་དཔུང་གི་རྙོག་འཛིང་། དེ་ནས་རིག་གནས་སྒོ་ནས་ལ་རྙོག་འཛིང་། དེ་འདྲ་གི་ས་ཁུལ་ཅིག་དང་མི་རིགས་ཅིག་རེད། ད་ལྟ་གི་གནས་སྐབས་འདི་ལ་ལ་དྭགས་ཀྱི་མི་རིགས་འདི་ང་ཚོ་བོད་པ་གི་རང་དབང་འཐབ་རྩོད་འདི་ལ་ཁོ་ཚོས་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་གནང་གི་ཡོད་རེད། ད་ལྟའི་དངོས་ཡོད་གནས་ཚུལ་ཅིག་རེད། དེ་ཡིན་དུས་ཙམ་པ་ལ་དྭགས་ཀྱི་པ་ཁོ་ཚོས་ང་ཚོ་བོད་པ་ལ་རྒྱབ་སྐྱོར་གནང་ཡ་དེ་ཆབ་སྲིད་དམིགས་ཡུལ་གཅིག་ཆེད་དུ་རེད། ཡང་ན་བོད་བརྒྱུད་ནང་བསྟན་གྱི་དད་མོས་ཆེད་དུ་རེད། ཡང་ན་དེ་གཉིས་ཆ་ཆེད་དུ་རེད། དེ་ཡིན་དུས་ཙམ་པ་དཔེར་ན་དེ་གཉིས་ཆ་ཆེད་དུ་ཡིན་ན་ད་ལྟ་ལ་དྭགས་པ་ཁོ་ཚོས་ཁོ་རང་ཉིད་མི་རིགས་ལ་དྭགས་པ་ཟེར་དུས་ཙམ་པ་མི་རིགས་ཁོ་རང་གི་འདུ་ཤེས་འཛིན་སྟངས་ཅིག་ཁོ་རང་ཐ་དད་ཀྱི་མི་རིགས་ཅིག་ཡིན་ཟེར་བ་རེད། ཡང་ན་ཁོ་བོད་ཁོངས་གཏོགས་འདྲ་མོ་ཅིག་བོད་པ་གི་འདུ་ཤེས་འདྲ་མོ་ཅིག་འཛིན་གྱི་ཡོད་རེད། གལ་ཏེ་མ་འོངས་ང་ཚོ་བོད་ལ་ཅིག་རང་དབང་འདྲ་མོ་ཅིག་ཐོབ་ཡིན་ན། ལ་དྭགས་མི་རིགས་དེ་ལ་ཅིག་ཁ་ཕྱོགས་འདྲ་མོ་ཅིག་དང་ཁོ་ཚོ་གནས་སྟངས་དེ་ལ་འགྱུར་བ་འགྲོ་གི་རེད་མ་རེད། ངའི་དྲི་བ་དེ་ཞིག་ཡིན། དེ་གཅིག་ངས་དྲི་བ་དེ་གསལ་པོ་ཞེ་དྲག་གོ་མ་སོང་། ཡིན་ན་ཡང་ཅིག་གང་ལ་གང་འཚམ་ཅིག་གོ་གི་འདྲ་བོ་བྱས་སོང་། ཨ་ནི་ལ་དྭགས་རང་ལ་ཡང་ཅིག་བོད་ཀྱི་ད་ལྟ་བོད་ཀྱི་རྩ་དོན་དང་བོད་ཀྱི་མི་མང་དེ་ཚོ་ལ་རྒྱབ་སྐྱོར་ཞུ་དང་ཞུ་བཞིན་པ་རེད། དེ་ཞུ་ཡས་དེ་ལ་དྭགས་རང་ལ་ད་ལྟ་ཅིག་ཆ་མཚོན་པ་ཡིན་ན་ལ་དྭགས་མི་རིགས་དེ་ད་ལྟ་མི་རིགས་གསུམ་ནས་གྲུབ་བཞག་རྒྱུ་ཅིག་ཡིན་ལབ་ཀྱི་རེད། ད་དེ་ན་བོད་པ་མི་རིགས་བྱས། ཨ་ནི་དེ་ཨར་ཡན་བྱས། ཨ་ནི་འབྲོག་པ་མི་རིགས་བྱས་རོ། དེ་མི་གསུམ་ནས་གྲུབ་པ་ཞིག་ཡིན། ད་ཅིག་པོ་ཌག་ཅིག་ཡིན་ཞུ་འདུག་ཁོ་རང་ཚོ་གིས་ད། ཨ་ནི་ཅིག་རྒྱབ་སྐྱོར་གནང་ཡ་དེ་ཕལ་ཆེར་ཆོས་དང་རིག་གཞུང་གི་འབྲེལ་བ་གཙོ་བོ་བྱས་ནས་རེད། ཡིན་ཡང་ཁོ་རང་ཚོ་མི་རིགས་ཁོ་རང་ད་བོད་པ་ཡིན་ཞུ་གི་མི་འདུག་ད་ཞུ་ཡང་གསལ་པོ་ཞུ་གི་རེད་བ། ཅིག་ང་བོད་པ་ཡིན་ཟེར་ནས་ཡང་ཅིག་ཁ་ཁ་འདྲ་བ་ཞིག་ཡང་བོད་པ་ཡིན་ཟེར་ན་ཡང་བོད་ནས་ཆགས་ཀྱི་མ་རེད་བ། དེ་མི་རིགས་ཁོ་རང་ལ་དྭགས་ཡིན། ད་ལྟ་ཁོང་ཚོ་དེ་རང་རེད། བོད་ཀྱི་རྩ་དོན་དང་ཨ་ནི་བོད་ཀྱི་ཅིག་རྒྱབ་སྐྱོར་གནང་ཡ་དེ་ཨ་ནི་བོད་ཀྱི་ནང་བསྟན་དང་ཨ་ནི་ཆོས་ལུགས་དང་ཨ་ནི་ལུགས་སྲོལ་གོམས་གཤིས་ཚང་མ་ཅིག་གཅིག་པ་ཡིན་ཙང་ཨ་ནི་ཅིག་དེ་རྒྱབ་སྐྱོར་གནང་དགོས་ལ། འགྲིག་སོང་། ང་དེ་རྡོ་ཚེ་བརྟན་ལགས་གང་ལྟར་དེ་རྡོ་ཚེ་རིང་ལགས་ཀྱི་དེ་པི་རེ་ཛེན་ཊེ་ཤན་དེ་ལ་ང་བསམ་ཚུལ་ཅིག་ཞུས་ན་བསམ་སོང་། ད་ལྟ་ཅིག་ང་སྔོན་མ་དེ་ཅིག་ག་ཞུ་དགོས་རེད། གཞས་དེ་འདྲའི་སྐོར་ལ་ཡ་བོད་ནང་བཏང་རྒྱུ་ད་ལ་རྒྱའི་གླུ་དབྱངས་ཟེར་གི་འདུག Songs of Loyalty། དེ་འདྲའི་སྐོར་ལ་ཅིག་དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད། ད་སྔོན་མ་2008ལོར་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་ཚོགས་ཆེན་རྗེས་ལ་ག་རེ་གསུངས་སོང་ཞུས་པ་ཡིན་ན། བོད་ནང་གི་གཞོན་སྐྱེས་དེ་ཚོ་དང་མི་རབས་ཆེ་དེ་ཚོ་བྱས་པ་ཡིན་ན་གཞོན་སྐྱེས་དེ་ཚོ་རྦད་དེ་ཁོ་རང་སེམས་ཤུགས་ཆག་འདུག་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲས་གསུངས་སོང་། ད་འདི་མངོན་གསལ་དོད་པོ་ཅིག་ག་ནས་ཧ་གོ་རེད་ཞུས་པ་ཡིན་ན། རང་ལུས་མེར་སྲེག་བཏང་མཁན་གྱི་ལོ་ཚད་དེ་ནས་བལྟས་པ་ཡིན་ན་ཅིག་ག་ལ་གང་འཚམ་གསལ་པོ་ཧ་གོ་ཐུབ་འདུག་ད་འདི་རྒྱུ་མཚན་མང་པོ་ཡོད་རེད་བ། རྒྱུ་མཚན་མང་པོའི་ནང་ནས་གཅིག་ནི་འདི་རེད་བསམ་གྱི་འདུག་ག་ཞུ་དགོས་རེད། བོད་ནས་ད་ལ་རྒྱའི་གླུ་དབྱངས་མང་པོ་ཞིག་བཏང་གི་འདུག་ག་གཞས་དེ་ཚོ་གཅིག་གིས་ག་ཞུ་དགོས་རེད། འདི་སེམས་པའི་ནང་ལ་ཡ་ཅིག་སེམས་ཤུགས་སྤར་ཡ། ང་རང་ཡིན་ན་ཧང་སང་ཡང་གི་སེམས་ཤུགས་སྤར་ཡ་དེ་འདྲ་ཡོང་གི་འདུག་ད་འདི་ག་ནས་མཚོན་ཐུབ་ཀྱི་འདུག་ཞུས་ན། སྔོན་མ་རང་ལུས་མེར་སྲེག་བཏང་མཁན་འཆི་མེད་དཔལ་ལྡན་ལགས་ཞུ་ཡ་ཞིག་འདུག་ཁོ་རང་རང་ལུས་མེར་སྲེག་མ་བཏང་སྔོན་ལ་ལོ་གཅིག་གཉིས་སྔོན་ལ་རྒྱ་ནག་གིས་ལྷ་སར་འཇུས་བཞག་ག་རེ་བྱས་ནས་འཇུས་འདུག་ཞུས་ན། ཁོ་རང་གི་དེ་མོ་བཱིལ་ནང་ལོགས་ལ་གཞས་དེ་འདུག་ད་ཤེར་བསྟན་གྱིས་བཏང་ཀྱོག་མཐུན་སྒྲིལ་གྱི་རང་སྒྲ་ཟེར། Songs of Unity ཟེར། དེ་འདུག་ད་ག་ནང་བཞིན་འཇམ་དཔལ་ཡེ་ཤེས་ལྡི་ལི་ལ་ཁོ་རང་མེ་སྲེག་མ་བཏང་གོང་ལ་དོན་ཚན་ལྔ་ཅན་གྱི་ཅིག་འདི་བཞག་འདུག་ཁ་ཆེམས་འདྲ་བོ་ཅིག་དེའི་ནང་ལོགས་ལ་དོན་ཚན་གཉིས་པ་དང་ཕལ་ཆེར་ནོར་མེད་ན་དོན་ཚན་ལྔ་པ་དེ་ད་ཕུན་ཚོགས་བཀྲ་ཤིས། ཕུན་ཚོགས་བཀྲ་ཤིས། ཕུན་ཚོགས་སྟོབས་རྒྱལ་ཟེར་ཡ་ཅིག་ཁོ་རང་གི་གཞས་ཅིག་རང་དབང་མེད་ན་ཟེར་ཡ་ཅིག་གཞས་ཅིག་དེའི་ནང་གི་ཚིག་ཇི་མ་ཇི་བཞིན་ཁོ་རང་གིས་དེ་འདྲས་ག་ཞུ་དགོས་རེད། ཁོ་རང་གི་ཁ་ཆེམས་དེ་ནང་ལ་བཞག་བཞག་ད་དེ་ཚོས་གསལ་པོ་ག་རེ་ཧ་གོ་འདུག་ཞུས་པ་ན། གཞས་དེ་ཚོས་ཅིག་ང་ཚོའི་ད་ག་རེ་ཟེར་དགོས་རེད། ནེ་ཤ་ནལ་ལི་ཛམ་ཟེར་ནས་མི་འདུག་འདི་འདྲས་ལ་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་པ་ཅིག་གསལ་པོ་རེད་ཤག་ད་ག་ནང་བཞིན་ད་ང་བོད་ནས་སྤུན་ཀྱག་མང་པོ་ཡོད་དུས་ཁོ་རང་ཚོས་འདི་འདྲས་གསུང་གི། མཚམས་མཚམས་ཐོག་ཏུ་དེ་འདྲས་འགྲོ་གི་ཡོད། རི་མཐོ་པོའི་སྒང་ལ་ཐོག་ཏུ་དེ་འདྲས་ཕྱིན་ནས་རླུང་རྟ་བཏང་ག་དེ་འདྲས་འགྲོ་དུས། ཨ་ནི་ཆང་འཐུང་དེ་འདྲས་སྐྱིད་པོ་བཏང་བསྡད་དུས། ཨ་ནི་མཐའ་མ་དེ་དེ་འདྲས་ཀྱི་གཞས་དེ་འདྲས་བཏང་ནས། ལ་རྒྱའི་གཞས་དེ་འདྲས་བཏང་མཉམ་པོ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་མཐའ་མ་དེ་ཚང་མ་མཉམ་པོ་ངུས་ནས་འཐམས་ནས་བསྡད། དེ་འདྲས་ཀྱི་སྐད་ཆ་ཅིག་ག་རེ་ཟེར་དགོས་རེད། སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཡོད་ཡ་སྐད་ཆ་དེ་འདྲས་འདུག་ད་བྱས་ཙང་དེ་རིང་དེ་ཕེབས་སྐྱོར་ཚང་མ་ལོ་ལ་ང་ཅིག་རེ་བ་ཅིག་ག་རེ་ཞུ་ཡ་ཡིན་ཞུས་པ་ན། གཞས་དེ་ཚོ་ལ་ད་ཨིན་ཇིའི་ཐོག་ནས་སབ་ཊའི་ཊལ་ཡོད་རྒྱུ་མང་པོ་རེད། གཞས་དེ་ཚོ་གང་མང་མང་ཅིག་གཟིགས་རོགས་གནང་ཟེར་བ་ཞུ་ཡ་ཡིན། ད་ང་དྲི་བ་ཅིག་ད་དེ་ཡེ་ཤེས་ལགས་ལ་དྲི་བ་ཅིག་ཞུ་ཡ་ཡིན། དྲི་བ་དེ་ཅིག་ང་ཁ་སང་ཀར་གིལ་དུ་བ་དེ་ད་ཧ་ནུ་དང་སྦལ་ཏིག་དང་པུ་རིག་དེ་ཚོ་མི་མང་པོ་ཐུག་ཡ་རག་སོང་། ཕར་ཕྱིན། ངས་ཁོ་ཚོ་ལ་སྐད་ཆ་དྲིས་དུས་ཁོ་ཚོས་འདི་འདྲས་གསུང་གི། ད་ཡིན་ན་མིན་ན་ད་ཧ་གོ་མ་སོང་། ཁོ་ཚོས་ཧིན་དིའི་ཐོག་ནས་འདི་འདྲས་གསུང་གི་འདུག་སྦལ་ཏིག་མི་དེ་ཚོས། ཁྱོད་ཚོས་བོད་སྐད་རྒྱབ་ཡ་དེ་བོད་སྐད་ཀོ་རབ་ཊེཌ་རེད། ང་ཚོས་བོད་སྐད་རྒྱབ་ཡ་དེ་ཤུགས་ད་བོད་སྐད་ཡིན། ཁོ་ཚོས་འདི་འདྲས་གསུང་གི། ད་གང་ལྟར་ག་རེ་ཡིན་མིན་དེ་ཧ་གོ་མ་སོང་། དེ་ལས་ད་ཡང་སྦལ་ཏིག་ནང་ལོགས་ལ་ཁོ་ཚོའི་ཆོས་དེ་ཁ་ཆེ་ཡིན་དུས། ད་དེ་རིང་ཁ་སང་སྦལ་ཏིག་གི་ཅིག་སྐད་དེ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ཉམས་རྒུད་ཤུགས་ཆེན་པོ་ཞེ་པོ་ཐེབས་ཀྱི་ཡོད་པའི་ཅིག་ཚོར་བ་འདྲ་བོ་ཞིག་འདུག་དཔེར་ན་ཆ་བཞག་ན་ཁོ་ཚོ་ཨུར་དུ་བེད་སྤྱོད་མང་བཏང་གི་རེད་བ། དེ་ཡིན་དུས་ཅིག་གི་སྦལ་ཏིག་གི་སྐད་དེ་ཞེ་པོ་མར་ཅིག་ཉུང་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་དེའི་སྒང་ལ་ཡ་སྦལ་ཏིག་མི་དེ་ཚོས་ད་ཅིག་ག་རེ་ག་རེ་ར་གནང་གི་ཡོད་རེད། ཅིག་ཐུགས་སྣང་ག་གམ་ཞིག་གནང་གི་འདུག་དེ་བཀའ་འདྲི་ཞུ་ཡ་ཡིན། ཞིག་ན་ཅིག་ད་ལྟ་ཅིག་ད་ལྟ་ཀར་གིལ་བྱས་ནི་དེ་དྲཱས་བྱས་དེ་ཚོ་དེ་ས་ཆ་དེ་ཚོ་ལ་དེ་ཅིག་རི་སར་ཆི་ཅིག་བྱེད་དགོས་བསམ་གི་འདུག་ག་ཅིག་ན་སྐད་དེ་ཚོ་ཉར་ཡ་ལ་དཔེ་གལ་ཆེན་པོ་རེད་ཤག་རོ། ཡིན་ན་ཁོ་རང་ཚོ་མི་རིགས་ཀྱི་ད་ལྟ་ཅིག་གི་འདི་བལ་ཏི་སི་ཐན་འདི་པ་ཀི་སི་ཐན་ནང་ཡོད་རོ་ལ། པ་ཀི་སི་ཐན་ན་སྐར་རྡོ་ལབ་ཡ་འདི་བལ་ཏི་སི་ཐན་གྱི་འདི་རེད། ཀེ་པི་ཊལ་རེད། འདི་ནང་ནས་ཅིག་ཨིན་ཊར་ནེཊ་ནང་ཅིག་ཚུར་ཁོང་ཚོ་གི་ཡང་ཅིག་བོད་ཡིག་འདི་སོ་སོ་འཛིན་སྐྱོང་བྱེད་ཡ་དང་སྤེལ་ཡ་གི་ཐབས་ཤེས་འདྲ་བོ་བྱེད་ཀྱི་འདུག་ཕར་ནས་ཁོང་ཚོ་གི་བོད་ཡིག་རང་ལ་བྲིས་ནས་ང་ཚོ་གི་ད་སྦལ་ཏི་ཡང་མི་འདི་གི་འདི་ཅིག་ཡོད་རེད། ང་ཚོ་ངོ་སྤྲོད་འདི་ང་ཚོ་ཕ་མེས་ཀྱི་སྐད་འདི་བོད་ཡིག་རེད་ཤག་ལབ་ཅིག་ཡང་ཁོང་ཚོ་གི་ཅིག་དེང་སང་བསམ་ཚུལ་གསར་བ་ཅིག་ཡང་ཐོན་གྱི་འདུག་རོ། འདི་ཡག་པོ་འདྲ་བོ་ཞིག་མཐོང་སོང་། གང་ཅི་ན་ཁོང་ཚོ་ཨིན་ཊར་ནེཊ་དང་ག་བ་ག་ས་ཡིན་ན་ནི་བོད་ཡིག་བྲིས་བྱས་བོད་ཡིག་ནང་ལ་སྔོན་མ་གི་གཞས་དང་འདི་ཚོ་ཅིག་དེ་ད་ནི་ཨིན་ཊར་ནེཊ་ནང་བླུགས་འདུག་ར། དུས་ད་དུང་ཙམ་པ་ལ་ནི་ཅིག་སྤྱིར་བཏང་ཉམས་ཀྱི་ཡོད་ན་རེད། ཡང་ཕྱོགས་གཅིག་ནས་ནི་ཅིག་ཁོ་རང་ཚོ་ཡང་གཞོན་སྐྱེས་དེ་ཚོ་གི་ང་ཚོ་ཨའི་ཌེན་ཊི་ཊི་འདྲ་བོ་ཅིག་ང་ཚོ་ཕ་མེས་ཀྱི་ཡི་གེ་ཅིག་བེད་སྤྱོད་བཏང་རྒྱུ་དེ་བོད་ཡིག་རེད་ཤག་ དེ་བྱས་ན་འདི་ང་ཚོ་ཅིག་ཡང་ཉར་ཡས་དང་སོ་སོ་གི་ཅིག་མི་རིགས་ཀྱི་ཅིག་མཚོན་ཡས་ཆེད་དུ་འདི་ཉར་དགོས་འདུག་ལབ་ནས་ཅིག་ཁོང་ཚོ་འདི་བྱེད་ཀྱི་ཡོད་ས་རེད། འོ་འདི་ཙམ་ཡིན། སྐུ་ངོ་ཟེར་དེ་ནས་ཞུས་བཞག་ཡིན། རྩ་བའི་ང་ལ་དྲི་བ་མི་རེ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 ་བགོ་བཤའ་བརྒྱབ་ཅིག་བཞག་ཡོད། ད་ཕྱག་འཁྱེར་མཁན་མང་པོ་འདུག་ང་དྲི་བ་གཅིག་མ་ཞིག་ཕུལ་གྱི་མེད་རོ། ཨ་ནི་ཡང་གཉིས་དེ་ཞིག་གསོལ་ཇ་ཕ་སེང་ང་ཚོ་ཅི་མི་འདྲི་བྱ། ད་ངའི་དྲི་བ་དེ་རྡོ་སེང་ལགས་ལ་ཡིན། We see a lot of singers both inside Tibet and outside. And most of the Tibetans inside Tibet, they sing a lot about unity quite explicitly and implicitly supporting His Holiness. And most of the singers in exile, be it India or America or wherever, they are more or less like singing on love-oriented songs. I met one Tibetan who came from Tibet to meet me. She told me, "Pemsi song is very much in vogue. It is very in big fashion inside Tibet. But that song particular, I don't know whether it's Ama Jetsun Pema song or other song." Now my question will be, how song will play a role in Tibetan resistance? Because songs seems to be one of the most peaceful and non-violent means of resistance. Song doesn't have any violence unless it incites some violence. So, do you see any major role in these songs or maybe as singers for the Tibetan resistance movement in the future? Thank you. ཅིག་ང་you know, one thing that I really want to clarify is that Tsewang Rigzin, he is also asking the kind of songs that is coming from Tibet, and you are also speaking the same thing. Here, see, I'm not speaking about the popular songs about Tibetan movement. ང་ཚོས་སྤྱིར་བཏང་ཁོ་རང་when we really look at the kind of songs that is coming from Tibet, it's very powerful, especially when you try to study the lyrics, especially ཤེར་བསྟན་མཐུན་སྒྲིལ་ཞེས། That song is very powerful. And maybe I don't know, you know, how much, how many of you, but when I really listen to that kind of song, initially it really made me goosebump. So this, I think that kind of song is particularly written to inspire the people and to bring people together. So, but whereas the song that I'm speaking here, it's street song. There is no popular singer. There is, you know, you cannot identify the one who has composed that. So it's a kind of song that became very prevalent in the street of Lhasa. So, and when you look at the content of that song, it's, of course, it has a resistance aspect, but then you can, you know, what we can say is these songs, they are not written with the intention to inculcate people to come together and fight for a common cause. It's simply an expression of resistance. So this is one thing. And then by taking this opportunity, one thing that I have missed is, I have forgot to tell you, not forgot, but then because of the limitation of time, you know, I missed to tell you about the origin of that song. Let me speak something about the origin. You know, there are lots of versions about the origin of Lhasa street song. I think the paper that Goldstein has written, one popular, kind of very mystic, what should I say, understanding how that song evolved is, because it's very interesting. In Lhasa, you know, during this Losar, we have that Molam Chimo. Molam Chimo, you know, starts from, I think, third day of Losar, and then it keeps, what should I say, the duration is for 20 days, more than 20 or somewhere around 20. And then during this Molam Chimo, what happens is all the monks of these three good, what should I say, these three great monasteries, they congregate in a specific place in Lhasa, and then they attend that religious ceremony. So since there is an involvement of huge number of monks, there are lots of people who make preparation for that. A group of people preparing food for the monks and all this. A group of women actually, their responsibility is to go and fetch water. There is one particular well at the backside of Jokhang. So all this information, you know, some information I got it from what the kind of research that Goldstein has did, and then some other information about this, the origin of song, you know, I got it through interview. I went to Dharamsala and some other places, and I was trying to figure out, you know, the number of people, especially the elders who belong to that particular region, because this tradition is restricted only to Lhasa. When you go to Amdo, I have been speaking with lots of Amdo guys also, because I am from Amdo. They don't know anything about songs during that time, which really, you know, try to express people's emotion against Chinese. And the same thing is in Kham also. But then why this is a unique tradition of Lhasa only? Then there are some hypotheses also. I'm not going to speak about that actually. So, that again I miss. Okay, just repeat that question. ངའི་དྲི་བ་དེ་ནི་ཡེ་ཤེས་རྣམ་རྒྱལ་ལགས་ཡིན། སྤྱིར་བཏང་ང་ཚོས་སྐད་ཡིག་གཅིག་དང་ཆོས་ལུགས་གཅིག་རྒྱལ་ཁབ་མང་པོ་ཅིག་གི་བེད་སྤྱོད་བཏང་དེ་འདི་འདྲ་ཡོད་ར། ཡིན་ན་སྤྱིར་བཏང་ལོ་རྒྱུས་ཀྱི་བརྒྱུད་རིམ་ཁྲོད་ནས་ཁོ་རང་སྐད་ཡིག་དེ་མི་རིགས་གང་དེ་གི་གསར་གཏོད་བྱེད་རྒྱུ་ཡིན་ནི་ན། ཡང་ན་སྐད་ཡིག་གཞན་པ་ཅིག་མི་རིགས་གཞན་ལ་ཅིག་དར་རྒྱུ་ཅིག་ཡོད་ར། འོ་འདི་གཉིས་ལ་ཁྱད་པར་འདྲ་བོ་ཅིག་མཐོང་གི་ཡོད་ས་རེད། ག་རེ་ཟེར་ན་ང་ཚོ་བོད་པ་གི་བོད་ཀྱི་ཡི་གེ་རང་གི་སྐད་ཡིག་འདི་ལ་གཞིར་བཞག་བྱས་ནས་བོད་ཀྱི་ཡི་གེ་གསར་གཏོད་བྱེད་རྒྱུ་དེ་དུས་རབས་7པ་གི་ནང་ལ་ཚད་འདྲ་བོ་ཅིག་ཟིན་གི་ཡོད་ར། ཨ་ནི་ཆོས་ལུགས་ཡིན་པ་ཡིན་ན་དུས་རབས་ད་7པ་8པ་ནས་འགོ་བཙུགས་བྱས་ནས་རྒྱ་གར་ནས་བོད་ལ་དར་རེད་ཟེར་གོ་ར། དེ་དོན་ད་ལྟ་ཡེ་ཤེས་རྡོ་རྗེ་ལགས་རང་གིས་གསུངས་པ་ནང་བཞིན་བྱས་ན་ངས་གོ་སྟངས་འདྲ་བོ་བྱས་ན་ལ་དྭགས་མར་ཡུལ་ལ་བོད་ཀྱི་སྐད་ཡིག་དང་ནང་ཆོས་དར་ནས་ཟིན། བརྗོད་གཞི་འདྲ་བོ་དེ་འདྲ་ཅིག་སྒང་ལ་གསུངས་སོང་ཨ། དེ་འདུག་སྒང་ལ་ད་ངའི་དྲི་བ་དེ། སྐད་ཡིག་ད་ལ་དྭགས་རང་གི་གདོད་མ་གི་སྐད་སྒང་ནས་ཡར་གོང་འཕེལ་སོང་ནས་གསར་གཏོད་བྱེད་རྒྱུ་གི་འགྲོས་དང་མ་མཐུན་པ་ཅིག་ཡིན་པ་ཡིན་ན་བོད་སྐད་ཡིག་དེ་ལ་དྭགས་ལ་ངེས་པར་དུ་དེའི་སྔོན་ལ་སྐད་གཞན་པ་ཅིག་དགོས་ཀྱི་ཡོད་ར། དེ་དུས་སྒང་ལ་སྐད་གཞན་པ་དེ་ག་རེ་ཡིན་ན་དེ་ཅིག་ཞུ་བ་ཡིན། དྲི་བ་འདི་ད་ལྟ་འདི་རྡོ་ཚེ་རིང་ལགས་ཆེད་དུ་ཡིན། ད་ལྟ་ངས། ད་ལྟ་དྲི་བ་འདི་ད་ལྟ་དམིགས་བསལ་གྱི་ད་ལྟ་གཞས་ཀྱི་ངོས་ནས་འཐབ་རྩོད་ལ་ག་ཚོད་ཀྱི་ད་གནོན་ཤུགས་འགྲོ་གི་ཡོད་མེད་ཞིག་ཨ་ནི་ལྷག་པར་དུ་ད་ལྟ་བོད་པའི་འཐབ་རྩོད་གཅིག་པོ་ཙམ་མ་ཡིན་སྤྱི་བཏང་གི་ད་འཐབ་རྩོད་སྒང་ལ་ག་ཚོད་ཀྱི་ཡོད་རེད་བ། ག་ཚོད་ཀྱི་ཨ་ནི་གནོན་ཤུགས་སྤྲད་ཡོད་མེད་ཞིག་ང་ད་ལྟ་འགོ་ཚུགས་པའི་ཐབས་ཤེས་བྱེད་ཀྱི་ཡོད། དེ་ཡིན་དུས་ད་ལྟ་ང་རང་ཚོ་སྤྱི་བཏང་རྒྱ་གླུ་ལབ་ཡ་ཅིག་ཡོད་རེད་བ། རྒྱ་གླུ་དེ་ནི་གཞས་ནང་ལོགས་ལ་ག་ཚོད་ཀྱི་ཅིག་ད་ཁོ་རང་ཚན་པ་ནང་ལ་ག་ཚོད་ཀྱི་ངོས་འཛིན་ཐུབ་ཡོད་མེད་དེ་གཅིག་བྱས། སྤྱི་བཏང་ད་ལྟ་རྒྱ་གླུ་བཤད་དུས་ད་ལྟ་འཐབ་རྩོད་ནང་ལ་ད་ལྟ་དཔེ་བཤད་ན། ད་འདི་རྒྱ་གླུ་ཏག་ཏག་འདི་གའི་མི་ཧང་ཟེར་ནས་ཨེས་ཊོ་ནི་ཡ་ནང་ལ་Singing Revolution ནང་ཁོ་རང་ཚོ་མི་མང་མང་པོ་ཅིག་གིས་གཞས་ཅིག་གཅིག་གྱུར་གྱི་གཞས་བཏང་བྱས་ད་ལྟ་ད་མི་གཅིག་སྒེར་འཛིན་གྱི་གཞུང་དེ་མེད་པ་བཟོས་ཐུབ། དེ་དང་ནང་བཞིན་གྱི་ད་ལྟ་བྱེད་ལས་ཆུང་ཙག་གི་འགོག་རྒོལ་དེབ་ཀྱི་ནང་ལོགས་ལ་ད་ལྟ་ཕལ་ཆེར་ལྷོ་ཨ་མི་རི་ཀ་ནང་ལོགས་ལ་ཁོ་རང་ཚོས་ཀྱི་ད་རྒྱ་གླུ་བཏང་བྱས་ཨ་ནི་སྲིད་དབང་སྒེར་འཛིན་གྱི་གཞུང་དེ་ལ་ག་ལ་གང་འཚམ་ཅིག་ད་མེད་པ་གི་གནོན་ཤུགས་སྤྲད་ཐུབ་ཡོད་རེད། ཨ་ནི། ད་འདི་རྒྱ་གླུ་ཡིན་པས་ད་ང་ད་རྒྱ་གླུ་ད་མ་རེད། ད་ལྟ་ང་རང་ཚོ་ཡང་ཅིག་ད་ལྟ་བཙན་བྱོལ་ནང་ལ་ད་ང་རང་ཚོ་30དྲན་གླུ་ཡོད་རེད་བ། དེ་ཡང་ཅིག་ཡང་ག་ལ་གང་འཚམ་ཅིག་ད་དེ་དང་ཅིག་ཁ་ཕྱོགས་སུ་ངས་ད་འགྲོ་གི་ཡོད་མཐོང་གི་འདུག་དེ་ཡིན་དུས་ད་དེའི་སྒང་ཅིག་བསམ་ཚུལ་ཞུ་རོགས་བྱེད་ཞུ་ཡིན། My questions to Dorji Tsering la. As you mentioned, there are so many street songs, and you mentioned few. So then my question is why we don't have one common song for our resistance, or I should say, our struggle. Because when you talk about American Civil War, the We Shall Overcome is almost like the common song. And then apartheid, Martin Luther King's speech, I Have Dream, is like their common song, like speech. And that gives so much strength for their struggle and they achieved what they wish. So why we don't have this one common song? So is it because of there's so many disunity that exists within our society, such like དབུ་མའི་ལམ་or རང་བཙན? So what do you think? རྡོ་རྗེ་ཚེ་རིང་ལགས། གཅིག་ལ་ང་དང་པོ་བོད་སྐད་དུ་ཞུས་བཞག་ར། ང་གཞས་དེ་ལ་ཉམས་ཞིབ་བྱེད་མཁན་ཁྱོན་ནས་མེད། ང་དེ་ད་ང་རང་སྙིང་རྗེ་པོ་མཐོང་སོང་ར། སྲང་ལམ་གྱི་ལ་དར་དེ་ཡོད་ཤག་འདི་ང་ལ་དཔེ་དཔེ་ཞིག་བྲིས་འོང་བསམ་སོང་། ཨ་ནི་གཞས་ཐོག་ལ་འདི་འདྲ་ཞིག་ཉམས་ཞིབ་བྱས་གཞས་ཀྱི་ང་ཚོའི་གི་ཅིག་མི་གི་ལ་ཅིག་ག་འདྲ་ཡིན་ན་ང་དཔེ་ག་རེ་ལབ་ན་ཡ་མཚན་པོ་ག་རེ་སྐར་མ་2་སྤྲད་ས་ཡ་མཚན་པོ་ག་རེ་ལབ་ན་གཞས་ཚང་མ་ལ་འདུག་ག་བ་movement ག་བ་ཡིན་ན་གཞས་འདུག་ཨ་ནི་ངས་ད་གཞས་ཀྱིས་ང་ཚོ་ལ་ཅིག་དམིགས་བསལ་ཅིག་སྤྲད་ཀྱི་ཡོད་འདྲ་བོ་ཅིག་ཚོར་སོང་ད། ད་འདི་ལ་ང་སོ་སོ་གོ་ད། སོ་སོ་གོ་དུས་ང་དེབ་ཅིག་ཀློག་ཡིན། དེབ་ཉོབ་ཏོ་ཞེ་པོ་ཞིག་འདུག་གང་ང་ནི་ཅི་ན་ཏོ་ཅི་ད་ཅིག་སྙིང་རྗེ་པོ་ཞིག་མཐོང་སོང་ད། ད་དེབ་གང་ཚང་ནང་ཕལ་ཆེར་ཤོག་དྲིལ་གཅིག་བཅུ་པ་ཅིག་ང་སྙིང་རྗེ་པོ་མཐོང་སོང་། དེ་ག་རེ་འདུག་ན། ཁོང་ཚོ་གིས་ཕལ་ཆེར་ཏིས་ཚན་རིག་དང་འབྲེལ་བ་ཡོད་རྒྱུ་འདུག་སྔོན་མ་ངས་གཅིག་བཤད་འོ། འཇར་མ་ནི་སྔོན་མ་དམག་རྒྱག་མཁན་གྱི་གུ་རུབ་ཞིག་ཡོད་ས་རེད། ད་འདི་དངོས་གནས་བྱུང་འདུག་ད་རྒྱལ་རབས་ལོ་རྒྱུས་ནང་བྱུང་ཤག་དམག་རྒྱག་དུས་མ་ག་རེ་དམག་མི་ཕལ་ཆེར་10་ཙམ་བྱས་མཐའ་ཚང་མ་དགྲ་བོས་བསྐོར་བསྡད་དེ་འདྲ་ཅིག་གི་གནས་ཚུལ་འདྲ་བོ་སླེབས་ཟེར། ད་དེ་འདྲ་ཅིག་གི་སི་ཅུ་ཨེ་ཤན་གནས་ཚུལ་གནས་སྟངས་དེ་འདྲ་ཅིག་ལ་སླེབས་དུས་ཙམ་པ་རང་བཞིན་གྱི་སེམས་ཤུགས་ཆག་ཡ་འདི་ད་ཅིག་ཡོད་ར། ད་མི་འདི་གིས་མང་པོ་ཞིག་འཛིན་དགོས། ཨ་ནི་ཁོང་ཚོ་ག་ཞིག་ཁོང་ཚོ་དམག་དཔོན་འདི་གིས་གཞས་ཤིག་བཏང་ཤག་གཞས་ཡང་ཏིག་དམག་མི་དམག་རྒྱག་དུས་ཙམ་པ་གཞས་འོག་ལ་བཏང་ཡ་ཞིག་ད་ཏིག་ཨེ་འདྲ་འདྲ་བོ་བཏང་དུས་ཙམ་པ་མི་ཁོང་ཚོ་གང་ཞིག་ང་རྒྱལ་འདྲ་བོ་ཞིག་སྐྱེས་ཤིག་འཛིང་འདུག་ཨ། འཛིང་དུས་ཙམ་པ་ཁོང་ཚོ་དངོས་གནས་ད་འདི་ངས་སྒྲུང་ཤེས་མེད། ག་ལ་ན་དམག་མི་བཅུ་གྲངས་འདི་གི་ཕལ་ཆེར་དམག་མི་20 30 40་འཛིང་ཤག་ད་འདི་ག་ལ་ག་རེ་ལབ་འདུག་ལབ་ན་གཞས་དེ་འདྲའི་བཏང་དུས་ཙམ་པ་མི་གཞས་འདི་ང་ཚོ་གི་ཁོང་ཚོ་གི་པི་རི་མོར་ཌི་ཡལ་ཁ་ཚ་ཟེར་ཅིག་མ་ཅིག་སམ་ཐིང་ལབ་འདུག་འདི་ག་ལ་ན་སྔོན་མ་ཨེན་ཤན་དེ་ལ་ཁོས་གཞས་འདི་བཤད་ཤག་ར། སྙིང་རྗེ་པོ་འདུག་གཞས་ག་ལ་ན་ང་ཚོ་གི་མི་འདི་གཞས་ཀྱི་རང་བཞིན་གྱི་ཅིག་བྱེད་ཡ་གི་ད་འདི་ནང་ལོགས་ལ་ཅིག་ཧོར་མོན་འདྲ་བོ་དང་ང་རྒྱལ་སྐྱེ་ཡ་ཞུ་བ་གཞས་ཀྱི་ཤུགས་ཆེན་པོ་དཔེ་སྤྲད་ཀྱི་འདུག་གཞས་འདི་འདི་འདྲ་བོ་བཏང་འདི་བྱེད་ན་མི་ཚང་མ་ག་ལོ་ར་ནམ་རྒྱུན་གྱི་sense of individualism རེད་ཞུ་བ། འདི་ལ་ཨ་ནི་ཀོ་མན་ཅིག་ལ་འཛིང་ཡ་ཞེ་ཡ་མེད་རྒྱུ་གཟུགས་པོ་དེ་ཚོ་ག་རེ་ལབ་ན་གཟུགས་པོ་ཤུགས་ཆེ་རེད་འགྲོ་འདུག་དེ་འདྲའི་ཅིག་ད་དེ་འདྲའི་གི་ད་རི་ལེ་ཊི་བྱེད་ཀྱི་མུབ་མེན་ཊི་ཅིག་བྱེད་ར། ཨ་ནི་འདི་འདྲ་བོ་ཞིག་འགྲིག་གི་དེ་ང་ཧ་གོ་མ་སོང་། ད་ལན་ཏག་ཏག་དེ་ཡིན་མེད་ཅིག་བྱས། ཨ་ནི་འདི་ཨོ་ག་རེ་རེད། དཀོན་མཆོག་གསུམ། ཨ་ལས། ད་འདི་ག་བཤད་དུས་ཟེར་བ་དེ་ཀོ་མེན་ཊི་བྱེད། ང་ཚོ་ཨ་ལས་འདི་སྐོར་བོད་གཞས་སྐོར་དགའ་བོ་མི་འདུག་ཀོ་མེན་ཊི་བྱེད་དགོས་འདུག་འོ་དེ་བོད་གཞས་དགའ་བོ་མེད་ན་ཅིག་ཀོ་མེན་ཊི་བྱེད་དགོས་འདུག་ཟེར། ང་ཧ་གོ་མ་སོང་། སེམས་ཤུགས་མེད་པ་ཡིན་ན་ང་ཧ་གོ་མ་སོང་། ད་ངོ་ནས། ངས་ད་ལྟ་ཁོང་གིས་དྲི་བ་གནང་རྒྱུ་དེ་གསལ་བོ་ཞིག་ད་ཧ་གོ་མ་སོང་། ཡིན་ནའི་ལ་དྭགས་རང་ལ་རོ་བ་བོད་སྐད་ཡག་པོ་བཤད་མཁན་འདི་ཚོ་ཨ་ནི་དེ་འབྲི་དུས་ཙམ་པ་ལ་རི་ཊན་ཝརཀ་ནང་ལ་ཨ་ནི་བོད་ཀྱི་བརྡ་སྤྲོད་དང་མཐུན་པ་རང་འབྲི་གི་རེད། རེད་བ། གཅིག་ལ་དྭགས་རང་ལ་ཡང་ཕལ་སྐད་ཅིག་ཡོད་རེད། གོ་ལ་གི་ལ་དྭགས་ཀྱི། འོང་དེ་ལ་དྭགས་ཀྱི་སྐད་དེ་ན་ཡང་ཁྱད་ཆོས་ཞུ་མཐོང་འདུག་ང་ལ། སྤྱིར་བཏང་དེ་ཡང་ཅིག་ལ་དྭགས་ཀྱི་སྐད་ཞིག་བོད་སྐད་ཞིག་བོད་མི་གཅིག་ལ་ཡང་ཊ་རན་སི་ལེ་ཤན་དགོས་འདུག་ཕར་ཚུར་མགོ་ཚོས་མི་འདུག་ཡིན་ན་ལ་དྭགས་རང་གི་ཕལ་སྐད་དེ་ན་ཡང་བོད་ཀྱི་བརྡ་རྙིང་མང་པོ་ཞིག་བེད་སྤྱོད་བཏང་གི་འདུག་ད་དེ་ང་རང་ཆུང་ཆུང་ནས་ཡ་ཅིག་གོ་ཡོང་དུས་ཙམ་པ་ལ་ཡང་ཅིག་ཡང་ཡ་སློབ་སྦྱོང་བྱེད་དུས་ནི་དེ་བརྡ་རྙིང་མང་པོ་དེ་རུ་བ་ལ་དྭགས་རང་གི་ཀོ་ལོ་ཀི་ཡལ་ན་འདུག་ཞུ་བ་ཡིན། ཚེ་དབང་རིག་འཛིན། ཚེ་དབང་རིག་འཛིན་ལ་དགོངས་དག་ད་གིན་སྦལ་ཏི་གིས་ཁོང་ཚོ་ཀི་ལེམ་བྱེད་ཀྱི་འདུག་ལ། ང་ཚོ་གི་སྐད་དེ་ཨོ་རི་ཇི་ནལ་ཊི་བེ་ཊན་ཡིན་ལབ་ཡ་དེ་ཁོང་ཚོ་གི་རི་ཊན་ཕོརམ་དེ་དང་མཐུན་པའི་རྒྱུ་མཚན་ངོས་ནས་གསུང་གི་ཡོད་རེད། ད་ཁོང་ཚོ་གི་ཁ་ཆེ་ནི་སྦལ་ཏི་སྐད་དེ་རོ་ཊི་བེ་ཊན་རི་ཊན་ཕོརམ་ནང་མཐུན་གྱི་ཡོད་རེད། དེ་ལ་ཁ་ཁུ་ཅིག་ང་ཚོ་ཀི་ལི་ཡར་རེད། ད་ང་རྒྱ་གར་ཕྲུ་གུ་ལ་མཚམས་མཚམས་ཡི་གེ་བསླབ་དགོས་རོ། དཀའ་ངལ་ཞུ་འཕྲད་ཀྱི་འདུག་ད། ཁ་ཆེ་ན་ན། ད་ངས་ལབ་དགོས་ད། ས་ག་ད་ཀ་ད་སྐྱབས་པ་སྐྱབས་ལ་ལབ་དགོས་ར། ཡིན་ནའང་ས་དེ་སའི་ལེན་ཊི་རེད་ད། ལབ་ཡ་ཡོད་མ་རེད་ལབ་ན་ང་ག་འདྲས་ལབ་ད་ཁོང་ཚོ། དེ་བསམ་བློ་འདི་ཅིག་ང་དཀའ་ངལ་མང་པོ་ཞིག་འཕྲད་འདུག་བོད་སྐད་ལབ་ཡ་ལ། ད་ངས་སྐྱབས་ད་ས་སའི་ལེན་ཊི་རེད་ད། ཅིག་འབྲི་ཡ་འབྲི་དགོས་ར་ད། ས་སའི་ལེན་ཊི་རེད་ད། ར་ར་སའི་ལེན་ཊི་རེད་ད་ལབ་ན་ཅིག་ལབ་དགོས་ད་ཁོང་ཚོ་ལ། ད་འདི་ག་འདྲས་རེད་ཟེར། ཕ་ཡིན་ན་ས་འབྲི་གི་འདུག་ཡིན་ནའང་སའི་ལེན་ཊི་ལབ་འོང་ན། འདུག་བྱས་ནས་ཅིག་རྒྱ་གར་ཕྲུ་གུ་དེ་ཚོ་ལ་བོད་སྐད་སྦྱང་མཁན་དེ་ཚོ་ལ་ལབ་དུས་ར་ཁ་དབྱིན་ཇི་ཡིན་ལབ་མྱོང་མེད། ནས་རྒྱ་གར་ཕྲུ་གུ་ལབ་དུས་ཙམ་པ་ན་ནི་ཅིག་སའི་ལེན་ཊི་མང་པོ་ཞིག་ལབ་དགོས་ཙམ་པ་ཁོ་ཚོ་མགོ་འཁྲུག་གི་འདུག་ད། དེ་འབྲི་ཡ་འབྲི་གི་འདུག་ཟེར་ན་སའི་ལེན་ཊི་ལ་ཡང་ཅིག་སའུན་ཌི་མི་འདུག་ཟེར། དེ་ལ་དེ་ང་ཚོ་བསམ་བློ་གཏང་དགོས་ཞིག་རེད་འདུག་ར། ད་ཅིག་ང་ཚོ་རི་ཝའིབ་བྱེད་ཐུབ་ཀྱི་ཡོད་མེད་སུས་ཀྱང་ཧ་གོ་མ་ར། ཁག་པོ་ཞུ་ར། ད་སྤྱི་ཚོགས་ནང་ཅིག་སྐད་དེ་ཅིག་འབྲེལ་ཐག་མང་པོ་ཤོར་ཚར་སོང་། ད་ཡང་ཅིག་ཕྱིས་ནས་ཡང་ཅིག་བསྐྱར་ཟློས་བྱས་ཏེ་ཁག་པོ་ཞུ་འདུག་ཡིན་ན་ད་ང་ཚོ་རྒྱ་གར་ཕྲུ་གུ་ལབ་དུས་ཡ་མཚན་པོ་ཅིག་ཆགས་འདུག་ད། ཅིག་བྲིས་རོགས་ཡང་སའི་ལེན་ཊི་རེད་ད། སུ་པར་སབ་སི་ཀ་རའིབ་དང་སབ་སི་ཀ་རའིབ་ལེ་ཊར་དེ་ཚོ་མང་པོ་ཅིག་སའི་ལེན་ཊི་འདུག་ཨ། ཡང་འཇུག་ང་ཚོ་ཅིག་ལབ་ཡ་མི་འདུག་ལ་དྭགས་དེ་ཚོ་ཡང་ཡང་འཇུག་འདྲ་བོ་ཞིག་སྐྱབས་འདྲ་བོ་ཞིག་ལབ་དུས་ས་ཐུང་གི་འདུག་བོད་ཡིག་ནས་སྐྱབས་སྐྱབས་སྐྱབས་ཏན་ཏན་ཏན་རང་མ་གཏོགས་ས་ཏན་དང་ར་ཏན་དང་དེ་ཚོ་ཡོད་མ་རེད་བ། དེ་ཁག་པོ་འདྲ་བོ་ཆགས་འདུག་འདུག་ཟེར། ངེད་ཀྱི་བསམ་འཆར་ཆུང་ཆུང་ཞིག་ཡོད་ར། བསམ་འཆར་གནང་རོགས་བྱོས། འོ་དེ་ལྷ་མོ་མཚོ་ལ་ཡིན་ར། ད་ངེད་ཀྱི་སེམས་ཀྱི་གཏིང་ནས་སྐད་ཆ་ཞིག་དང་ཨོ་ཡ། དེ་མ་ལས་སྤྱི་བཏང་འདིར་དོ་ཁྱེད་རང་གི་ད་ལྟ་དེ་དངོས་གནས་ཁོ་ར་ཁྱེད་རང་གི་རི་སར་ཆི་དེ་ད་ཁྱེད་རང་ལ་དངོས་གནས་གསར་པ་འགྲོ་རེད་དོ། ད་ངས་ག་རེ་བསམ་སོང་ལབ་ན་ཁྱེད་རང་ད་ལྟ་ད་རྒྱ་ནག་ལ་སློབ་སྦྱོང་བྱས་འཛིན་གྲྭ་12་བར་དུ་སློབ་སྦྱོང་བྱས་ར། ད་ཁྱེད་རང་གི་ཕ་གི་གི་རྒྱ་ནག་གི་བོད་ཀྱི་སློབ་ཕྲུག་དེ་ཚོ་ལ་ལྟ་བ་ག་འདྲས་ཟིན་གྱི་འདུག་ཅིག་ཨའི་ཌི་ཡོ་ལོ་ཇི་ག་འདྲས་ཊི་རིཊ་ག་འདྲས་བྱེད་ཀྱི་འདུག་ད་ཁྱེད་རང་གི་དཔེ་གསལ་བོ་ཧ་གོ་ད་རི་ཡ་ལི་ཊི་ཁྱེད་རང་གི་ཕིལ་བྱེད་དགོས། ད་ཁྱེད་རང་གི་འདི་འདྲའི་ཐོག་ལ་ཡོད། ད་ཁྱེད་རང་ཡང་བོད་ལ་ལོག་ཡ་ཡིན་ན་ས་དེ་ཏིས་བདེ་བོ་མི་འདུག་ར། དྲང་པོ་བཤད་ན། ད་ཁྱེད་རང་འདི་འདྲའི་ཐོག་ལ་ཡོད། ཁྱེད་རང་གི་རི་སར་ཆི་དེ་ཨོ་ཁེ་རེད། ད་ཁྱེད་རང་གསར་བ་ཡུ་ཀེན་འདི་རི་སར་ཆི་དེ་ཁྱེད་རང་ལ་གསར་བ་རེད། འདི་རང་འགྲོ་ཡ་རེད། ད་ཡིན་ནའི་ རང་གི་སའིཌ་ལ་ཡང་སའིཌ་ནོར་སོང་དེ་སྒྲུང་དང་ཚིག་ཡང་བདེ་བོ་ཞིག་རེད། འོ་དེ་ནས་འགྲོ་ཁྱེད་རང་གི་སའིཌ་ལ་བོད་ནང་གི་རི་ཡ་ལི་ཊི་སི་ཊུ་ཌེན་ཊི་གི་པེ་རེན་ཊི་ཐོག་བོད་པའི་གི་ཕྲུ་གུ་ཐོག་ལ་རྒྱ་མི་གི་ཨའི་ཌི་ཡོ་ལོ་ཇི་ག་འདྲས་ཟིན་གྱི་ཡོད་མེད། ལྟ་ཕྱོགས་ག་འདྲས་ལྟ་གི་ཡོད་མེད། དེ་འདྲས་ཀྱི་ཡང་ཁྱེད་རང་གི་དེབ་འགྲོ་བྲིས་པ་ཡིན་ན། That influence to change ད་བོད་ནང་གི་ད་ལྟ་སློབ་ཕྲུག་འགྲོ་མཁན་ཡོད་ར། ཁོང་ཚོ་ལ་ཨིན་ཕུ་ལུ་ཨེན་སི་བྱེད་ཀྱི་ར། ཡིན་ནའི་ལས་ཁྱེད་རང་བོད་ལ་འགྲོ་ཡིན་ན་མིང་བྲིས་ཡོད་མ་རེད། ཡ་རི་སི་བོ་ད་དེང་སང་གལ་ཆེན་པོ་རེད། ད་དེང་སང་ཡང་ཐར་གི་མི་འདུག་བྱས་ད་ཕ་གི་ལ་ཡང་དཀའ་ངལ་མང་པོ་འདུག་དྲང་པོ་བཤད་ན་སོ་སོ་ཤེས་ཡོན་ཡོད་རེད། ད་ཡིན་ནའི་ཕྱི་ཕ་གི་ལ་འགྲོ་དུས་ཙམ་པ་ལ་ཡང་དཀའ་ངལ་མང་པོ་འཕྲད་ཀྱི་ད། འོ་དེ་འདྲ་འགྲོ་ཅི་འཇུ་བྱེད་ཐུགས་རྗེ་གནང་། གང་ལྟར་ཀྱང་ཐུགས་རྗེ་ཆེ། ང་བོད་ལ་ལོག་ཡ་དེ་ངས་མ་འོངས་པ་བཤད་ཚུལ་ཐིག་མ་རེད་ལེ། ད་མི་ཟེར་དེ་ག་ལ་ལས་ཀ་རག་ན་ལས་ཀ་གལ་ཆེ་ཤོས་ཆེ་བ་རེད། དེ་ལ་དེ་རེད། ཨ་ནི་ངས་ཧ་གོ་མ་སོང་། ད་རྒྱ་མི་གི་བོད་ལ་ལྟ་སྟངས་ཅིག་དེའི་སྔོན་ལ་སྐད་ཆ་གཅིག་གཅིག་བཤད་ཡིན་བསམ་སོང་། ང་ཚོ་ག་དུས་ན་གྲངས་ཉུང་མི་རིགས་རེད། གྲངས་ཉུང་མི་རིགས་ལ་གོ་གི་ཡོད་མ། ང་མཐོ་རིམ་སློབ་གྲྭ་ལ་འགྲོ་སྐབས་སུ་ང་ཚོ་ག་དུས་ཡིན་ན་དཀའ་ངལ་འཕྲད་རེད། ཐ་ན་བྷ་སི་ཀེ་ཊི་བོལ་རྩེ་ན་རེད། ཕུཊ་བོལ་རྩེ་ན་རེད། ད་ག་རེ་ཡིན་ན་རྙོག་དྲ་ཡོད་ཡིན་པ་རེད། ག་ཅི་ན་ང་ཚོ་ཨའུ་ཊི་གུ་རུབ་དང་ཨིན་གུ་རུབ་ཆགས་བསྡད་རེད། གུ་རུབ་གཉིས་རེད། ག་དུས་ན་དཀའ་ངལ་ཡོད་རེད། ཁོ་ཚོ་ལྟ་སྟངས་ཞེ་དྲག་ཡག་པོ་མ་རེད། ད་དང་པོ་ནས་མི་རིགས་ཀྱི་མིང་བཏགས་སྟངས་སྐོར་ནས་དཀའ་ངལ་ཡོད་རེད། ང་ཚོ་ལ་གཙང་མིང་ལབ་ཡོད་དོ། གཙང་ཚོ་ལབ་ཡོད་དོ། གཙང་ཟེར་རྒྱ་མི་དེ་ཇི་ལྟར་ནས་གཙང་ཟེར་དེ། དོན་དག་མང་པོ་འདུག་ཡིན་ན་ཕྱོགས་གཅིག་ནས་གཙང་ཟེར་དེ་གཙོ་བོ་རེད་ཤག་ག་རེ་བྱས་ན་ང་ཚོ་ལ་མི་རིགས་གཙོ་བོ་ལབ་དགོས་རེད། གཙང་མིང་ལབ་ན་དངོས་གནས་ཚིག་པ་ཟ་གི་འདུག་ག་རེ་བྱས་ལབ་ན་གཙང་ཟེར་སྒྲ་དེ་གི་དོན་དག་ན་ནི་ཅིག་མི་རིགས་གཙོ་བོ་ལབ་དགོས་རེད། ད་དེའི་རྙོག་དྲ་གང་ཆབ་སྲིད་ཆ་ནས་སྤྱི་ཚོགས་ཆ་ནས་ད་རྙོག་དྲ་མང་པོ་རེད། ང་ཚོ་དྲང་མོ་བྱས་ན་ང་ཚོ་ཆེན་པོ་ཞེ་དྲག་ཡོད་མ་རེད། ད་སློབ་གྲྭ་ན་བསྡད་པའི་སྐབས་སུ། འདུག་བྱས་བྱས་ཨ་ནི་དེ་རིང་ཉི་མ་གཉིས་པའི་གི་ཚོགས་ཐེངས་དང་པོ་དེ་འདུག་བཞིན་གྲོལ་གྱི་ཡིན། ཨ་ནི་གཏམ་བཤད་གནང་མཁན་ལྷ་མོ་མཚོ་ལགས། རྡོ་རྗེ་ཚེ་རིང་ལགས། ཨ་ནི་ཡེ་ཤེས་རྣམ་རྒྱལ་ལགས། ཨ་ནི་བཀའ་མོལ་འདི་ཚོ་སྙན་པོ་བྱས། ཨ་ནི་བསམ་ཚུལ་བརྗེ་ལེན་འདི་ཚོ་ལྷུག་པོ་ཞེ་པོ་བྱུང་སོང་ཞེས་དྲན་བསྡད་ཀྱི་འདུག་ཨ་ནི་གསལ་བསྒྲགས་ཅིག་ཞུ་ཡ་ལ། ད་ལྟ་ང་ཚོ་བར་གསེང་འདི་ཆུ་ཚོད་9་དང་སྐར་མ། མ་རེད་མ་རེད། 10་དང་35་ནས་ཨ་ནི་ང་ཚོ་10་དང་11་གི་ཨ་ལེ་མ་རེད་མ་རེད་ཤག 11་སྐར་མ་35་ནས་10་དང་སྐར་མ་50་བར་ལ་ཨ་ནི་ང་ཚོ་གསོལ་ཇའི་བར་གསེང་ཡིན། འདི་བྱས་ལ་ང་ཚོ་བྱས་ཡོང་། ནོར་སོང་། ཨ་ལེ་ཨ་ལེ་ཨ་ལེ། 10་དང་སྐར་མ་35་ནས་10་དང་སྐར་མ་50།